First person བློ་བཟང་སྒྲོལ་མས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཟང་པོ་ཤེས་རབ་བཀྲ་ཤིས་བདེ་ལེགས་ཡོད་ད། ད་ད་ལྟ་ང་ཚོ་བསྟན་འཛིན་ལུང་རྟོགས་ལགས་བྱས་ཚེ་ལྷ་མོ་ལགས་སྒུག་ཡས་ཡིན། འདི་ནས་འགོ་བཙུགས་བཞག་པ་མ་རེད། ཨ་ནི་ཤེས་རབ་ཚུལ་ཁྲིམས་ལགས་བཀྲ་ཤིས་བདེ་ལེགས། ད་མི་11་12་འཛུལ་ཚར་ཤག་ད་ལྟ། ཡིན་ན་འདི་ལ་ཐོན་ཡས་འདི་ཀོ་མེན་འདི་གསུམ་མ་གཏོགས་ཐོན་མ་སོང་ད་ལྟ། ཀོ་མེན་འདི་ཁྱད་མཚར་འདུག་བ། མཚམས་མཚམས་ཁ་ཤས་འདི་དྲ་རྒྱ་དང་འདི་འདྲའི་ཁྱད་པར་འགྲོ་གི་འདུག་གང་ཞིག་རྗེས་རྗེས་ལ་ཐོན་གི་འདུག་རྗེས་ལ་མ་གཏོགས་མཐོང་གི་སླེབས་ཀྱི་མི་འདུག་སྐལ་བཟང་ལི་ཐང་is watching. Thank you. བསྟན་འཛིན་ཀུན་བཟང་ལགས་ཐུགས་རྗེ་ཆེ། ད་གཅིག་གིས་ད་ལྟ་red balloon སྟོན་ཚར་སོང་ད། ཨོཾ་མ་ཎི་པདྨེ་ཧཱུྃ་ད། རྣམ་པ་ཚོ་ཚང་མ་ལ་ཨ་ནི་གཟའ་མིག་དམར་འདི་སྐྱིད་པོ་ཡོང་བའི་གི་རེ་བ་ཡོད་ཞུ་ཡ་ཡིན། འཇམ་དཔལ་དགེ་ལེགས་ལགས་བཀྲ་ཤིས་བདེ་ལེགས། བཟང་པོ་ཤེས་རབ་ལགས་བཀྲ་ཤིས་བདེ་ལེགས་ཡོད། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་འདི་ནས་ནི་སྐད་ཆ་བཤད་སྡོད་དུས་སྒང་ལ་དེ་ནི་མཐོང་གི་མི་འདུག་སྐལ་བཟང་ལགས། Good morning, good morning. ང་ད་ལྟ་རང་ལངས་ཚར་ཟིན། དེ་ནས་བར་དུ་བསྟན་འཛིན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཡ་ད་ངས་ད་ལྟ་འདི་ནས་ནས་ཨིན་ཝའིཊ་བྱས་འདི་གོ་དོ། ད་ཁོ་ཚོ་ཕེབས་ཡོང་གི་ཡོད་རེད། ད་ང་ཚོ་ད་ལྟ་ག་རེ་ལབ་པ་རེད་ད། ཨོ་ལགས་སོ། བསྟན་འཛིན་ལུང་རྟོགས་ལགས་ལགས་སོ། ཨོ་ཡ་ད་བསྟན་འཛིན་ལུང་རྟོགས་ལགས། བཀྲ་ཤིས་བདེ་ལེགས། ཁ་སང་བསོད་ནམས་འགྲོ་འགྲོ། བཀྲ་ཤིས་བདེ་ལེགས། ང་ཚོ་འདི་ཁ་རེ་ཁ་པར་འདི་ན་ན་འགྲོ་རེད་དམ་མི་འདི། ཁ་པར་ངེད་ཀྱི་རྐང་བཙུགས་ནས་ན་ན་ཤ་ཡིན་གསུམ་ཡིན་ན་ཤོང་གི་ཨ་ཡོད་ནི། ཨོ་ཁེ་ཨོ་ཁེ་ཁེ། རོ་འདི་ཕྱི་ནས་ངས་རྐང་བཙུགས་ནས་ཤ་ཡིན། ཤོང་གི་ཨ་ཡོད་ནི་སང་ད་ཚེ་ལྷ་མོ་ལ་ད་ལྟ་ཅིག་དོན་སུ་ཡང་མ་བརླགས། སྐར་མ་གཅིག་ཞུ་ཨ། ཚེ་ལྷ་མོ་ལ་ད་ལྟ། ཚེ་ལྷ་མོ་ལ་ཡང་བསྐྱར་རེ་སྐུལ་ཞིག་བཏང་རོགས་གནང་ཞུ་ཡིན། ད་མི་མང་འདི་འདྲ་38་ཆགས་བསྡད་ཤག་ཨ་ནི་ཚེ་ལྷ་མོ་ལ་ཕེབས་པ་ད་ང་ཚོ་འགོ་བཙུགས་བཞག་རོགས། ཁ་པར་འདི་ཁ་ཐུག་བྱས་ལ་ཉེ་དེ་ཆ་སིང་ངོ་རེད་ཤག་ཨོ་ཁེ། ཨོ་དེ་ཡང་མེད་ན་ཁྱེད་རང་ག་ཅིག་བཟོས་བྱས་ན་ཁྱད་པར་ཕལ་ཆེར་ཕལ་ཆེར་ཤོང་ཡོད། ཤོང་གི་རེད། གཞན་པ་ཡང་གསུམ་ཀ་འདི་བྱས་ཧོ་རི་ཛོན་ཊལ་བྱས་པ་ཡིན་ན། གལ་སྲིད་བདེ་བོ་མེད་ན་བསྟན་འཛིན་ལུང་རྟོགས་ལགས་འདི་བྱས་ན་ཡང་བསྐྱར་འཛུལ་ན་འགྲིག་གི་རེད། ཡ་ཡ། ཕར་ཁ་ཐུག་འདི་བྱས་ན། མར་ངས་འདི་བཞག་ས་འདི་འཕྲེད་ལ་བཟོས་ན་རེད། རེད་རེད། ཁག་པོ་ཡོད་རེད། ཡ་ད་ཚེ་ལྷ་མོ་ལ་བརླགས་སོང་ཡ། ད་ལྟ་འདི་སྔོན་ལ་ཅིག་འདི་བྱས་སོང་། ཚེ་ལྷ་མོ་ལ་ད་འདི་ཅིག་གནང་དང་། ང་ལ་ཅིག་ཚེ་ལྷ་མོ་ལ་ད་ལྟ་འདི་རི་ཀུ་ཨེ་སི་ཊི་འདི་མ་ཐོན་པ་ཡིན་ན་འདི་བྱེད་ད། ཡང་བསྐྱར་སེབ་བྱས་ཡང་བསྐྱར་འགོ་ནས་ཡར་པར་ད་ལའིབ་ངའི་ལའིབ་ནང་ལ་ད་ལམ་སང་འདི་སླེབས་ཀྱི་རེད། ཨིན་ཝི་ཊེ་ཤན་ག་ཅིག་འདི་ཁྱེད་རང་གནས་མེད་འདི་སླེབས་ཀྱི་རེད། བསྟན་འཛིན་ལུང་རྟོགས་ལགས་ལམ་སང་སླེབས་སོང་། ཡ་ད་བསྟན་འཛིན་ལུང་རྟོགས་ལགས་སླེབས་ཚར་སོང་། ཡ་ཡ། ད་ཚེ་ལྷ་མོ་ལགས་ད་ལྟ་ངས་ཡང་བསྐྱར་ཅིག་འཛུལ་ལ་ཡིན་པ། ཡ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་དང་ད་དེ་བ་ལ་ཁ་ར་བསྟན་འཛིན་ལུང་རྟོགས་བཀྲ་ཤིས་བདེ་ལེགས་ལགས་ངས་འདི་འདྲ་འདུག་སྙིང་རྗེ་མིང་བསྟན་དྲ་གྲོགས་བཟང་པོ། སྐལ་བཟང་མཚོ་མོ་སི་ཁ་བསྟན་འཛིན་ལུང་རྟོགས་ good morning. སྐལ་བཟང་ལགས་སྐལ་བཟང་ལགས་ good evening ར། What topic you want to talk tonight ཟེར། ད་དེ་རིང་ང་ཚོ་ཊོ་པིག་མང་པོ་ཡོད་ད། ཡིག་ཚོགས་ལ་ཉེ་བའི་སྤྱི་འཐུས་གྲོས་ཚོགས་དང་། ཨ་ནི་ཡིག་ཆ་ཨང་39་དང་དེ་རིང་མང་པོ་ཡོད་ད་རྣམ་པ་ཚོ། རྣམ་པ་ཚོ་སྐད་གསལ་པོ་གོ་གི་འདུག་དང་པོ་ཉིད་ལ་གལ་ཆེ་ཤོས་དེ། སྐད། བསོད་ནམས་ཊོ་རོན་ཊོ་ཁ་སང་སྔོན་མ་ཁྱོད་ང་ལ་དེ་ཊོ་རོན་ཊོ་རྔན་པ་འགྲོ་སྤྲད་ས་གནམ་ཐང་ཐར་མ་སོང་ད་ཆུ་སོང་། ཨ་ལེ། ཁྱོད་ང་ལ་འདི་སྤྲད་སོང་དེ་ཁ་རེ་ཆུའི་འགྲོ་ཏོ་རེ་འགྲོ་སྤྲད་སོང་། ཨ་ལེ། གནམ་ཐང་ལ་ཅེག་བྱེད་དུས་ག་ལ་ནི་ཆེ་ཡ་གཉིས་ཐར་མ་སོང་ར་ཆུང་ཆུང་ཞིག་འདུག་འདི་ཐར་སོང་། ཡ་ཡ། བདེ་བོ་བདེ་རྐྱང་ཡིན། བསོད་ནམས་ལགས་བདེ་བོ་ཡིན་པ། ད་ཚེ་ལྷ་མོ་ལགས་ད་ང་རང་ཚོ། བདེ་བོ་བདེ་རྐྱང་ཚེ་ལྷ་མོ་ལགས་ད་ཕེབས་ཐུབ་ཡོད་ས་མ་རེད། ཚེ་ལྷ་མོ་ལགས་འདི་གཅིག་བྱས་ཤིག་ན། ད་སའིཌ་ལ་མེ་སེཇ་བཏང་ཡས་མི་འདུག་ག་འདྲས་བྱེད་དགོས་ད། འདི་ནས་ནི་ངས་གཅིག་ཊྲའི་བྱེད་དགོས། དེ་ནས་ནི་ཨེཌ་བྱས་དེ་ག་བ་ད་ངས་ཀྱི་དང་པོ་ཉིད་ལ་ཕའིན་ཌར་ནང་འགྲོ་ན་མ་གཏོགས་ད་མི་དེ་ནས་ག་བ་འཚོལ་ཐུབ་རོ། དེ་ནས་ནི་ད་དེ་ནས་ད་འཚོལ་ཐུབ་ཡོད་མ་རེད་མོ་རང་ཕ་ནས་ཕྱིན་ནས་ཡེ་ཤེས་བཀྲ་ཤིས་བདེ་ལེགས་ཡོད་ད་ད་ཉིན་དེ་བ་ཁ་ཤས་ཤིག་ཀོ་མེན་ཁ་ཤས་ཤིག་ཀློག་ཐུབ་དོན་ཡེ་ཤེས་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་ད་ཚང་མ་གོ་གི་འདུག་གོ་གི་འདུག་གསུང་གི་འདུག་སྐལ་བཟང་ very good. ཡ་ཐེ་བོ་གསུམ་རྐྱང་བྱས། རྔན་པ་དེ་བྱུག་རྫས་ཡིན་པ་འདྲ། རྔན་པ་སླར་གསོ་ས་རེད་རེད། འདི་བྱུག་རྫས། བསོད་ནམས་ཊོ་རོན་ཊོ་ཁ་སང་ང་ཊོ་རོན་ཊོ་སླེབས་དུས་སྐབས་བྱུག་རྫས་ཁ་ཤས་ཤིག་སྤྲད་སོང་། ཨ་ནི་ངེད་ཀྱི་གནམ་ཐང་ལ་ཁ་སང་ང་ཅ་ལག་གཅིག་མ་ཞིག་མེད་དུས་འདི་ན་ཐར་གི་མི་འདུག་ཆུང་ཤོས་དེ་མ་ཐར་མ་སོང་། ད་ཁོ་དེ་ཁྱད་པར་གང་མི་འདུག་ད་སྤྲད་པ་དང་རང་ཐུགས་ཆེ་ལ་ཡིན་ད། བསོད་ནམས་ཊོ་རོན་ཊོ་ང་ཁོ་རང་ནང་བཞིན་རྫིག་པོ་བཟོས་པ་བསམ་མི་ཟེར་ར་བྱུག་རྫས་ཁ་ཤས་ཤིག་སྤྲད་ཟེར་ར། ཨ་ནི་ཡང་བྱུག་ཡས་དེ་ང་ལ་དེ་མི་འདུག་ང་རང་བཞིན་ག་རེ་ཡོད་དེ་མ་གཏོགས་བྱུག་ཡས་དེ་ངས་ལས་ལས་ས་མ་རེད། ཡ། བོད་ཕྲུག་འཁྱམ་པོ་རྣམ་པ་གཉིས་ཀྱི་སྐུ་ངལ་དང་པོ་ང་བདེ་བ་ཡིན། ཚེ་ལྷ་མོ་ལགས་ཡང་བསྐྱར་ཅིག་འདི་ན་གསན་གྱི་ཡོད་ན་འདི་བྱེད་ད། ཡང་བསྐྱར་སེཊ་བྱེད་རོགས། ཨ་ནི་ཡང་བསྐྱར་ངས་ག་ཅིག་ན་འདི་བྱེད་ད། ཨོན་བྱེད་ད། ཨ་ནི་འདི་ནས་འདི་ཐོན་གྱི་རེད། ཁྱེད་རང་གི་འདི་པར་ཊི་སི་པེ་ཤན་འདི་ཐོན་གྱི་རེད་བ། དེ་ནས་འདི་ནང་ལ་མནན་ན་ཨ་ནི་འཛུལ་ཐུབ་རེད། ད་ད་ལྟ་ཁྱེད་རང་གི་ངས་ནས་གཅིག་ཊྲའི་བྱས་ནས་བརླག་སོང་བ། ད་འདི་ནས་ཡང་བསྐྱར་འཛུལ་ཡ་ཡོད་མ་རེད། ཁྱེད་རང་སེཊ་བྱས་ཡང་བསྐྱར་འགོ་ནས་ཡང་འཛུལ་བྱས་ན། སྐལ་བཟང་རྒྱལ་མོ་ཞུ། འོ་དེ་འདྲས་བྱས་བྱས་ན། དེ་ནི་ང་ཚོ་ད་100་ཆགས་སོང་། 100་ཆགས་སོང་། ད་ང་ཚོ་འགོ་བཙུགས་གི་བཙུགས་གི་བྱས་བྱས་ན་རོ། གལ་སྲིད་ཡང་མོ་སླེབས་ཐུབ་མ་ཐུབ་ལ་མ་བལྟས་པས། རེད། ཨ་ནི་དེ་ཚོ་ལུང་དུ་ལ་ད་དང་པོ་ཉིད་ལ་ཅིག་འགོ་བཙུགས་བྱས་ན། ཡ་ཡ། ཐུགས་རྗེ་རྣམ་པ་ཀུན་ཏུ་བོད་མི་རིགས་ཤིག་ཏུ་དཀའ་ངལ་ཚད་མེད་སྐྱོན་ཞིང་སྙིང་དབུས་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། བུ་མར་བཅར་སོང་། More than100 viewers. ད་ཡ་བིའུ་ཝར་ད་ལས་ག་རེ་སླེབས་ཡོང་གི་རེད། དེ་རིང་ག་རེ་ཐོག་ནས་ཤི་ད་འདིར་ད་དེ་རིང་ང་ཚོ་འདི་ན་ཐད་གཏོང་ནང་སླེབས་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཐོག་མ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་དགོས་ར། ང་ཚོ་ཚང་མའི་ངོས་ནས་འཚམས་འདྲི་ཡོད། ཨ་ནི་དམིགས་བསལ་གྱི་ཉམས་པ་སླར་གསོའི་ཚོགས་པའི་ངོས་ནས་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ག་རེ་རེད་བགྲོ་གླེང་ག་རེ་བགྲོ་གླེང་ག་རེ་བྱས་རེད་ཞུས་པ་ཡིན་ན་རོ། ད་ང་ཚོ་སྤྱི་ཟླ་9་པ་ནང་ལ་ཡང་རྣམ་པ་ཚང་མས་མཁྱེན་གསལ་རེད། རྒྱུན་ལྡན་ལྟར་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་འདུ་ཚོགས་ཀྱི་ཡོད་རེད། སོང་ཙང་ད་གྲོས་ཚོགས་ཚོགས་ཀྱི་ཡོད་དུས་ད་གྲོས་ཚོགས་ནང་ལ་ཡང་ང་ཚོ་སྐད་ཆ་ག་རེ་ག་རེ་ང་ཚོ་གླེང་གི་རེད་ཟེར་ད་ང་ཚོ་ཚོད་དཔག་གི་ཐོག་ནས་བཤད་ཡོད་རེད། གྲོས་ཚོགས་ནང་ལ་གཙོ་བོ་ག་རེ་ག་རེ་ཡོང་གི་ཡོད་མེད་ང་ཚོ་ཞུ་ཐུབ་ཀྱི་མ་རེད། ང་ཚོ་གྲོས་ཚོགས་ནང་འགྲོ་གི་ཡོད་མ་ཡིན་པ་ཡིན་ནའི་ད་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ད་ཆ་ཤས་ཡིན་པ་སོང་ཙང་ང་ཚོའི་ངོས་ནས་ད་གྲོས་ཚོགས་ནང་ལ་ག་རེ་ག་རེ་ཉན་འདོད་ཡོད་པ་དང་། ཨ་ནི་གྲོས་ཚོགས་ནང་ལ་གནད་དོན་ག་རེ་གི་ཐོག་ལ་ཡང་ནི་གསལ་པོ་ཆགས་རོགས་བྱེད་ན་བསམ་ཡས་ཞུ་རོགས། ད་འདི་ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡས་གཅིག་བྱས་རོགས། ཨ་ནི་གཉིས་པ་དེ་ད་ང་ཚོ་ཡུན་རིང་པོ་ནས་ང་ཚོ་སྤྱི་ཚོགས་ནང་ལ་ཡང་ད་ཅིག་རྩོད་གཞི་ཆེ་བའི་ཡིག་ཆ་ཨང་39་པ་ཟེར་གྱི་ ད་ལྷག་བསྡད་ཡོད་རེད། ཡུན་རིང་པོ་ཞེ་པོ་ཅིག་ནས་ལྷག་བསྡད་ཡོད་དུས་ཨ་ནི། ཡིག་ཆ་ཨང་339་པའི་ཐོག་ལ་ཡ་ཨ་ནི་ད་ཡིག་ཆ་ཨང་339་ང་ཚོས་འདི་ནང་ལ་བཤད་བྱས་ཨ་ནི་གྲོས་ཚོགས་ཐག་ཆོད་བཞག་པ་དེ་འདྲ་ད་གང་ཡང་ཡོད་མ་རེད། ཡིན་ན་སླར་ཡང་ད་ང་ཚོས་ཀྱིས་ད་འབོད་སྐུལ་བྱས་ཏེ་སླར་ཡང་ད་ཡིག་ཆ་ཨང་339་པ་འདི་ད་ཡོད་ན་ཡོད་པ་ཟེར་མེད་ན་མེད་པ་ཅིག་གི་གནས་ཚུལ་གཙང་མ་ཅིག་བཟོ་ཡའི་དོན་དག་ལ་དེ་རིང་ང་ཚོ་འདུག་སེ་འཛོམས་ཀྱི་ཡོད་རེད། སོང་ཙང་ད་ང་ཚོའི་གི་དེ་རིང་ཐད་གཏོང་འདི་ཡང་རྒྱ་ཆེ་མང་ཚོགས་ཁ་ཤས་དྲན་པ་བརྗེད་བསྡད་པ་དེ་འདྲ་ཡོད་ན། དེ་ཚོ་ལ་ཡང་དྲན་པ་གསོ་ཡས་ལ་དེ་འདྲའི་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ཡིག་ཆ་ཨང་339་པ་དེ་རྐྱེན་བྱས་རྗེས་ང་ཚོ་སྤྱི་ཚོགས་ནང་ལ་ཡང་ནི་ཅིག་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པའི་ད་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པའི་རེད། ད་ག་ནང་བཞིན་གྱི་ད་ད་ལྟ་ཡིན་ན་ཁྲིམས་ཞིབ་ཁང་ནང་ལོགས་ལ་ཡང་བྲིས་ཡོད་བསྡད་པའི་ཁྲིམས་ཞིབ་པ་དེ་གི་མིང་ཡོད་བསྡད་མཁན་འདི་ཨ་ནི་ཅིག་ཚད་ལྡན་ཞིག་ཆགས་ཀྱི་མེད་པ་འདི་ད་རྒྱ་ཆེ་མང་ཚོགས་ཀྱིས་མང་པོ་ཞིག་གིས་ངོས་ལེན་གནང་བསྡད་ཀྱི་ཡོད་རེད། ན་ཁ་ཤས་ཅིག་གིས་ད་དངོས་སུ་ངོས་ལེན་མ་གནང་པ་ཡིན་པ་ཡིན་ན་ད་ཅིག་ག་ལབ་དགོས་རེད། ད་མེད་པ་ལ་ད་དེ་ཚོ་རྦད་མེད་པ་ཆགས་པ་ཡིན་ན་ཡང་སྤྱི་ཚོགས་ནང་ཏོག་ཙམ་ལམ་ལུགས་ནང་དཀའ་ངལ་འཕྲད་ཀྱི་རེད་བསམ་བྱས་ནི་ཡང་རང་བཞིན་གྱིས་ད་མི་འདོད་བཞིན་དུ་ཁས་ལེན་བསྡད་མཁན་དེ་འདྲའི་རིགས་ཅིག་ཡོང་གི་ཡོད་རེད། ཨ་ནི་རིགས་གཅིག་གིས་ཡང་དེ་ཅིག་གི་རྒྱལ་བ་རིན་པོ་ཆེ་གིས་ཁོང་ཚོ་ལ་མོས་མཐུན་ཡོད་རེད་ལབ་བྱས་ཡང་གོང་ས་མཆོག་གི་བཀའ་སློབ་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་སྒེར་གྱི་ཁེ་ཕན་དོན་དག་དེ་འདྲའི་བྱས་དེ་གས་ཡང་ང་ཚོ་སྤྱི་ཚོགས་ནང་ད་རིགས་གཅིག་ཡོང་འདུག་སོང་ཙང་། དེ་ཚོ་ཡང་ང་ཚོའི་གནས་ཚུལ་འདིའི་ཐོག་ལ་ཡང་ཁ་གསལ་བོ་ཅིག་བཟོ་ཡས། ད་ཁ་གསལ་བོ་སྤྱིར་བཏང་གི་ཁ་གསལ་བོ་བཟོས་ཟེར་དུས་ག་ལ་ཁ་གསལ་བོ་མེད་སྐྱོ་ཅིག་ང་ཚོ་བཟོས་དེ་འདྲའི་དོན་དག་མ་རེད། གཙོ་བོ་དེ་ག་རེ་ཞུ་བ་ཡིན་ན། རྒྱ་ཆེ་མང་ཚོགས་འདི་གས་དེ་ཉིན་རེ་ཉིན་རེ་གི་ད་ཉི་མ་ཉི་མ་ནང་ལ་སོ་སོ་སྒེར་གྱི་འཚོ་བ་དང་དེ་འདྲའི་ཐོག་ལ་ད་བྲེལ་བ་ཚ་བོ་ཡིན་དུས། དེ་རིང་གི་ང་ཚོ་ཐད་གཏོང་དུས་རྒྱུན་ནས་བསོད་ནམས་འགྲོ་རང་འགྲོ་རེད། ང་རེད། ཚེ་བླ་མ་ང་ཚོ་གསུམ་གྱིས་ཡང་དེ་མང་ཚོགས་ནང་དྲན་གསོ་ཅིག་བསླངས་པ་ཡིན་ན་མང་ཚོགས་ཚོ་འོང་རེད་རེད། ད་ཅིག་སྤྱི་ཚོགས་ནང་ད་ལྟ་ཡིན་ན་ང་ཚོ་རྙོག་དྲ་དེ་འདྲ་ཅིག་ད་དཀའ་རྙོག་དེ་འདྲ་ཅིག་ལྷག་བསྡད་ཡོད་རེད་ཟེར་དེ་ཅིག་ཞུ་ན་བསམ། ད་དེ་ད་ནི་མཐའ་མ་མཐའ་མ་དེ་ལ་ད་ང་ཚོ་རྒྱལ་སྤྱིའི་གི་ནང་ལོགས་ད་ལྟའི་གནས་སྐབས་ད་དཔེར་ན་རྒྱ་མི་དང་ཐེ་ཝན་གྱི་བར་ལ་དཀའ་ངལ་ཅིག་ལྷག་བསྡད་ཡོད་རེད། ད་ནང་བཞིན་གྱི་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དེ་ཁ་སང་ཁེ་ཉིན་བྱས་པ་འདི་དམག་དེ་ཆེ་རུ་འགྲོ་བའི་ཉེན་ཁ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། དེ་ད་ལྟ་དེ་འདྲའི་གི་ནང་ལོགས་ལ་ང་ཚོ་བོད་དོན་གྱི་གནས་ཚུལ་དེ་ད་ག་བ་ག་བ་སླེབས་ཀྱི་འདུག་དཔེར་ན་རྒྱ་ནག་དང་ཐེ་ཝན་འཁྲུག་པ་འདྲ་ཤོར་བ་ཡིན་པ་ཡིན་ན། ད་ཤོར་བ་ཡིན་པ་ཡིན་ན་ཟེར་བ་སྟབས་མ་ལེགས་ཤོར་ན། ང་ཚོ་བོད་དོན་དེ་ག་རེ་ཆགས་ས་རེད། ད་དེ་འདྲའི་གི་སྒང་མཐའ་མ་མཐའ་མ་དེ་ང་ཚོ་རྒྱལ་སྤྱིའི་ནང་ལ་ཡང་བོད་དོན་གནས་ཚུལ་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཡོད་པ་དང་། ཨ་ནི་མ་འོངས་པ་ན་ག་རེ་ཆགས་ས་རེད་ཟེར་ཅིག་དང་། དེ་འདྲའི་ཞིག་སྒང་ད་ང་ཚོ་གནས་ཚུལ་དེ་ཚོ་གསུམ་འདྲ་བོ་ཞིག་སྒང་ལ་ད་སྐད་ཆ་བཤད་དོན་དག་དེ་རིང་ང་ཚོ་འདུག་འཛོམས་པ་རེད། སོང་ཙང་། འཛོམས་པའི་དེ་ཁ་སང་ང་དང་པོ་སྐད་ཆ་འདི་འབོད་སྐུལ་ཞུ་མཁན་དེ་ཚེ་ལྷ་མོ་ལགས་ཀྱིས་ད་ང་ལ་འདུག་སྐུལ་སློང་བྱས་པ་རེད། ད་ང་རང་ལ་ཐོག་མར་འབྲེལ་བ་བྱེད་མཁན་དེ་ཚེ་ལྷ་མོ་རེད་ར། ཨ་ནི་ཡང་ཚེ་ལྷ་མོ་དང་བསོད་ནམས་འགྲོ་རང་འགྲོ་ཁོ་རང་ཚོ་སྔ་ས་ནས་བཀའ་མོལ་དེ་འདྲ་ཡོད་པ་ནི་མི་ཤེས། ང་ལ་ནི་ཁ་སང་ཁྱེད་གཉིས་ཀ་རང་ཚེ་ལྷ་མོ་གི་འདུག་སེ་ལས་ཀ་འགྲོ་བའི་སྐབས་སུ་ཁ་པར་བརྒྱུད་འབྲེལ་བ་བྱས་སོང་། ངེད་ཀྱིས་ཏག་ཏག་རེད། ཡག་པོ་འདུག་ཞུས་པ་ཡིན་པ། ང་ཡང་དུས་ཚོད་ཁོམ་གི་རེད། ཞོགས་ཀས་ཡིན་ན་ཁོམ་གི་རེད། ད་ཉིན་གུང་རྒྱབ་ཡིན་ན་ཡང་ལས་ཀ་ལ་འགྲོ་དགོས་ཀྱི་འདུག་ཞུས་པ་ཡིན་ན་འགྲིག་གི་རེད། ད་འདུག་སེ་དེ་རིང་ང་ཚོ་འདུག་སེ་འཛོམས་པ་རེད་ཅེས་རྣམ་པ་ཚོ་ལ་ལགས་རེད། ལགས་རེད། ཡིན་མ་རེད། ད་ངས་ད་ལྟ་དེ་ཚེ་ལྷ་མོ་ལགས་མཐུད་དེ་ཡོད། ཨེག་སེབ་བྱེད་ཀྱི་མི་འདུག་ཚེ་ལྷ་མོ་ལགས་ཀྱིས་དེའི་སེ་ཊིང་དེ་ཡང་མིན་ན་འདི་བྱས་ཟེར། ད་ལྟ་ཨེ་ཌིང་བྱས་དེ་ཞེས་སྐར་མ་གཅིག་ཞུ་ཨ། ཨོ་ཁེ། ད་ཚེ་ལྷ་མོ་ལགས་ཨེ་ཌིང་བྱས་དེ་བཞག་ད་ལྟ། ཨ་ནི་ད་ང་ཚོ་གི་ད་ལྟ་ཐད་གཏོང་བྱེད་པའི་སྐབས་སུ་རྣམ་པ་ཚོ་བར་ལ་ཡ་ཨ་ནི་དགོངས་ཚུལ་ད་འདྲ་མི་འདྲ་མང་པོ་ཞིག་བྲིས་གནང་གི་འདུག་དེ་ཚོ་གང་མང་མང་བྲིས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད་ར། ག་རེ་ཟེར་ན་དེ་སྤྱི་ཚོགས་དྲ་རྒྱ་དེ་ད་སྤྱི་ཚོགས་དྲ་རྒྱ་ཡིན་དུས་འདི་ག་ལ་རྣམ་པ་ཚོ་དགོངས་ཚུལ་བྲིས་པ་ཡིན་ན་ཡང་ཨ་ནི་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཞིག་བྲིས་ཐུབ་པ་ཡིན་པ་ཡིན་ན། བྲིས་ས་དེ་སྤྱི་ཚོགས་དྲ་རྒྱ་ཡིན་པ་དང་ཨ་ནི་ཁྱེད་རང་གིས་གང་བྲིས་པའི་དོན་དག་དེ་ཡང་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཡིན་ན་ཁོ་ག་རེ་ཟེར་ན་དོན་ལ་གནས་པ་ཆགས་ཀྱི་རེད། ཨ་ནི་བྲིས་ས་དེ་སྤྱི་ཚོགས་ཀྱི་དྲ་རྒྱ་ཡིན་པ་ཡིན་ན་ཡང་ཁྱེད་ཚོ་གང་བྲིས་དེ་ང་མི་སྒེར་ལ་བྲིས་བཞག་པ་དང་ཡང་བསོད་ནམས་ལ་མི་སྒེར་ལ་བྲིས་བཞག་པ་ཡིན་ན་ཨ་ནི་འདི་ཁྱེད་རང་ཚོས་བེད་སྤྱོད་བཏང་སྟངས་དེ་ལོག་པ་ཆགས་འགྲོ་བ་སོང་ཙང་། སོ་ཤལ་མི་ཌི་ཡ་སྒང་ལ་ཡི་གེ་བྲིས་དུས་སྒང་ལ་ག་རེ་བྲིས་པ་དེ་སོ་ཤལ་དང་འབྲེལ་བ་ཡོད་པ་ཞིག་བྲིས་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད་ཞུ་ཡས་མ་གཏོགས་ཡང་ང་ཚོ་ཞུ་གནོད་ཀྱི་རེད་དེ་འདྲ་གང་ཡང་ཞུ་ཡས་གང་ཡང་མེད་ད་ར། ཁྱེད་རང་ཚོ་བར་ལ་ཅིག་ང་ལ་སྡུག་ཅག་བྲིས་ང་ལ་གནོད་བཞག་ཅི་གང་མེད། རྣམ་པ་ཚོ་ག་ཚོད་བྲིས་ན་བྲིས་རོགས་བྱེད། ཨ་ནི་བསོད་ནམས་ལགས་ཡང་ད་ག་རང་རེད། ང་ཚོ་དང་པོ་ནས་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་ཡོང་དུས་སྐབས་སུ་ཡིན་པ་ཡིན་ན་ཡང་ཐོག་མའི་ཀུན་སློང་སྐབས་ཀུན་སློང་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་བཤད་བྱས་ང་ཚོ་ལ་བསྟོད་ར་མ་གཏོགས་སྨད་ར་བཏང་མཁན་ཅིག་ཡོང་གི་མ་རེད། དེ་ང་ནི་བསམ་མྱོང་མེད་པས་བསོད་ནམས་ལགས་ཡང་ཁོང་དེ་བསམ་མྱོང་ཡོད་ཁོ་མ་རེད་རོ། ང་ཚོ་མར་བཤད་གི་ཡོད་དེ་ཁྱེད་ཚོས་ང་ཚོ་ཚུར་ལོས་བཤད་མ་རེད། བདེན་པ་རེད། ད་ཡིན་ནའི་ད། ད་ ལྟ་བསྟན་འཛིན་ལུང་རྟོགས་ལགས་ཁྱེད་རང་འདྲ་བོ་ད་ཁོག་པ་ཆེན་པོ་བྱས་ཅིག་ཁྱི་ཐུག་དོ། མཚམས་མཚམས་ཡང་སོ་སོ་ལ་ཡང་ཅིག་སོ་སོ་སྒེར་གྱི་ཡིན་པ་འདྲ་བོ་བྱས་ནས་སྒེར་ལ་མི་ལ་ཟུར་ཟ་བྱས་ན་དངོས་གནས་ཁོ་རང་ཐབས་སྐྱོ་བོ་ཞུ་མཐོང་གི་འདུག་བ། ད་མི་ལ་དེ་བཟོད་སེམས་དེ་འདི་བྱེད་ཐུབ་མི་འདུག་ཞུ་ཞུ་བྱེད་ཐུབ་མི་འདུག་ད་ཚེ་ལྷ་མོ་ལགས་འདི་ཞུ་ཡ་ཡིན། ཁྱེད་རང་གི་སེ་ཊིང་ཅིག་ཡོད་རེད་བ། ནང་ལོགས་ལ་ཁྱེད་རང་གི་པབ་ལིག་དང་འདི་ཁྱེད་རང་གི་སེ་ཊིང་མེ་སེན་ཇར་གི་སེ་ཊིང་ཡིན་ན་རེད། ཕེས་བུག་སེ་ཊིང་སེ་ཊིང་ཚང་མ་པབ་ལིག་ནང་མ་བཟོས་པ་ཡིན་ན་ཁྱེད་རང་ཨེཌ་བྱེད་ཐུབ་མ་རེད་ལོ། ཁྱེད་རང་འདི་ན་མང་པོ་ཅིག་སེ་ཊིང་བྱེད་ཤེས་ས་རེད། རྒྱུ་མཚན་འདི་ལ་བརྟེན་རེད། ཁྱེད་རང་མེ་སེན་ཇར་དེ་ཚོ་པུ་ར་པབ་ལིག་དང་པོ་གནས་སྐབས་རིང་པབ་ལིག་བཟོས། ཨ་ནི་ཕེས་བུག་དེ་པབ་ལིག་བཟོས་ན་མ་གཏོགས་ཁྱེད་རང་གི་ཕ་རེན་ཌི་གཅིག་པུ་གཅིག་ལ་སེ་ཊིང་བྱེད་ཤེས་རེད། དེ་བྱེད་དུས་སྒང་ལ་ཨེཌ་བྱེད་ཐུབ་ཡོད་མ་རེད། དེ་ནི་ཡང་བསྐྱར་ཅིག་ཊ་རའི་བྱེད་དེ་རོ། གལ་སྲིད་དེ་ཨེཌ་བྱེད་ཡ་དེ་མ་སླེབས་པ་ཡིན་ན་ཁྱེད་རང་སེཊ་བྱས་ཡང་མགོ་ནས་ཡ་ང་ཚོའི་རྩ་ལ་ཡ་ཕེས་བུག་དེ་ཨོན་བྱས་ཨ་ནི་ནེམ་ད་ནི་ཁྱེད་རང་ཡ་ཇོན་བྱེད་ཐུབ་རེད་ཞུ་ཡ་ཡིན། ཁྱེད་རང་སེ་ཊིང་འདི་ན་ངེད་ཀྱི་ག་ཅི་འདི་ཁྱེད་རང་ག་ཅི་དང་ངའི་ག་ཅི་ནང་ལོགས་ཕལ་ཆེར་སེ་ཊིང་ན་མེ་སེན་ཇར་ཡིན་ན་གཅིག་ལ་འདི་བྱས་ཡོད་མ་རེད། ལགས་སོ། དེ་ནས་ད་འདི་ཞོར་དུ་འདི་གནང་གི་གནང་གི་བྱེད་ད། ཨ་ནི་ངས་ཀྱི་ད་ད་རིང་འདི་ང་རང་ཚོ་ད་ད་ལྟ་གལ་ཆེ་ནང་ནས་དོན་ཆེན་འདི་ད་ང་ཚོ་འཛམ་བུ་གླིང་འདི་ག་འདྲས་གནས་བསྡད་ཡོད་རེད་ལབ་པ་ན་ཁྲིམས་ཀྱི་ཐོག་ནས་གཞི་བཞག་བྱས་འཛམ་བུ་གླིང་འདི་འགྲོ་བསྡད་ཡོད་རེད། འཛམ་བུ་གླིང་འདི་ཨེཌ་མི་ནི་སི་ཊྲེ་ཤན་ལབ་ར་ད་འཛིན་སྐྱོང་འདི་འདུག་འགྲོ་བསྡད་ཡོད་རེད། མི་འདི་ཚོ་གི་མི་གི་མི་ཡིན་པ་གི་འདུ་ཤེས་ནང་ལ་འགྲོ་ཡས་འདི་ཁྲིམས་ཀྱི་ཐོག་ནས་འཛམ་བུ་གླིང་འདི་གནས་བསྡད་ཡོད་རེད། གལ་སྲིད་ཁྲིམས་འདི་སྦོ་ལུག་པ་ཡིན་ན། སྤྱི་ཚོགས་སྦོ་ལུག་ཚར་ད། ད་འདི་ལ་ཁོ་གཡས་སྐྱོར་གཡོན་སྐྱོར་ག་རེ་མ་གོ་ག་རེ་བྱེད་ན་ཀྱེ་གནས་སྐབས་འགྲིག་པ་བྱེད་ན་ཀྱེ་འདི་མ་འོངས་པ་ལ་ང་ཚོ་ཁྲིམས་འདི་ཁྲིམས་རང་གི་སྒང་ལ་ཀོན་སེབ་ལབ་ར། ང་ཚོས་ཀྱི་འདི་སྒང་ལ་བསམ་བློ་བཏང་ནས་མ་བྱས་པ་ཡིན་ན། ཨ་ནི་འདི་གནད་འགག་འདི་ག་རེ་ཆགས་ཀྱི་ལབ་ན་ང་ཚོ་སྤྱི་ཚོགས་སྦོ་ལུག་ཡས་ད་སྤྱི་ཚོགས་རུལ་འགྲོ་ཡས་འདི། རྐྱེན་འདི་ནས་ཆགས་ཀྱི་རེད། གང་ཡིན་ཟེར་ན་གཞི་རྩ་ཅིག་ཆགས་ཚར་བ་ཡིན་ན་ཁོ་འདི་ལ་མི་ཚང་མ་གི་ལག་པ་ཕྱིས་ས་ཆགས་ཡོང་དུས་སྒང་ལ་མི་ཕར་ཕྱོགས་ལ་བྱེད་འདི་ལ་བྱེད་མ་དགོས་པ་ག་རེ་རེད་ལབ་ནས་དྲི་བ་འདི་སླེབས་ན་ལན་འདི་ཡོད་མ་རེད། བྱས་ཙང་ད་དཔེར་ན་དོན་ཚན་39་འདི་ལ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་རྙོག་གླེང་མང་པོ་ཅིག་དང་ཅིག་མང་པོ་ཅིག་འདི་བྱས་བསྡད་དེ། ད་ཚེ་ལྷ་མོ་ལགས་ཨོ་ཌི་ཡོ་ཅིག་བཞག་ཤག་ད་ང་ཚེ་ལྷ་མོ་ལགས་འདི་ག་ས་ཁྱེད་རང་གི་ཊེ་ལི་གྷ་རམ་ཨོ་ཌི་ཡོ་ནི་ང་འདི་བྱེད་ཐུབ་མ་རེད། ཨ་ནི་སྐད་ཆ་བཤད་བསྡད་ཡོད་རེད་བ། ད་ལྟ་འགྲོ་ཐུབ་མ་རེད། ཨ་ནི་ཁྱེད་རང་གི་ཕ་རེན་ཌི་སེ་ཊིང་མེ་སེན་ཇར་སེ་ཊིང་ནང་ལྟ་ད་རེད་བ། མེན་འདི་འདི་རེད། ཁྱེད་རང་གི་འདི་ནང་ལ་ད་ལྟ་ཨེ་ཌིང་འགྲོ་བསྡད་ཤག་ད་ཁྱེད་རང་གི་འདི་ནང་ཊ་རའི་བྱེད་ད་རེད་བ། ངས་གི་འདི་ནས་ལྟ་གི་ལྟ་གི་འདི་བྱས་ཤག་རེད་བ། ཡ་ཡང་བསྐྱར་བཏང་གིན་ད། རེད་ནི་བསོད་ནམས་ལགས་གསུངས་ལ་བསོད་ནམས་ལགས་མུ་མཐུད་ནས་གསུངས་ཤག་ད་ང་རང་ཚོ་དངོས་གནས་དང་པོ་འདི་རྩ་བ་འདི་ག་ནས་རེད་འདུག་རོ། དང་འདི་ལ་བལྟས་བྱས་ང་རང་ཚོ་སྔོན་མ་བེག་ལོག་ལ་འགྲོ་དགོས་ཡ་ཡོད་མ་རེད། ང་རང་ཚོ་གི་ད་ལྟ་ཁྲིམས་ཀྱི་ཐོག་ནས་རྙོག་དྲ་འདི་ག་རེ་ཆགས་བསྡད་ཡོད་ལབ་ན། མ་འོངས་པ་ལ་འདི་འཕྲི་ཐག་འདི་བེད་རྒྱུན་མ་ཆད་པའི་གི་བསྡད་ཡ་དང་ང་ཚོ་གི་གཞུང་འདི་སྦོ་ལུག་ཡ་འདི་རྐྱེན་རྩ་བ་འདི་ང་ཚོ་རི་སེཊ་མ་བྱས་ན། དཔེར་ན་ཀམ་པུ་ཊར་འདྲ་བོ་བྱས་ན། ཀམ་པུ་ཊར་འདི་ཀེ་རེཤ་ཆགས་འདུག་ག་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། རི་སེཊ་མ་བྱས་ན་ཡོད་མ་རེད། ད་ཀམ་པུ་ཊར་འདི་མར་ཚང་མ་མར་སེཊ་མར་ཕུད་བྱས་ཨ་ནི་མར་ཅིག་ཡང་བསྐྱར་ཅིག་མར་ཨོན་བྱས་པ་རི་སེཊ་ལབ་ཀྱི་འདུག་འདི་དང་གཅིག་པ་གཅིག་རྐྱང་ང་ཚོ་དང་པོ་ནས་ད་ཁྲིམས་ཀྱི་ཐོག་ནས་མང་པོ་ཅིག་ནོར་ཡོད་རེད། ནོར་ཡ་དེ་ཚོ་རྐྱེན་དེ་ད་ཁ་སང་ང་ཚོའི་དང་པོ་ཉིད་ལ་ད་ལྟ་རྣམ་རྒྱལ་ཚེ་སྐྱིད་ལགས་རེད་བ། ད་ལྟ་ལོ་ང་རང་ཚོ་གི་འདི་ཁྲིམས་རྩོད་པ་མོ་རང་གིས་ཅིག་གསུངས་ཡོང་དུས་སྒང་ལ་ཨ་ནི་མི་ཚང་མ་ཡིས་ད་ཁྲིམས་རྩོད་པ་ཅིག་གིས་ཁྲིམས་ཀྱི་ཐོག་ལ་བཤད་ཡོང་དུས་ཁྱེད་ཚོ་གཞན་པ་མི་ཚང་མ་གས་བཀུར་གྱི་མ་རེད། ད་འདི་བདེན་པ་རེད་ཟེར་བྱས་ཤུགས་ཆེན་པོ་ཅིག་མང་པོ་ཅིག་འདི་བྱས་ཡོང་དུས་སྒང་ལ་ངས་ཀྱི་རབ་དང་རིམ་པ་སྒང་ལ་འདི་སྒང་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་ཡོད་རེད། འདི་སྒང་ལ་ཁྲིམས་ཀྱི་ཐོག་ནས་རེད་བ། ད་དཔེར་ན་རྣམ་རྒྱལ་ཚེ་སྐྱིད་ལགས་ཁོ་རང་འདྲ་བོ་བྱས་ན་མོ་རང་འདྲ་བོ་བྱས་ན་ད་དངོས་གནས་སྒེར་ལ་ཟུར་ཟ་ཡང་མ་རེད། འདི་ང་རང་ཚོ་གི་རྒྱལ་ཁབ་ཆེད་དུ་སྤྱི་པའི་དོན་དག་ལ་སྐད་ཆ་བཤད་ཀྱི་ཡོད་རེད། འདི་ཁྲིམས་ཀྱི་དོན་དག་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་འདི་སྒེར་གྱི་དམའ་འབེབས་དང་ཟུར་ཟ་གང་ཡང་མ་རེད་ཞུ་ཡ་ཡིན་རེད་བ། འདི་ཁྲིམས་གཅིག་གི་ཐོག་ལ་སྐད་ཆ་བཤད་ཡོང་དུས་སྒང་ལ་དང་པོ་འདི་ལ་མོ་རང་ང་རང་ཚོ་གི་འདི་སྤྱི་ཚོགས་ནང་ཐོན་ཡས་འདི་ཐོན་ན་འགྲིག་གི་ཡོད་རེད། སྨྲ་བརྗོད་རང་དབང་རེད། བྱས་ན་འགྲིག་གི་ཡོད་རེད། ཡིན་ནའི་ད་as a lawyer ཡིན་པའི་ཆ་ནས་རེད་བ། ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་ཁྲིམས་རྩོད་པ་གི་ཁྲིམས་ཅིག་ག་རེ་འགལ་གྱི་ཡོད་རེད་ཟེར་ན། Conflict of Interest ལབ་ཡ་ཅིག Conflict of Interest དེ་དང་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དོན་ཚན་གསུམ་གྱི་སྒང་ལ་འགལ་གྱི་ཡོད་རེད་ད་མོ་རང་གི་རེད་བ། འདི་ག་རེ་རེད་ཟེར་ལབ་པ་ཡིན་ན། དང་པོ་དེ་མོ་རང་གི་ད་ལྟ་བོད་གཞུང་གི་ཁྲིམས་ཀྱི་ཐོག་ལ་ཨེཌ་ཝའི་ཛར་ཅིག་ཆགས་བསྡད་ཡོད་རེད། ཨ་ནི་མོ་རང་གི་སུ་མོ་ཊོ་སྒང་ལ་འགྲེལ་བཤད་རྒྱག་འདུག་ག་སུ་མོ་ཊོ་སྒང་འདི་རྒྱག་འདུག་ག་ན་ཀོན་ཕི་ལིཀ་ཨོཕ་ཨིན་ཊེ་རེསི་ཅིག་ཆགས་འགྲོ་གི་རེད། མི་མང་རྩ་ལ་ཐོན་ཡོང་དུས་སྒང་ལ་གཉིས་པ་འདི། ཨ་ནི་མི་མང་ལ་གསལ་བཤད་ག་རེ་བྱེད་དགོས་ཀྱི་རེད་ལབ་ན། ང་སྔས་མ་སྐུ་ངོ་སྤེན་པ་ཚེ་རིང་གི་ཀི་ལའིན་ངེད་ཀྱི་ཀི་ལའིན་རེད། རོ། འདི་ཌིས་ཀློ་སི་བྱེད་དགོས་ཀྱི་རེད། འདི་ཌིས་ཀློ་སི་བྱས་ན་ང་རང་ཚོ་གི་ཁྲིམས་ཀྱི་ནང་ལ་སློབ་གྲྭ་བྱས་ནས་ཡུ་ནི་ཝར་སི་ཊི་བྱས་ན་རེད། པྲོ་ཕེ་སར་འདྲ་བོ་ཅིག་ཡིན་པ་ཡིན་ན་ཀྱེ། ཁོ་ཚོ་གིས་ག་རེ་བྱེད་དགོས་རེད་ལབ་ན། ང་འདི་གི་ནང་ལོགས་ལ་དེ་རིང་ཡིག་ཚད་བཏང་ས་འདི་གི་ནང་ལོགས་ལ་ཡ་སྤུ་གུ་སློབ་མ་འདི་ག་ཅིག་ཡོད་རྒྱུ་གི་ནང་ལ་ང་སྤུན་ཀྱག་དང་ང་ངོ་ཤེས་པ་དང་ངེད་ཀྱི་འབྲེལ་བ་ཡོད་རྒྱུ་གཅིག་ཀྱང་མེད་ཟེར་བྱས་མཚན་རྟགས་རྒྱབ་དགོས་རེད་ཁྲིམས་ཐོག་ནས། འདི་དང་གཅིག་པ་གཅིག་རྐྱང་ཁྲིམས་ཀྱི་ཐོག་ནས་ད་ལྟ་ང་ཚོ་ལབ་ཡོད། मैं जो बोलता हूँ सब सच बोलता हूँ ལབ་ཡ་ཅིག་ད་ལྟ་སུ་ཝེར་བྱེད་ཀྱི་འདུག་བ། འདི་སྐབས་ལ་སྐད་ཆ་ག་རེ་ཡོད་རེད་ལབ་པ་ཡིན་ན། འདི་ན་སུ་ཝེར་གྱི་དང་པོ་འདི་གི་ང་རང་ཚོ་གི་ཁྲིམས་རྩོད་པ་ཡིན་པ་ཙང་གི་རོ། བྷ་ཡས་མེད། ཨ་ནི་ཌིས་ཀློ་སི་བྱེད་དགོས་པར་ལབ་དགོས་པར་ད། སོ་སོ་གི་དངོས་འབྲེལ་འདི་འདི་རེད་ཟེར་བྱས། གལ་སྲིད་སོ་སོ་གི་འབྲེལ་བ་ཡོད་པའི་གི་ལས་ཀའི་གི་འབྲེལ་བ་ཡོད་པའི་གི་འདི་ན་ཡོད་པ་ཡིན་ན་ཁྱེད་རང་གིས་འདི་བྱེད་ཆོག་གི་ཡོད་མ་རེད། རེད་བ། བསམ་ཚུལ་བཤད་ན་རེད་བ། ཨ་ནི་འདི་བྱེད་ཆོག་གི་ཡོད་མ་རེད་ད། རེད་བ། རི་པི་རི་སེན་ཊི་ག་ས་འདི་བྱེད་ཆོག་གི་ཡོད་མ་རེད་ད། ག་ད་ཡིན་པ་ཙམ་གྱིས་རེད་བ། ཀོན་ཕི་ལིཀ་ཨོཕ་ཨིན་ཊེ་རེསི་ཅིག་ཆགས་བསྡད་རེད་བ། འདི་གཅིག་རེད། ཨ་ནི་ད་ལྟ་ཨ་ནི་དེ་ནས་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་ང་རང་ཚོ་དམ་འབུལ་སྐོར་ལ་གསུང་ཡས་འདི། དམ་འབུལ་སྐོར་གྱི་ཨ་ནི་ཁྲིམས་ཀྱི་ཐོག་ནས་ཡ་སྔོན་མ་ཁྲིམས་ཀྱི་རྒྱ་གར་གྱི་ནང་ལ་ཡ་ཨ་ནི་MLA་འདི་ཚོ་གི་དམ་འབུལ་ཕུལ་སྟངས་དང་དེ་ཚོ་སྒང་ལ་དཔེ་མ་སྲིད་ཀྱི་དངོས་གནས་ཁོ་རང་ཁྲིམས་དང་མཐུན་པའི་གི་རྒྱ་གར་གྱི་ཁྲིམས་དང་མཐུན་པའི་གི་ཨར་ཊི་ཀལ་འདི་འདྲ་འདི་འདྲ་ཅིག་འདི་བདེན་པ་བདེན་རྐྱང་རེད་ད། འདི་ང་ཚོ་བསྐྱར་ལོག་བྱེད་མ་དགོས་པ་བྱེད་རོགས། ད་ང་རང་ཚོ་འདི་ཚོ་སྐད་ཆ་ཚང་མ་སྔོན་མ་རང་འཇགས་རེད་དེ། ཡིན་ནའི་ཁྲིམས་ཀྱི་ཐོག་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རོགས། འདི་ང་རང་ཚོ་དེ་ལ་འདི་བྱས་ཡོང་དུས་སྒང་ལ། ད་མོ་རང་བཤད་པའི་བརྒྱུད་རིམ་འདི་གི་ནང་ལོགས་ལ་ཡ། བཤད་པའི་བརྒྱུད་རིམ་འདི་གི་ནང་ལོགས་ལ་ཡ། ཨ་ནི་ད་འདི་བྱས་ར་སྐད་ཆ་འཐོར་འགྲོ་གི་འདུག་ཚེ་ལྷ་མོ་ལགས་ད་ལྟ་ཨེ་ཌི་ཊིང་བྱེད་དེ་ཚེ་ལྷ་མོ་ལགས། ད་འགྲོ་གི་མི་འདུག་ཁྱེད་རང་ག་སེ་ཊིང་ཅིག་འདི་བྱས་ཤག་སེ་ཊིང་ཅིག་ཏན་ཏན་འདི་བྱས་ཤག་ད་ངས་ཡང་བསྐྱར་ཅིག་འདི་བྱེད་བ། དེ་ལ་གཞན་པ་དེ་ཚོ་གིས་ཀྱག་ཀྱག་བྱས་ནས་མང་པོ་ཅིག་འདི་བྱས་ཡོང་གི་འདུག་འདི་གི་ཅིག་ཁར་གི་རོ། གཉིས་པ་འདི་ཚེ་ལྷ་མོ་ལགས་ཁྱེད་རང་གི་སེ་ཊིང་འདི་མར་བརྗེ་པོ་རྒྱག་དགོས་བར་སེ་ཊིང་མང་པོ་ཅིག་རི་སི་ཊ੍ིག་ཊེཌ་བཟོས་བཞག་རོ། འདི་གི་རེད། ཨ་ནི་ད་ག་འདྲ་རྡོག་རྡོག་བཤད་པ་ཡིན་ན་དམ་འབུལ་འདི་སྒང་ལ་སྒང་ནས་དམ་འབུལ་ནས་ཆེ་མར་ནོར་ཚར་ད། ང་རང་ཚོ་གི་ད་ལྟ་པྲོ་ཊེམ་སི་པི་ཀར་ལབ་རོ་ཟླ་བ་ཚེ་རིང་ལགས། ད་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་བཤད་དུས་བྱས་པ་ཡིན་ན་ཁྲིམས་ཀྱི་ཐོག་ནས་དམ་འབུལ་ཞུས་ན་དམ་འབུལ་ཚིག་གཅིག་ནོར་བ་ཡིན་ན་ཚིག་སྒྲ་གཅིག་ནོར་བ་ཡིན་ན་ཀྱེ་ཁོ་དམ་འབུལ་སྒོ་ནས་ཞུ་དགོས་ཡ་དང་དེ་འདྲས་རྒྱ་གར་ནང་ལ་ཁྲིམས་ཀྱི་ནང་ལ་བྱུང་ཡོད་རེད། MLA་ད་ལྟ་ཅོ་ལི་ཟེར་ཡ་དང་ཁ་ཤས་ཅིག་བྱུང་ཡོད་རེད། དེ་ཚོ་ཚང་མ་དམ་འབུལ་སྒོ་ནས་བཞེས་དགོས་ཡ་དང་། ཡིན་ནའི་ད་ལས་ཀ་ཉི་མ་ལྔ་དྲུག་10་ག་ཚོད་བྱས་ཡོད་ན་འདི་གི་བར་དུ་འདི་ལ་ལས་ཀ་བྱེད་རྒྱུ་འདི་ལ་དམ་བཅའ་འདོན་བྱ་དེ་ཚོ་གང་ཡང་འཕྲོག་ཡོད་མ་རེད། ཨ་ནི་ཁོང་ཚོ་གི་དམ་བཅའ་དེ་སྒོ་ནས་ཞུ་དགོས་རེད། ད་ག་ནང་ད་ལྟ་ང་ཚོ་དང་པོ་དམ་བཅའ་དེ་ཞུ་ས་དེ་ཁོ་རང་ད་ག་རང་ནོར་ཚར། ཁྲིམས་འགལ་ཚར་རོ། དེ་གི་ཐོག་ལ་ཝན་སའིཌ་མ་གཏོགས་བཤད་གི་མི་འདུག་དེ་གི་ཐོག་ལ་བཤད་གི་མི་འདུག་གང་ལྟར་ཨེ་ཇེན་ཌ་འདི་སྒང་ལ་བཤད་བསྡད་ཡ་ཅིག་མ་གཏོགས་ཅིག་དངོས་གནས་ཆ་ཚང་བ་ཅིག་དཀྱིལ་ལ་གསུངས་མ་སོང་ཞུ་ཡ་ཡིན་རོ། ཁྲིམས་ཀྱི་ཐོག་ལ་བྱས་པ་ཡིན་ན། གལ་སྲིད་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་ད་ལྟ་ཁ་སང་གསུངས་བཞག་རྒྱུ་འདུག་གི་ཚང་མ་འདི་ང་ཚོ་མི་ཚང་མ་ལ་གཅིག་པ་ཆགས་དགོས་རེད་མ་གཏོགས། སྤྱི་འཐུས་21་ལ་འདི་བྱས་ཨ་ནི་སྤྱི་འཐུས་22་ལ་ཆགས་ཀྱི་མེད་པ་འདི་ཁྱབ་པ་ཡོད་མ་རེད། འདི་ཁྲིམས་འདི་གཅིག་རེད་ད་ཚང་མ་ལ། འདི་གཅིག་གནད་འགག་ཅིག་ཆགས་ཀྱི་འདུག་གཅིག་འདི་རེད་རོ། དམ་འབུལ་ཞུ་ཡས་ནི་རོ། ཁྲིམས་དཔོན་ཕུད་ཚར་རེད། ད་དེ་ནས་ནི་ཞུས་རེད། པྲོ་ཊེམ་སི་པི་ཀར་ཟླ་བ་ཚེ་རིང་ལགས་ཀྱིས་ཞུས་རེད། ཟླ་བ་ཚེ་རིང་ནི་མར་ཞུས་དུས་སྒང་ལ་ད་སྤྱི་འཐུས་21་དང་22་ཀྱིས་འདི་འགྲིག་གི་མི་འདུག་འདི་ཁྲིམས་འགལ་རེད། འདི་ཁྲིམས་འགལ་ལབ་ན་ད་ག་བ་ལས་ཆོག་ད་གཉིས་པ་འདི་ཡན་ལག་འདི་ག་བ་སྤྲད་དགོས་རེད། ད་ལྟ་དཔེར་ན་སྤྱི་འཐུས་ནང་ནས་ཡིན་ནའི་ཀྱེ་དཔེ་ཁོ་རང་སྐད་པ་མཐོ་པོ་ཐོག་ནས་འདི་ང་ཚོ་Radio Free Asia, Voice of America ནང་ལ་གསུང་གི་འདུག་བ། ད་ལྟ་སྤྱི་འཐུས་ཟླ་བ་ཕུན་སྐྱིད་དང་ཁོང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་གནང་ཚར་རེད། རྒྱལ་བ་རིན་པོ་ཆེ་གི་དེ་གི་ནང་ལོགས་ལ་ཡ་བཀའ་དེ་གི་ནང་ལོགས་ལ་ག་རེ་གསུངས་པ་རེད། རེད་བ། བཅའ་ཁྲིམས་ཀྱི་གཞི་བཟུང་ལ་ཕེབས་དགོས་པ་རེད་ད་ཞེས་བྱས་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་གིས་དེ་གི་ཐོག་ལ་གང་ཡང་གསུངས་ཡོད་མ་རེད་ད། ཕྱག་བྲིས་དེ་གི་ནང་ལ། རེད་བ། ད་དེ་འདྲའི་ཅིག་གི་མི་མང་ལ་དེ་འདྲའི་དེ་བྱེད་བསྡད་པ་ཡིན་ན། རྩ་བ་དེ་ག་པར་སླེབས་འདུག་ད། ཁྲིམས་ཁོ་རང་ནས་ནོར་ཚར་ད། གང་ཡིན་ཟེར་རྒྱུ་མཚན་ག་རེ་ལ་ལྟ་དགོས་ཐུག་གི་རེད་ཟེར་ལབ་པ་ཡིན་ན། ང་ཚོ་གི་ཁྲིམས་འདི་ཨ་ནི་དྲང་པོ་མེད་པ་ཅིག་བྱས། གཉིས་པ་འདི་པོ་རོ་ཕེ་ཤ་ནལ་ལི་མེད་པ་བྱས་རེད་བ། ད་ཚད་ལྡན་མེད་པ་བྱས། དེ་འདྲའི་ཅིག་ཆགས་བསྡད་པའི་གི་ངོས་འཛིན་ཅིག་ཆགས་བསྡད་ཡོད་རེད། ཚེ་ལྷ་མོ་ལགས། ད་ངེད་ཀྱིས་འདི་ཁ་ས་འདི་བྱེད་ཐུབ་མ་རེད། ང་འདི་ཁ་ས་ཊེ་ལི་གྷི་རམ་ནང་ལ་ང་འགྲོ་ཐུབ་མ་རེད། ད་ལྟ་ལའིབ་འགྲོ་བསྡད་ཡོད་རེད་བ། ད་ཁྱེད་རང་ག་ཅིག་འདི་འགྲོ་ཐུབ་མི་འདུག་ཁྱེད་རང་གིས་ཅིག་འདི་བྱེད་ཀྱི་ཡོད་རེད། ད་ངས་ཡང་བསྐྱར་ཅིག་ཊ་རའི་བྱེད་ཀྱི་ཡིན་ད། Okay, asking someone to join live, or if they accept, they can join video with audio only. They can be added to your broadcast while your user is connecting. ད་འདི་ནས་གཅིག་བལྟ་དགོས་ཨ། སྐར་མ་གཅིག་ཞུ་ཨ། དེ་ཁ་ཆེ་དུ་དེ་ལ་གཅིག་བལྟ་དགོས་ཨ། འདི་ནང་ལ་གཅིག་འགྲོ་བ་ཡིན་ན། འདི་ནང་ལ་བྱས་མི་འདུག་ཨ། ད་ངས་ཐབས་ཤེས་གཞན་པ་བྱེད་དགོས་ཨ། ཚེ་ལྷ་མོ་ལགས། ཐབས་ཤེས་གཞན་པ་ཅིག་གང་བྱེད་ཀྱིན་ད། སྐར་མ་གཅིག་མི་མང་ཚོ་གསུང་གནང་རོགས་གནང་། ཚེ་ལྷ་མོ་ལགས། ད་གཞན་པ་ཅིག་རྒྱུན་བཏང་གི་ཡོད་ད། གཞན་པ་ནས་ཊ་རའི་བྱེད་ཀྱི་ཡོད་ད། ཅིག་བལྟ་བ། ད་ཨེ་ཌིང་བྱེད་བསྡད་ཤག་ད་ཅིག་ལྟ། དེ་ནི་འདི་འདྲ་རེད། ད་རྡོག་རྡོག་བཤད་པ་ཡིན་ན་ད་ང་རང་ཚོ་གི་ད་ལྟ། ང་རང་ཚོ་གི་ད་ད་ལྟ་རྡོག་རྡོག་འདྲ་བོ་ཅིག་བཤད་པ་ཡིན་ན། དོན་རྩ་བ་འདི་ང་རང་ཚོ་དཔེ་བཤད་རྒྱུ་འདི་ཡར་འཛུལ་བྱས་རྩ་བ་འདི་ཆགས་བསྡད་རེད། གལ་སྲིད་འདི་མེད་པ་ཡིན་ན་ད་རྙོག་དྲ་ཡོད་མ་རེད། ད་no debate, nothing. ད་རྙོག་དྲ་འདི་ལ་བརྟེན་ནས་ཆགས་བསྡད་ཡོད་རེད། ད་ད་ལྟ་འོ་དེ་འདྲས་ཅིག་ཞུ་ཡ་ཡིན། དང་པོ་འདི་དོན་ཚན་39་སྒང་ལ། ཨ་ནི་བསྟན་འཛིན་ལུང་རྟོགས་ལགས་མུ་མཐུད་ནས་གནང་དང་། ངས་འདི་ཞུ་བར་དུ་དེ་ལ་དེ་ཅིག་རེད་རེད། ད་ད་ལྟ་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་གི་རྙོག་དྲ་གི་རྩ་བ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། དང་པོ་རྙོག་དྲ་སློང་མཁན་དེ་སུ་རེད་ཞུ་བ་ཡིན་ན་ཁྲིམས་ཞིབ་པ་ཁོ་རང་ཚོ་རེད་རོ། ཁོ་རང་ཚོ་གིས་ད་ཇུས་གཏོགས་མེད་ས་ལ་ཡ་ཇུས་གཏོགས་ཅིག་བྱས་བྱས་སུ་མོ་ཊོ་ལབ་ཡ་གི་ཐོབ་ཐང་ཅིག་ཡོད་མདོག་མདོག་འདྲ་བོ་བྱས་བྱས་ནི། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་10་རོ། རྒྱུན་ལས་10། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཚོ་སྔོན་འགྲོའི་འོས་བསྡུ་གི་ཐོབ་ཐང་དེ་འཕྲོག་པ་རེད། འདི་འཕྲོག་པ་ལ་བརྟེན་ནས། འདིའི་རྗེས་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་མང་མོས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་འདུག་སེ་ཕྱིར་འབུད་བཏང་པ་རེད། ཕྱིར་འབུད་བཏང་ཚར་བའི་རྗེས་ལ་ཡང་ཨ་ནི་ཁོ་རང་ཚོ་ཡང་ད་ཟླ་བ་གཉིས་ཀྱི་རྗེས་ལ་ཡང་ཁོ་རང་ཚོ་རང་མོས་ཀྱི་ཡང་སྤྱི་འཐུས་ལྷན་ཁ་སང་དེ་ཁྲིམས་ཞིབ་ཁང་ནང་ལ་ཡང་འཛུལ་སླེབས་པ། ད་རྙོག་དྲ་ཡོང་སྟངས་དེ་འདུག་སེ་རྣམ་པ་ཚང་མ་མཁྱེན་གྱི་ཡོད། སོང་ཙང་ད་ལྟའི་གཅིག་ཡིག་ཆ་ཨང་339་པ་དེ་ཡོང་དགོས་དོན་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་རྫུན་མ་གསུམ་གྱིས། ད་དེ་དུས་ཡ་ཁྲིམས་ཞིབ་པ་རྫུན་མ་མ་ཁྲིམས་ཞིབ་པ་དངོས་གནས་ཆགས་ཏེ་ཁོ་རང་ཚོས་ཀྱི་ད་སོ་སོའི་གི་དབང་ཆའི་གི་ཁྱབ་ཁོངས་ལ་ཡ་འགལ་བྱས། ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་ཇུས་གཏོགས་མེད་པ་ལ་ཡ་ཇུས་གཏོགས་འདྲ་བོ་བྱས་བྱས། ཨ་ནི་གང་ལྟར་ཁོང་ཚོ་ལ་ཇུས་གཏོགས་བྱས་པ་མ་ཟད་དེ་ལ་ཡི་གེ་བཏང་ད་འདྲ་མི་འདྲ་བྱས། ཐ་མ་ཐ་མ་ཁོང་ཚོ་འོས་བསྡུ་གི་ད་ཐོབ་ཐང་དེ་འཕྲོག་པ་རེད། ད་གཙོ་བོ་དེ་ནས་བྱུང་བ་རྣམ་པ་ཚོ་ང་ཚོ་ཧ་གོ་དགོས་ཡ་འདི་རེད་བ། དེ་མ་གཏོགས་དེ་སྔོན་ལ་ཡང་གཅིག་གི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་དེ་སྔོན་དེའི་སྐབས་ཀྱི་ད་ད་ལྟ་དྭགས་པོ་བསོད་ནམས་ནོར་བུ་ཁོང་ཚོ་བར་སྒེར་གྱི་འཁོན་འཛིན་དང་དེ་འདྲས་ནི་ང་ཚོ་ནི་གལ་ཞུ་ཡས་མེད། དེ་རེད་བསམ་གྱི་ཡས་མི་འདུག་ར། ག་ཚོད་སྤྱི་འཐུས་ལྷན་ཚོགས་ཟེར་དུས་ས་མི་45་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་ཟེར་དུས་མི་གསུམ་ཡོད་དུས་མི་གཅིག་མི་གཉིས་ཀྱི་སྒེར་གྱི་འཁོན་འཛིན་དེ་གིས་ཕར་ཕྱོགས་མི་45་ལ་དོ་ཕོག་འགྲོ་ཡས་ཅིག་དང་ཚུར་ཕྱོགས་མི་གསུམ་ལ་དོ་ཕོག་འགྲོ་ཡས་དང་དེ་ཡི་རྐྱེན་བྱས་བྱས་ཨ་ནི་ སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ཤུགས་རྐྱེན་ངན་པ་ཐེབས་འདྲ་དང་སྤྱི་ཚོགས་ཁྱོན་ཡོངས་ནང་ལོགས་ལ་ཡ་འཁྲུག་ཆ་དོད་པོ་ཆགས་ཡ་དེ་འདྲའི་གི་བསམ་བློ་དེ་ཁོང་ཚོ་གཉིས་ཀ་ལ་ཡོད་རེད། ང་བསམ་གྱི་མེད། དྭགས་པོ་བསོད་ནམས་ནོར་བུ་ཆ་བཞག་པ་ཡིན་ན། ཡུན་རིང་པོ་ཞེ་པོ་ཅིག་བོད་མི་སྒྲིག་འཛུགས་ནང་ལ་ཁོ་རང་ལས་ཀ་བྱས་པ་དང་ཡང་དེང་སང་མི་ཁ་ཤས་ཀྱིས་ཞབས་ཕྱི་ཞུ་ལབ་ཡ་ཅིག་ད་ང་ཞབས་ཕྱི་ཞུ་ལབ་ཡ་ཚིག་གི་བེད་སྤྱོད་བྱེད་འདོད་མི་འདུག་ག་རེ་ཟེར་ན། དེ་ཚང་མ་གླ་ཆ་ཟ་མཁན་ཞིག་གི་ལས་ཀ་བྱེད་མཁན་ཤ་སྟག་རེད་མ་གཏོགས་གླ་ཆ་མེད་པའི་ཐོག་ནས་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་མཁན་རྩ་བ་ཉིད་ནས་མ་སོང་ཙང་དང་བླངས་ཀྱི་ཐོག་ནས་ལས་ཀ་མ་བྱས་པ་འདི་ལ་ཞབས་ཕྱི་ལས་ཐ་སྙད་དེ་ཡོང་གི་མ་རེད་རོ། དེ་སོང་ཙང་། ཨ་ནི་དཔེར་ན་ཚོགས་ཟུར་པད་མ་འབྱུང་གནས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཡུན་རིང་པོ་མུ་མཐུད་ནས་ཡ་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་ཀྱི་འོས་ཤོག་ཐོབ་བསྡད་མཁན་མི་བྱེད་དུས་དེ་འདྲའི་དགོངས་ཚུལ་ཡོད་མ་རེད་དགོངས་བསམ་གྱི་ཡོད། ད་ཡིན་ན་ཡང་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་རྣམ་པ་ཚོ་གཟིགས་པ་ཡིན་པ་ཡིན་ན་ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ག་རེ་བྱས་ནས་བཙུགས་པ་རེད་ཟེར། ཁ་སང་ཉེ་ཆར་ང་ཊོ་རོན་ཊོ་ལ་ད་ཕྱིན་པའི་སྐབས་སུ་ཡང་སྤྱི་འཐུས་རྙིང་གྲས་དེ་འདྲ་ཁ་ཤས་ཤིག་ཐུག་སོང་། ཁོ་རང་ཚོ་གིས་གསུང་ཡ་བྱས་པ་ཡིན་ན། ཨ་ནི་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ད་ངེད་ཀྱི་སྤྱི་འཐུས་རྙིང་གྲས་ཁོ་རང་ཚོ་གི་མིང་འདོན་གནང་མ་དགོས་པ་བྱས་རོགས། ག་རེ་གསུང་གི་འདུག་ཞུས་པ་ཡིན་ན་ཨ་ནི་གཅིག་གི་ང་ཚོའི་ཁྲིམས་ཞིབ་ཁང་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་བོད་པའི་སྤྱི་ཚོགས་འདི་མང་གཙོ་ཀ་བ་གསུམ་གྱི་ད། མང་གཙོ་ཀ་བ་གསུམ་ཚང་བསྡད་པའི་སྤྱི་ཚོགས་ཀྱི་ཆགས་ཡ་དོན་དག་ལ་ཨ་ནི་རྟེན་འབྲེལ་གྱི་ཚུལ་དུ་ཁྲིམས་ཞིབ་ཁང་འདི་བཙུགས་བཞག་པ་རེད་མ་གཏོགས། ང་ཚོའི་ཁྲིམས་ཞིབ་ཁང་འདི་འཛམ་བུ་གླིང་གཞན་པ་ནང་བཞིན་གྱི་འཛམ་བུ་གླིང་གཞན་པའི་གི་ཁྲིམས་ཁང་གི་གཅིག་མཚུངས་ཀྱི་ལས་ཀ་བྱས་ད་དེ་འདྲའི་རྩ་བ་ཉིད་ནས་བཙུགས་པ་མ་རེད། ཨ་ནི་ཁོ་རང་ཚོ་ལས་ཀ་མེད་པ་ཡིན་ན་རྟེན་འབྲེལ་གྱི་ཚུལ་དུ་བཙུགས་བཞག་པ་རེད་ཅེས་བཙུགས་པ་རེད། ཡིན་པ་ཡིན་ན་ད་ཁོ་རང་ཚོ་བསྡད་ས་ལ་མ་བསྡད་པ་བྱས་ཨ་ནི་ཇེ་མཐོ་ཇེ་འགོ་ཚུགས་སོང་ཙང་དེ་འདྲ་དེ་འདྲ་ཆགས་པ་རེད་ཅེས། འདི་གསུང་གི་འདུག་སོང་ཙང་ངས་འདི་དངོས་གནས་འདྲ་བོ་རེད་མཐོང་སོང་། ང་ཚོའི་གི་ག་ཟེར་ན་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་གསུམ་འདི་ཚང་མ་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡོད་པའི་ཁྲིམས་ཞིབ་པའི་གི་ཁྱད་ཆོས་ཤིག་ཡོད་རེད་བ། འོས་ཆོས་ཟེར་འོས་ཆོས་ཚང་མཁན་སུ་གང་ཡོད་མ་རེད། དེ་མེད་བཞིན་དུ་ཕ་གི་ནང་ལ་བཞག་ཡ་དེ་ང་ཚོ་བོད་མིའི་སྒྲིག་འཛུགས་འདི་དམངས་གཙོའི་གི་སྤྱི་ཚོགས་མང་གཙོའི་སྤྱི་ཚོགས་ཀྱི་མཚོན་པའི་ཆེད་དུ་ད་མང་གཙོའི་སྤྱི་ཚོགས་ནང་ལ་གལ་ཆེ་ཤོས་དེ་ཀ་བ་གསུམ་རེད། དེའི་བྱེ་བྲག་ལ་ཞར་བྱུང་ལ་ནི་ཀ་བ་བཞི་པ་ཞིག་ཁ་སྣོན་རྒྱབ་ཆེད་དུ་བཅར་གྱི་ཡོད་དུས། དེའི་ཆེད་དུ་བཙུགས་པ་རེད་གསུང་གི་འདུག་སོང་ཙང་དེ་འདྲ་ཡིན་དུས་ད་དེ་འདྲ་ཡིན་པ་ཡིན་ན་དེ་གཅིག་དེ་རེད། ད་གཉིས་ནས་ང་ཚོའི་བཅའ་ཁྲིམས་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི། ང་ཚོའི་ཁྲིམས་ཞིབ་ཁང་དེ་ཚོ་ཨ་ནི་ཁ་མཆུ་ཞུ་གཏུག་བྱེད་ས་ཅིག་དཔེར་ན་ལས་བྱེད་ནང་ལོགས་ལ་ཡ་གླ་ཆ་མཐོ་དམན་དང་ད་ཅིག་དེ་འདྲ་ཡོད་རེད་བ། ལས་བྱེད་ནང་ལོགས་རྙོག་དྲ་དེ་འདྲ་ཡིན་ན་ཞུ་གཏུག་བྱེད་ས་ཅིག་རེད་ཞུས་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་འོས་བསྡུ་སྐབས་སུ་གནས་ཚུལ་དྲང་པོ་དེ་འདྲ་མ་བྱུང་བ་ཡིན་ན། ཨ་ནི་ཨང་ཀི་དང་པོ་དེ་འོས་བསྡུ་ལྷན་ཁང་ལ་ཡ་སྙན་ཞུ་བ་ད་སྙན་ཞུ་བརྒྱབ་པས་ད་དེ་ནས་ཐག་མ་ཆོད་པ་ཡིན་ན། ཨ་ནི་ཁྲིམས་ཞིབ་ཁང་ལ་ཡ་ཐག་ཞུ་ཡས་དེ་འདྲས་རེད་མ་གཏོགས་དེ་མ་གཏོགས་གཞན་པ་སྤྱི་འཐུས་ལྷན་ཚོགས་ཀྱི་འགྲིག་མ་རེད། དེ་འདྲས་སྤྱི་བཏང་གི་སྤྱི་འཐུས་ཚོ་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་ན་ཡོད་པ་མ་རེད། སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་ནང་ལོགས་ལ་ཚོགས་འདུ་ཚོགས་སྐད་ཆ་ག་རེ་བྱས་མ་བྱས་ཚང་མ་དེ་ཁྲིམས་ཞིབ་ཁང་ལ་ཇུས་གཏོགས་སྐོར་ཡོད་པ་མ་རེད། དཔེར་ན་རྒྱ་གར་གྲོས་ཚོགས་ཡི་ད་ག་རང་རེད་རོ། ཁོ་རང་ཚོ་གྲོས་ཚོགས་ནང་ལ་ག་རེ་བྱེད་མ་བྱེད་ད་དེ་ཚོ་ཚང་མ་ཇུས་གཏོགས་སྐོར་ཡོད་པ་མ་རེད། དེ་འདྲ་ཡིན་དུས་ད་གང་ལྟར་ང་ཚོའི་གི་ཁྲིམས་ཞིབ་ཁང་གི་ནང་ལ་ཡོད་པའི་ཁྲིམས་ཞིབ་པ་ཁོ་རང་ཚོ་གསུམ་གྱི་ཁྱབ་ཁོངས་ལས་བརྒལ་ཟེར་གྱི་དབང་ཆ་གང་དང་གང་ཡིན་ན་ཁོ་རང་ལ་ཁྱབ་ཚད་ཅིག་དགོས་པར་ང་ཚོ་མི་སུ་དང་སུ་ཡིན་པ་ཡིན་ན། མི་གཅིག་དཔེར་ན་གྲྭ་ཚང་དགེ་བསྐོས་ཆབ་རིགས་ག་རེ་ཡིན་ཁོ་རང་ལ་དབང་ཆ་གི་ཁྱབ་ཚད་ཅིག་ཡོད་ད། ཁྱབ་ཚད་དེ་ལས་བརྒལ་སོང་ན་ནི་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ་རེད། སོང་ཙང་གང་ལྟར་ང་ཚོའི་གི་ཁྲིམས་ཞིབ་ཁང་ནང་ལ་མི་གསུམ་པོ་དེ་སོ་སོའི་དབང་ཆའི་ཁྱབ་ཁོངས་ལ་ཡང་བརྒལ་བྱས་ནི་ལག་པ་བརྐྱངས་བྱས་ཇུས་གཏོགས་བྱེད་པ་སོང་ཙང་དེ་དེ་འདྲས་བྱེད་པ་ཡིན་ན། ད་མ་འོངས་པ་ན་ཡང་ན་མུ་མཐུད་ནས་ཁྲིམས་ཞིབ་ཁང་ནང་ལ་མི་སླེབས་ཡོང་དུས་ནི་མ་འོངས་པ་ཡང་མུ་མཐུད་ནས་དེ་འདྲས་བྱེད་ཀྱི་ད་ལམ་ལུགས་ཅིག་ཆགས་འགྲོ། དེ་ཆགས་པ་ཡིན་ན་ནི་སྤྱི་འཐུས་ལྷན་ཚོགས་ལས་ཀ་བྱེད་ལ་འགོག་རྐྱེན་ཆེན་པོ་ཞིག་བཟོ་གི་རེད་ཟེར་བྱས་འདུག་བྱས་ད་གང་ལྟར་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕྱིར་འབུད་བཏང་ཤག་དེ་འདྲས་སོང་ཙང་མར་ཕྱིར་འབུད་བཏང་ཡ་དེ་ཡིན་པ་ཡིན་ན་འོས་བསྡུ་གི་ལམ་ནས་ཡང་ཕྱིར་འབུད་བཏང་བ་རེད་མ་གཏོགས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ད། དེ་འདྲའི་ཐག་བཅད་པ་དེ་འདྲ་གང་ཡང་མ་རེད། གང་ལྟར་ཁོ་རང་ཚོ་འོས་བསྡུ་བྱེད་ཅིང་འོས་བསྡུ་ནས་ཚད་མཐོ་བོའི་ཐོག་ནས་ཡང་ཕྱིར་འབུད་བཏང་། ཕྱིར་འབུད་བཏང་བ་ནང་བཞིན་ཁོ་རང་ཚོས་ཡིན་ན་གསལ་བསྒྲགས་གསར་འགོད་གསལ་བསྒྲགས་བྱས་ནས་མར་ཕྱིན། ཚང་མ་འདུག་ད་ཚུལ་དང་མཐུན་པ་འདྲ་བོ་ཅིག་འདུག་མར་ཕྱིན་པ་རེད། ཡིན་པ་ཡིན་ན་ད་ཚུལ་དང་མཐུན་པའི་ཐོག་ནས་མར་ཕྱིན་པ་དེ་ཡིན་ན་ཚུལ་དང་མ་མཐུན་པའི་ཐོག་ནས་ཡར་སྒེའུ་ཁུང་ནས་ཡར་འཛུལ་བྱས་ཨ་ནི་ཁོ་རང་ཚོ་ཡར་སླེབས་ཡོང་དུས། སོང་ཙང་ད་ང་ཚོ་རྙོག་དྲ་གི་བྱུང་སའི་གཞི་དེ་ཁྲིམས་ཞིབ་པ་གསུམ་ཆགས་ཀྱི་ཡོད་རེད་ལ། ཨ་ནི་རྙོག་དྲ་བྱུང་སའི་གཞི་དེ་ཁོ་རང་ཚོ་རེད། རྙོག་དྲ་བསླང་མཁན་དེ་ཁོ་རང་ཚོ་རེད། ཨ་ནི་ཁོ་རང་ཚོ་ཡིན་པ་ན་ད་དྭགས་པོ་བསོད་ནམས་ནོར་བུ་ནི་ད་ཁོ་རང་ཚར་བྱས་རྐུབ་བརྡབ་བརྡབ་བཏང་ནས་ཕྱིན་ཚར་བ་རེད། ད་སོང་ཙང་ད་ལྟའི་ཆ་ལ་ཡ་ད་ཕ་གི་ནས་མི་གཉིས་ལྷག་ད་དེའི་རྐྱེན་བྱས་བྱས་ང་ཚོ་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ཡང་གྲོས་ཚོགས་ནང་ལ་ཡིག་ཆ་ཨང་39པ་གཙང་མ་མ་ཆགས་བར་དུ་ད། དཀའ་ངལ་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། སྤྱི་ཚོགས་ནང་ལ་ད་ལབ་རྒྱུ་ལབ་རྒྱུ་མང་པོ་ཡོད་པ་དེ་གནས་ཚུལ་ཁག་ཁག་གཅིག་རེད། ཁྲིམས་དང་མཐུན་པའི་ཐོག་ནས་དཀའ་ངལ་ག་རེ་ཡོང་གི་ཡོད་རེད་ཞུས་པ་ན་དེའི་རྐྱེན་བྱས་བྱས་དཔེར་ན་གྲོས་ཚོགས་ནང་རྣམ་པ་ཚོ་ན་ནིང་གྲོས་ཚོགས་ནང་ལ་སྤྱི་ཟླ་3པའི་གྲོས་ཚོགས་ནང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཨ་ན་ཁྲིམས་ཞིབ་ཁང་གི་གླ་ཆ། ཁྲིམས་ཞིབ་ཁང་གི་གླ་ཆ་གི་ད་སྔོན་རྩིས་དེ་གཏན་འབེབས་བྱེད་དགོས་དུས་ཨ་དེའི་གཏན་འབེབས་བྱེད་པ་ལ་ནི་སྤྱི་འཐུས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། སོང་ཙང་ ཁྲིམས་ཞིབ་ཁང་ནང་ལ་ཡོད་མི་དེ་གི་དེ་རྫུན་མ་རྐུ་མ་ཧམ་ཆེན་སོར་བྱས་ཕ་གི་ནང་བཞུགས་པ་ནི་དེ་ཚོའི་གླ་ཆ་དེ་ག་འདྲས་བྱས་ནས་གྲོས་ཚོགས་ནང་མར་བཏང་ཐུབ་ཀྱི་རེད། རོ་ཡ། སོང་ཙང་ན་ནིང་གི་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་འཇུ་ཆེན་དཀོན་མཆོག་ལགས་ཁོང་རང་སྤྱི་འཐུས་ཁ་ཤས་ཅིག་གིས་གང་ལྟར་ཡིག་ཆ་ཨང་39་དེ་གཙང་མ་མ་ཆགས་བར་དུ་དེ་སྔོན་རྩིས་ཁྲིམས་ཞིབ་ཁང་གསུམ་གྱི་གླ་ཆ་འབྲེལ་བའི་སྔོན་རྩིས་དེ་གཏན་འབེབས་བྱེད་ཐུབ་ཀྱི་མ་རེད་གསུང་མཁན་དེ་གནད་འགག་འདི་རེད། འདི་གཅིག་ཆགས་བསྡད་ཡོད་རེད། འདི་ད་ད་ལྟ་མུ་མཐུད་ནས་ཕལ་ཆེར་དཀའ་ངལ་འཕྲད་ཡོང་གི་རེད་བསམ་གྱི་འདུག་ལ། འདི་གཅིག་གཉིས་ནས་དཀའ་ངལ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཁྲིམས་ཞིབ་པ་ཁྲིམས་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་ཚོ་གཙང་མ་མ་ཆགས་བར་དུ་ཁྲིམས་ཞིབ་པ་གསར་པ་ག་འདྲས་བསྐོ་གི་ཡིན་པས། དེ་བསམ་བཏང་ཡ་གསར་པ་ག་འདྲས་བསྐོ་གི་ཡིན་པས་ཟེར་དེ། ད་གསར་པ་བསྐོ་མ་ཐུབ་པ་ཡིན་ན་ག་རེ་ཆགས་ཀྱི་ཡོད་ཞུ་ན། སྤེན་པ་ཚེ་རིང་གིས་ད་ལྟ་ཁོ་རང་རོགས་པ་ད་བཀའ་བློན་ལས་རོགས་ཟེར་ན་ག་རེ་ཟེར་ན་རོགས་པ་ཁ་ཤས་ཤིག་དགོས་ཀྱི་ཡོད་དུས། འདིའི་རོགས་པ་དེ་ག་འདྲས་ཟེར་བསྐོ་གི་ཡིན་པས། གལ་སྲིད་གྲོས་ཚོགས་ནང་ལ་ཡ་བསྐོ་ཐུབ་པ་ཡིན་པ་ཡིན་ན་འདི་མནའ་སྐྱེལ་དམ་འབུལ་འདི་ག་པ་ལ་བྱེད་ག་འགྲོ་གི་ཡིན་པས་རོ། དེ་ཚོ་ང་ཚོ་བསམ་བཏང་དགོས། སོང་ཙང་ང་ཚོའི་སྤྱི་འཐུས་གྲོས་ང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡ། མནའ་སྐྱེལ་དམ་འབུལ་བྱེད་ས་དེ་ཁྲིམས་ཞིབ་ཆེ་བའི་མདུན་ལ་རེད་མ་གཏོགས་དེ་མིན་པའི་ལམ་ཁ་གཞན་པ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་གོང་ས་མཆོག་གི་མདུན་ནས་མནའ་སྐྱེལ་དམ་འབུལ་ཞུ་ཡས་ལ་སོགས་པ་དང་། ཨ་ནི་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་མགོ་ལ་བཞག་བྱས་མནའ་སྐྱེལ་དམ་འབུལ་བྱེད་ཡས་ལ་སོགས་པ་དང་། དེ་འདྲའི་གི་ལམ་ལུགས་དེ་འདྲ་ང་ཚོའི་སྤྱི་ཚོགས་ནང་རྩ་བ་ཉིད་ནས་ད་ལྟ་བར་དུ་ཡོད་མ་རེད། མེད་པ་ཡིན་དུས་ད་གལ་སྲིད་ཁྲིམས་ཞིབ་པ་གསར་པ་བསྐོ་མ་ཐུབ་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་ཁོ་རང་གི་རོགས་པ་གཉིས་གསུམ་ག་ཚོད་དགོས་ཀྱི་ཡོད་ན་འདིའི་རོགས་པ་དེ་བསྐོ་ས་ཡི་ད་བསྐོས་པ་ཡིན་པ་ཡིན་ན་ཡང་ཨ་ནི་མནའ་སྐྱེལ་དམ་འབུལ་ཞུ་ས་ལམ་ཁ་དེ་མེད་པ་རེད། སོང་ཙང་མནའ་སྐྱེལ་དམ་འབུལ་ཞུ་ས་ལམ་ཁ་མེད་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནས་བསྐོས་པ་ཡིན་པ་ཡིན་ན་ཡང་ཁོ་ཚེ་ག་ད་ལས་ཀ་མེད་སྐྱོ་ག་འདྲ་ཁོ་ར། ད་ང་ཚོ་ཡོད་ར་ཅིག་གི་ལས་ཀ་བྱེད་དུས་གོ་ལ་སོ་སོའི་ལས་ཀ་ག་པར་ཞུས་པའི་ལས་ཁུངས་དེ་ནས་ཁྱེད་རང་ད་ཁྱེད་རང་ང་ཚོ་གི་ལས་ཀ་བདམས་པ་ཡིན་ཟེར་བདམས་ཡས་ཀྱི་ཤོག་གུ་སླེབས་རེད་མ་གཏོགས་ལས་ཀ་བྱེད་ས་གང་ཡོད་མ་རེད། སོང་ཙང་། གང་ལྟར་ཁྲིམས་ཞིབ་པ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁྲིམས་ཞིབ་པ་ཡོད་དང་མེད་ཟེར་བ་འདི་ཡོད་དང་མེད་བྱས་པ་ནི་ཡོད་པ་འདི་ཡག་ཡོད། ད་ང་ཚོ་འདི་བསམ་བཏང་བ་ཡོད་པ་དང་མེད་པ་བྱས་ན་ཡོད་པ་འདི་ཡག་ཡོད། ག་རེ་བྱས་ན་ཡག་ཡོད་ཟེར་ན་ཁྲིམས་ཞིབ་པ་འདི་ཡོད་པ་ཡིན་ན་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་ད་ཀ་བ་གསུམ་གྱི་ཚང་དགོས་པ་རེད། ད་ཚང་མ་ཚང་ཟེར་ན་ཚང་འགྲོ་དགོས་རེད། ད་དཔེར་ན་ང་ཚོ་ལ་སྤྱི་འཐུས་ལྷན་ཚོགས་ཡོད་རེད། བོད་མིར་ག་ཚོད་ད་ཀ་བ་བཀའ་ཤག་འདི་ཡོད་བསྡད་པ་རེད། ཨ་ནི་དེ་ནས་ཁྲིམས་ཞིབ་ཁང་ཡོད་པ་ཡིན་ན་ཨ་ནི་ང་ཚོའི་ཀ་བ་གསུམ་འདི་འདུག་ཚང་གི་ཡོད་རེད་ད། ད་ཡིན་ན་ཀ་བ་གསུམ་གྱི་ལས་ཀ་ག་ཚོད་བྱེད་མ་བྱེད་ཟེར་ད་ལས་ཀ་ཏག་ཏག་བྱེད་ཀྱི་འདུག་མི་འདུག་ཟེར་དེ་ཡང་ཁོ་རང་ང་ཚོ་གནད་དོན་ཁག་ཁག་རེད། དང་པོ་ཉིད་ལ་ང་ཚོ་ཀ་བ་གསུམ་ལ་དགོས་ཀྱི་ཡོད་རེད། སོང་ཙང་ད་ལྟའི་ཆ་ལ་ཀ་བ་གསུམ་གྱི་ནང་ལ་ཀ་བ་གསུམ་པ་དཔེར་ན་ཁྲིམས་ཞིབ་ཁང་འདྲ་བོ་ན་ཀ་བ་ལུག་བསྡད་པ་ད། རྩ་བའི་ད་སྤེན་པ་ཚེ་རིང་ཡང་སླེབས་པ་ནས་བཟུང་ནས་ང་ཚོའི་སྤྱི་ཚོགས་ནང་ལ་ལྟས་ངན་པ་འདྲ་བོ་དེ་ནི་མང་པོ་ཡོང་གི་འདུག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དཔེར་ན་དེང་སང་རྡ་རམ་ས་ལ་ལ་ཕྱི་ཁོར་ཡུག་སྦོ་ལུག་བསྡད་ཡོད་རེད། ནང་གི་ད་འཛིན་སྐྱོང་སྦོ་ལུག་བསྡད་ཡོད་རེད། ཁ་སང་མི་དེ་ནས་སྤྱི་ཚོགས་དྲ་རྒྱ་སྒང་ལ་བྲིས་འདུག་ཕྱི་ནང་གཉིས་ཀ་སྦོ་ལུག་བསྡད་ཤག་ཟེར་ཚོ་ད་དེ་ཚོ་དངོས་གནས་ཅིག་གི་དེའི་བར་ང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་འདུག་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་པ་མ་ཟད་ལ་དྭགས་ལ་ཡུན་རིང་པོ་བཞུགས་ཡས་ཀྱི་ཐུགས་འདོད་གནང་ཡས་ཚོ་དངོས་གནས་ཉིད་གནད་འགག་ཅིག་རེད་བསམ་གྱི་ཡོད་རེད་བ། རྡ་རམ་ས་ལའི་ཁོར་ཡུག་ཅིག་ལྟ་ཡིན་དུས་ཨ་ནི། རྡ་རམ་ས་ལ་ནང་ལོགས་སྦོ་ལུག་བསྡད། ཕྱི་ལོགས་སྦོ་ལུག་བསྡད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ན་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ནང་ལ་ཡང་བོད་དོན་ག་རེ་བྱེད་མ་བགྲོ་གླེང་བྱེད་མཁན་ཉུང་ཉུང་། བགྲོ་གླེང་བྱེད་ས་ཚང་མ་ག་རེ་བྱེད་བསྡད་ཡོད་ཞུ་བ་ཡིན་ན། ད་ཅིག་ཚང་མ་རང་བཙན་ལ་དེ་པར་མ་སྤེལ་ཟེར་ད་མི་འབོར་ཞིབ་བཤེར་ཟེར་ད་ཆོས་བརྒྱུད་སྤྱི་འཐུས་ཡོད་བཟོས་མེད་པ་བཟོས་ཟེར་ལ་སོགས་པ་ད། དེ་འདྲའི་རོ་ཞིག་ལ་ང་ཚོ་ཅིག་ང་ཚོའི་མགོ་འཁོར་ང་ཚོའི་མགོ་འཁོར་ར་མ་ན་སྒང་ནས་མ་ང་ཚོ་མགོ་འཁོར་བཅུག་མཁན་འདྲ་ཅིག་མགོ་འཁོར་བཅུག་གི་ད་གང་ལྟར་མ་སྤྱི་ཚོགས་ནང་ལ་ཤོག་གུ་འདྲ་མི་འདྲ་དེ་འདྲ་བཀྲམ་བྱས་ར་ཤོག་གུ་སྒང་ལ་མིང་མེད་རྒྱུ་ཅིག་ལས་བསྡོམས་སོགས་གང་ཡང་མེད་རྒྱུ་གང་ལྟར་ང་ཚོ་མང་ཚོགས་དེ་འདྲའི་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་གི་གང་ལྟར་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་བརྡབ་གསིག་མང་པོ་ཅིག་ཐེབས་བསྡད་ཡོད་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ད་ཡིག་ཆ་ཨང་39་གཙང་མ་མ་ཆགས་བར་དུ་ངས་གོང་དུ་ཞུས་པ་ནང་བཞིན་རེད། ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ལས་བྱེད་པ་འདི་གླ་ཆ་ག་འདྲས་བཏང་སྤྲད་དགོས་རེད། གླ་ཆ་དེ་གྲོས་ཚོགས་ནང་མར་གཏན་འབེབས་བྱེད་ག་འདྲས་གཏན་འབེབས་བྱེད་དགོས་རེད། སྤྱི་འཐུས་ཚོ་བྱེད་ཐུབ་ཀྱི་མ་རེད་བ། ག་ཟེར་ན་སྤྱི་འཐུས་30་གིས་ཁྲིམས་ཞིབ་པ་ཕུད་ཀྱི་ཡིན་ལབ་མཁན་སྤྱི་འཐུས་30་གི་འོས་ཤོག་བླུགས་རོགས། ཁོ་ཚོས་འདི་ལ་ག་འདྲས་ཟེར་ན་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། རྒྱབ་སྐྱོར་བྱེད་པ་ཡིན་ན་སོ་སོ་སོ་མགོ་སྐོར་བཏང་བ་ཆགས་ཀྱི་རེད་བ། དེ་ཚོ་ང་ཚོ་གི་བསམ་བློ་བཏང་ཡིན་དུས་ཡིག་ཆ་ཨང་39་པ་དེ་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། ན་ནིང་ཡིན་པ་ཡིན་ན་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཡང་བཞུགས་མོལ་ཚོགས་འདུ་ད་ཟུར་ལ་ཚོགས་འདུ་ཚོགས་བྱས་གཙང་མ་བཟོས་འབད་བརྩོན་བྱས་པ་རེད། ཡིན་པ་ཡིན་ན་ཁུངས་འཁྱོལ་ཡོད་མ་རེད། ད་གང་ལྟར། དེ་ནས་ད་དེ་ནས་འབྲེལ་བྱས་སྤྱི་ཚོགས་ནང་ག་རེ་ཡོང་གི་ཡོད་རེད་ཞུ་བ་ན་སྤྱི་འཐུས་ཕྱོགས་གཉིས་ཆགས་སོང་ཟེར་གི་སྐད་ཆ་དེ་ཡོང་གི་ཡོད་རེད། སོང་ཙང་སྤྱི་འཐུས་ཕྱོགས་གཉིས་ཆགས་ཡ་དེ་ཁ་ཤས་ཀྱིས་བསམ་ན་སྡུག་ཅག་རེད་བསམ་གྱི་ཡོད་རེད། ངས་བསམ་ན་དེ་སྡུག་ཅག་རེད་ཁྱེད་བསམ་གྱི་མེད། ག་ཟེར་ན་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ཕྱོགས་གཉིས་ཆགས་པ་དེ་ཁྱེད་འགྲིག་བསྡད་ཡོད་རེད་བསམ་གྱི་ཡོད། ད་ཡིན་ན་ང་ཚོ་མི་ལ་ལྟ་ནས་ཕྱོགས་གཉིས་ཆགས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ། མི་ལ་ལྟ་ནས་ཕྱོགས་གཉིས་ཆགས་པ་ཡིན་ན་ཁོ་དགའ་མི་དགའ་དུ་ཆགས་དགོས། ཡིན་པ་ཡིན་ན་ལྟ་བ་འཁྱེར་སྟངས་དང་བསམ་ཚུལ་བཅངས་སྟངས་ཀྱི་ཐོག་ནས་ཕྱོགས་གཉིས་ཆགས་པ་ཡིན་ན་དེ་ཧང་སང་གལ་ཡོད་མ་རེད་བ། དཔེར་ན་རྒྱ་གར་ནང་ལ་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡིན་པ་ཡིན་ན། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཟེར་དེ་འདྲ་དུམ་བུ་མང་པོ་ཡོད་རེད། དེ་ཚོ་ག་རེ་ཟེར་ན། ཁོ་གཅིག་གི་སྟོན་པ་ སོ་སོ་ད་སྟོན་པ་བླ་མ་གཅིག་ཡིན་པ་ཡིན་ན་འདི་ཆོས་མར་གསུང་དུས་ག་ལ་ཆོས་དེ་ལ་གོ་བ་ལེན་སྟངས་མི་འདྲ་བའི་ཐོག་ནས་ནི་བསམ་ཚུལ་མི་འདྲ་བ་དང་ལྟ་བ་མི་འདྲ་བ་བྱུང་དེ་ང་ཚོའི་གི་དམངས་གཙོ་ནང་ལ་གཟིགས་བྱས་ར། དཔེར་ན་རྒྱ་གར་འདྲ་བ་ཡིན་པ་ཡིན་ན་རྒྱ་གར་གི་ད་སེན་ཊར་ནང་ལ་ཆབ་སྲིད་ཚོགས་པ་BJP་ཁོང་རེད། ད་འདི་ན་མང་ཆབ་སྲིད་ཚོགས་པ་ག་ཚོད་ཡོད་རེད། རྒྱ་གར་གྱི་ཆབ་སྲིད་ཚོགས་པ་ག་ཚོད་ཡོད་པ་དེ་རྒྱ་གར་གྱི་དམངས་གཙོ་གི་གཟི་བརྗིད་ཅིག་ལ་བརྩི་གི་རེད་མ་གཏོགས་རྒྱ་གར་དམངས་གཙོ་གི་ད་འགག་རྡོ་ལ་བརྩི་མཁན་སུ་གང་མི་འདུག་བ་ཡ། དེ་འདྲ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཡིན་ན་ཆབ་སྲིད་ཀྱི་བསམ་ཚུལ་མི་མཐུན་པ་དང་ལྟ་གྲུབ་མི་མཐུན་པའི་རྐྱེན་གྱིས་ད་ཤོག་ཁག་ལབ་ན་ཚོགས་པ་ག་ཚོད་ཡོད་པ་ཡིན་ན་དེ་ང་ཚོ་ལ་གནོད་སྐྱོན་དེ་ནས་གང་ཡང་ཡོད་མ་རེད། ད་ཡིན་ན་ང་ཚོ་ལུང་པའི་མིང་གི་ཐོག་ནས་ཚོགས་པ་དཔེར་ན་དབུས་གཙང་མདོ་སྟོད་མདོ་སྨད་ཟེར་དེ་འདྲས་ཀྱི་ལུང་པའི་མིང་གི་ཐོག་ནས་ནི། ཤོག་ཁག་ཆགས་ཡ་དེ་འདྲའི་དང་ཆོས་བརྒྱུད་ཀྱི་ཨ་ནི་ཅིག་ད་དེ་འདྲའི་གི་ཐོག་ནས་ཤོག་འཐེན་འདྲ་བོ་ཆགས་པ་ཡིན་ན་ད་དེ་ཉེན་ཁ་ཆེན་པོ་རེད་མ་གཏོགས། གཞན་པ་བསམ་ཚུལ་མ་མཐུན་པ་དང་བསམ་ཚུལ་མ་འདྲ་བ་ཅིག་དང་ལྟ་གྲུབ་མ་འདྲ་བ་ཅིག་དང་བཅའ་ཁྲིམས་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ཅིག་ཐོག་ནས་ང་ཚོ་དུམ་བུ་ཁག་ཁག་དེ་ནས་གཉིས་གསུམ་བཞི་ལྔ་ཆགས་ཡོད་ནའི་དེ་ང་ཚོ་ཧང་སང་དགོས་གལ་ཡོད་མ་རེད། དེ་ག་ཟེར་ན། ང་ཚོ་སོ་སོའི་ངོས་ནས་བསམ་བློ་བཏང་གི་ཡོད་པ་མཚོན་གྱི་ཡོད་རེད། བསམ་བློ་ཅིག་བཏང་གི་ཡོད་པ་སོང་ཙང་བསམ་ཚུལ་དེ་ལ་མཐུན་འགྲོ་གི། བསམ་བློ་ཅིག་བཏང་གི་ཡོད་པ་སོང་ཙང་ད་ལྟ་གྲུབ་དེ་འདྲ་ཞིག་སྒང་ལ་འགྲོ་གི་ཡོད་མ། བསམ་བློ་གང་ཡང་མ་བཏང་པ་མིའི་གདོང་པ་ལ་ད་ནི་ཆོས་མི་འདུག་ངས་རྣམ་པ་ཚོ་ཞུ་ཡས་དང་ད་ད་ལྟ་ཚོགས་ལ་ཉེ་བའི་སྤྱི་འཐུས་སྤྱི་ཟླ་9་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཆ་མཚོན་པ་ཡིན་ན་ཡང་ད་ང་ཚོའི་སྤྱི་འཐུས་མང་པོ་ཞིག་ཡོད་རེད། དེ་ན་སྤྱི་འཐུས་གྲོས་ཚོགས་ཚོགས་ཐེངས་རེ་རེ་ལ་ཡང་། རྒྱ་གར་སྒོར་མོ་འགྲོ་སོང་འབུམ་མང་པོ་ཅིག་འགྲོ་སོང་འགྲོ། ཁོ་རང་ཚོ་ཕར་ཚུར་ཕེབས་ཡས་ཀྱི་འགྲོ་སོང་ཅིག་བཏང་གི་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཚོགས་པའི་ད་ཉི་མ་8 9 10་ག་ཚོད་ཚོགས་པ་ཡིན་ཚོགས་པའི་རིང་ལ་ཡ་མགྲོན་ཁང་གི་འགྲོ་སོང་ཅིག་ཡོད་རེད། ད་ག་ནང་བཞིན་ཉི་མ་ཉི་མ་ད་ཅིག་ཞལ་ལག་ཅིག་ཕུལ་དགོས་གསོལ་ཇ་མཆོད་དགོས་ཡོད་དུས་འགྲོ་སོང་མང་པོ་ཞེ་པོ་ཅིག་འགྲོ་དགོས། འགྲོ་སོང་དེ་གས་དེ་ག་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། རྒྱ་ཆེ་མང་ཚོགས་ཀྱི་ལག་པ་ནས་ཡོང་གི་ཡོད་རེད། རྣམ་པ་ཚོ་གསལ་བོ་ད་ལྟ་སྤེན་པ་ཚེ་རིང་གི་དཔྱ་ཁྲལ་ལག་དེབ་སྤར་ཡས་ཀྱི་ལས་གཞི་ཅིག་སྒྲིག་དགོས། འདི་ཚོ་གཙོ་བོ་ཚོ་པེ་ཤག་འདང་གི་ཡོད་མ་སོང་ད་སྤར་དགོས་ཐུག་གི་ཡོད་མ་གཏོགས། པེ་ཤག་འདང་ཞིག་ད་ལྟ་དཔྱ་ཁྲལ་ལག་དེབ་སྤར་ཡས་ཀྱི་རྒྱབ་ལོགས་ལ་འགྲེལ་བཤད་ཡོད་དུས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་མ་རེད་རྣམ་པ་ཚོ་ར། སོང་ཙང་། དེ་འདྲ་ཡིན་དུས། འདི་པེ་ཤག་དེ་གའི་རྒྱ་ཆེ་མང་ཚོགས་ཚོ་ནང་སླེབས་ཀྱི་ཡོད་དུས་སྤྱི་འཐུས་ད་ལྟ་སྤྱི་ཟླ་9་པའི་ནང་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། ཅིག་དྲི་བ་གང་མང་མང་ཅིག་ཕུལ་ཐུབ་པ་གནང་འབད་བརྩོན་གནང་རོགས། ད་ང་ཚོའི་གི་སྤྱི་འཐུས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་མ་གཏོགས་ང་སོ་སོ་དྲང་པོ་ཡིན། ང་རང་སྒེར་གྱི་ངོས་ནས་སྤྱི་འཐུས་ཁ་ཤས་ལ་འཆམ་པོ་ཡོད། ཁ་ཤས་ལ་འཆམ་པོ་མེད། ང་འཆམ་པོ་མེད་པ་ཡིན་པ་ན་སྡང་སེམས་དེ་འདྲ་གང་ཡང་མེད་རོ། མི་ཟེར་མཁན་དེ་ལ་འཆམ་པ་ཡོང་གི་རེད། མ་འཆམ་པ་མ་འཆམ་ན་སྡང་པོ་ཡིན་དགོས་ཡོད་དང་འཆམ་ན་ཞེ་པོ་དགའ་བོ་ཡིན་དགོས་ཁྱད་པར་གང་ཡང་ཡོད་མ་རེད། ཁ་ཤས་ལ་འཆམ་པོ་ཡོད་པ་དང་ཁ་ཤས་ལ་འཆམ་པོ་མེད་པ་དང་ཁ་ཤས་ཡང་བར་མ་ནས་མང་པོ་ཡོད་དུས། ཆ་ཚང་ལ་གཅིག་མཚུངས་ཀྱི་གུས་ཞབས་དེ་བྱེད་བསྡད་ཀྱི་ཡོད་མ་གཏོགས་ཡང་། ང་རང་དབུས་གཙང་ཡིན་པ་སོང་ཙང་ཁ་སང་ཉི་མ། ནིའུ་ཡོག་འདུག་བ་ལ་ད་ཨ་མ་ཞིག་ཏུ་སྐྱིད་རོང་ཆོས་འཛོམས་ལ་ཨ་མ་ཅིག་གིས་ལབ་ཀྱི་འདུག་ཨ་ནི་སྤྱི་འཐུས་ཚོ་ཕེབས་ཤག་ང་འགྲོ་བ་ཡིན། ང་རང་དབུས་གཙང་གི་སྤྱི་འཐུས་སྒྲོལ་མ་ཚེ་རིང་ལ་བཀྲ་ཤིས་བདེ་ལེགས། གཞན་པ་ཚོ་ལ་ལྟ་ཀུན་གོ་ལྟ་མེད་ཟེར་སྐད་ཆ་དེ་འདྲ་བཤད་དེ་ཚོ་སྐད་ཆ་དེ་ཡག་པོ་མ་རེད་ར། ང་དེ་འདྲ་གས་ཞུ་གི་མེད། ངས་སྤྱི་འཐུས་གསུམ་ཀ་ལ་ཡ་སྤྱི་འཐུས་རྣམ་པ་ཚང་མ་ལ་ཡ་གཅིག་མཚུངས་ཀྱི་ད་ལྟ་སྟངས་དེ་ཡོད། ཡིན་པ་ཡིན་ན་ད་ངས་འབོད་སྐུལ་ག་རེ་ཞུ་ཡོད་ཞུ་བ་ཁོ་རང་ཚོ་སྤེན་པ་ཚེ་རིང་ལ་དགའ་མཁན་སྤྱི་འཐུས་རིགས་གཅིག་ཡོད་རེད་ཡ། སྤེན་པ་ཚེ་རིང་ལ་ཏོག་ཙམ་བར་མ་གནས་མཁན་སྤྱི་འཐུས་སུ་ཡིན་ན་དྲི་བ་ཡིན་གཅིག་མིན་གཅིག་བཏང་རོགས་གནང་། དེ་འདི་ང་ཚོས་ཀྱི་ད་འབོད་སྐུལ་ཞུ་དགོས་པ་རེད། ཨ་ནི་ང་ཚོ་ཡིན་པ་ན། སྤྱི་འཐུས་ལྷན་ཚོགས་ཉི་མ་10 15་ག་ཚོད་ཚོགས་པ་ཡིན་ན་ཡིན་རོ། དཔེར་ན་ན་ནིང་འདྲ་བོ་ནི་བདུན་ཕྲག་གཉིས་གསུམ་གཉིས་ལྷག་ཚོགས་ཡོད་རེད། ང་ཚོ་དངོས་གནས་ཅིག་རྒྱ་གར་དང་ཨ་རི་ཁེ་ན་ཌ་བཞུགས་མཁན་ཡུ་རོབ་ཚང་མ་དུས་ཚོད་ཁྱད་པར་ཞེ་པོ་ཡོད་རེད་བ། དངོས་གནས་མཚམས་མཚམས་ང་ཚོ་ཁྱེད་རང་ཚོ་ཉིན་གུང་ཚོགས་དུས་ཚོད་དུ་ང་ཚོ་དེ་མཚན་ཆགས་འགྲོ་གི་ཡིན་ན་ཡང་ང་ཚོ་ད་མཚན་གྱི་ལ་མིག་ཟ་ར་བེ་རེ་ང་ཚོ་གྲོས་ཚོགས་ལྟ་དགོས་དོན་གཙོ་བོ་ག་རེ་ཟེར་ན་གྲོས་ཚོགས་དེ་ནང་ལོགས་ལ་ཡ་མང་ཚོགས་ཀྱི་མངོན་འདོད་དེ་གི་དེ་ཕ་གི་ནང་སླེབས་ཀྱི་དེ་སླེབས་ཀྱི་མི་འདུག་རོ། རྒྱ་ཆེ་མང་ཚོགས་ཀྱི་དཀའ་ངལ་འདི་གི་ཕ་གི་ནང་སླེབས་ཀྱི་དེ་སླེབས་ཀྱི་མི་འདུག་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་འདི་གི་ཕ་གི་སླེབས་ཀྱི་དེ་སླེབས་ཀྱི་མི་འདུག་ཟེར་ཞེས་དང་ནི་དངོས་གནས་ཅིག་སྤྱི་འཐུས་ལྷན་ཚོགས་འདི་གི་དེ་རྒྱ་ཆེ་མང་སྤྱི་འཐུས་འོས་ཤོག་སྐབས་སུ་ཡང་སྤྱི་འཐུས་རྣམ་པ་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་ང་ཚོ་ཅིག་སྐད་འཕྲིན་ནང་ལ་ཕེབས་རེད། ད་ག་ནང་བཞིན་གྱི་ཊེ་ལི་གྷ་རམ་ནང་ཕེབས་རེད། ངོ་དེབ་སྒང་ལ་ཕེབས་བྱས་ང་ཡར་བླུགས་པ་ཡིན་ན་ངས་འདི་བྱེད་ཀྱི་འདི་བྱེད་ཀྱི་ང་ད་བྱེད་ཀྱི་བྱེད་ཀྱི་གང་ཅི་འདིའི་ཐོག་ལ་དྲི་བ་བཏང་གི་འདིའི་ཐོག་ལ་བསམ་ཚུལ་ཡོད་འདིའི་ཐོག་ལ་བསམ་ཚུལ་ཡོད། རྣམ་པ་ཚོ་མང་པོ་ཞིག་གསུང་གི་འདུག་གསུང་བ་ནང་བཞིན་བྱས་བྱས་ང་ཚོའི་ཡིན་པ་ཡིན་ན་རྣམ་པ་ཚོ་གི་གསལ་བསྒྲགས་ཚོ་ཕར་བཏང་ཚུར་བཏང་སོ་སོ་ངོ་ཤེས་པ་ལ་ཁ་པར་དང་འདི་ཡག་པོ་ཡོད་འདི་འདྲ་ལབ་དགོས་པ་རེད། ད་རྣམ་པ་ཚོ་ཡ་གིར་སླེབས་ཚར་དུས་ལོ་གཅིག་ལ་ཐེངས་མ་གཉིས་མ་ཡིན་ཚོགས་འདུ་ཚོགས་ཡ་མེད། ད་དེ་ལ་ཡ་བེད་ཁོ་རང་སྤེན་པ་ཚེ་རིང་རྩ་ནས་གསུང་ཆོས་ཉན་པའི་སོགས་འདྲ་བོ་བྱས་བྱས་བཞུགས་བསྡད་མཁན་རིགས་ཅིག་མང་པོ་ཡོང་གི་ཡོད་རེད་ང་ཚོ་ར། དེ་ཚོ་མ་གནང་རོགས། རྣམ་པ་ཚོ་མཚམས་མཚམས་ང་ཚོ་སྤྱི་འཐུས་གཅིག་གི་བརྙན་འཕྲིན་ནང་ལ་རྣམ་པ་ཚོ་གཟིམ་ཁུག་པ་དེ་འདྲ་མཇལ་གྱི་འདུག་ད་གཉིད་ཤོར་བ་དེ་འདྲ་ཡོང་སྲིད་པ། རྣམ་པ་ཚོ་དགེ་འདུན་པ་ནང་བཞིན་གྱི་དེ་འདྲ་ཅིག་ཙོག་ཙོག་ད་ག་ལ་བ་འདི་བཞུགས་ཡས་ཀྱི་གོམས་གཤིས་མེད་དུས། ཨ་ནི་གཉིད་ཤོར་བ་ཡོང་གི་ཡོད། འདི་ང་ཚོ་ཧང་ཁེ་སང་ཡིན་ན་འདི་ལ་གལ་ཆེ་ཅིག་ང་ཚོ་ག་རེ་ཧང་སང་གི་བྱུང་། མཚམས་མཚམས་དངོས་གནས་ཅིག་དོན་དག་གལ་ཆེན་པོ་དེ་འདྲའི་སྒང་ལ་ནི་རྣམ་པ་ཚོ་བཀའ་མོལ་མ་གསུངས་པ་ཅིག་ཁུ་སིམ་པོ་བཞུགས་བསྡད་ཀྱི་འདུག་ར། དེ་ཚོ་དངོས་གནས་ང་ཚོ་མཐོང་ཡོང་དུས། ཨ་ནི་ཏོག་ཙམ་རྣམ་པ་ཚོ་གི་འགན་ཡག་པོ་འཁྱེར་གྱི་མི་འདུག་བསམ་བསམ་ནི་དེ་ད་ང་ཚོའི་གི་ཁྱེད་རང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་སྐྱོར་དེ་ང་ཚོས་མ་བལྟས་པ་ཡིན་ན་དེ་ང་ཚོས་མ་འགྲིག་པ་ང་ཚོ་ཧུར་ཐག་པ་ད་ལྟ་དགོས་ར་ཡ། ད་མ་ཟད་ཁྱེད་རང་ཚོའི་སྐད་ཆ་ཡ་བཀའ་མོལ་ཡག་པོ་ཞིག་གསུངས་པ་ཡིན་ན་ཡག་པོ་གསུང་རྒྱུ་དེ་ང་ཚོའི་གི་དེ་ནང་ཚུར་བཀོད་པ་ཅིག་ང་ཚོའི་སྤྱི་ཚོགས་ལ་འགྲེམས་སྤེལ་བྱེད་དགོས་རེད། འདི་ག་ལ་ང་ཚོ་བྱེད་དགོས་རེད། ནི་རྣམ་པ་ཚོ་ཕ་གི་ནང་ལ་ཡ་སྐད་ཆ་ཁ་ཤས་ཁྲིམས་དང་མཐུན་པ་ཡིན་པ་ཡིན་ན་ཡང་མང་ཚོགས་ཀྱི་ཚོར་སྣང་དང་མ་མཐུན་པ་དེ་འདྲ་བཤད་ཀྱི་ཡོད་ན་ང་ཚོས་འདི་ཚོ་བཀོད་པ་ཅིག་ཡང་སྤྱི་ཚོགས་ནང་ལ་འགྲེམས་སྤེལ་བྱས་རྗེས་འདི་ག་ལ་ཡ་འགྲེལ་བཤད་རྒྱབ་པ་ང་ཚོ་དེ་འདྲ་བྱེད་ཀྱི་ཡོད་རེད། འདི་ག་རེ་མཚོན་དགོས་ཞུ་བ་ན་མང་ཚོགས་ཀྱི་འགན་འདི་ཏག་ཏག་འཁྱེར་འགྲོ་གི་ཡོད་རེད། ད་གང་ལྟར་རྣམ་པ་ཚོ་ས་གནས་ལ་མར་ཕེབས་པའི་སྐབས་སུ་ཡིན་པ་ཡིན་ན་ཡང་དཔེར་ན་ཨ་རི་ཁེ་ན་ཌ་དང་རྒྱ་གར་དང་ག་པར་ཕེབས་པ་ཡིན་པ་ཡིན་ན་རྒྱ་ཆེ་མང་ཚོགས་ཀྱི་སྔ་མ་ལས་ལྷག་པའི་སྤྱི་འཐུས་ཚོ་ཕེབས་དུས་སྐབས་ལ་ཅིག་ཁ་ཤས་མཚམས་མཚམས་གནམ་ཐང་ལ་ཡང་ཕེབས་བསུ་ཞུ་མཁན་འདྲ་བོ་འདི་འདྲ་དང་མཚམས་མཚམས་ད་ཚོགས་འདུ་འདི་འདྲ་ལ་ཕེབས་བསུ་ཞུ་མཁན་མང་པོ་ཡོང་ཡ་འདི་ག་རེ་ཟེར་ན་མང་ཚོགས་ཀྱི་འགན་འཁྱེར་བའི་ཐོག་ནས་རྣམ་པ་ཚོ་ལ་གུས་ཞབས་དེ་ཕུལ་བསྡད་ཡོད་རེད། ད་ཡིན་ན་ཡང་ད་ག་ནས་རྣམ་པ་ཚོ་གཏམ་བཤད་གནང་པའི་སྐབས་སུ་ཡང་ང་ཚོས་ཉན་དགོས། གཏམ་བཤད་གནང་ཚར་བའི་རྗེས་ལ་ཡང་ཅིག་ང་ཚོས་ཀྱི་དྲི་བ་ཡང་བཏང་ཡ་འདི་ག་རེ་ཟེར་ན་ང་ཚོས་ཀྱི་མི་མང་གི་འགན་ཅིག་འཁྱེར་རྗེས་རྣམ་པ་ཚོ་ལ་དྲི་བ་ཞིག་བཏང་དགོས་རེད། སོང་ཙང་རྣམ་པ་ཚོ་གི་དྲི་བ་དེ་ནི་ཡ་གི་གྲོས་ཚོགས་ནང་ལ་ཏག་ཏག་ཅིག་མ་འཁྱེར་བ་ཡིན་ན་འདི་མང་ཚོགས་བློ་ཕམ་ཆགས་ཡ་ཅིག་ཡིན་དུས། ངས་འབོད་སྐུལ་ཞུ་ཡ་ལ་སྤྱི་འཐུས་རྣམ་པ་45ཁྱེད་རང་ཚོ་ཡ་ག་ད་ཕེབས་རྗེས་ད་ཁ་ཤས་ཡང་བསམ་བློའི་གི་གནས་ཚད་མ་འདང་པ་དེ་འདྲ་ཡོང་གི་ཡོད་རེད། བརྗོད་བྱ་བྱེ་བྲག་པ་ཁ་ཤས་སྒང་ལ་ཡང་བསམ་བློ་གི་གནས་ཚད་མ་འདང་པ་ཡིན་ན་ད་བྱེད་མཁན་མེད་དུས། དེ་གནས་ཚུལ་ཁ་ཁར་མ་ཤེས་པ་སོ་སོའི་བསམ་བློའི་གནས་ཚད་འདང་གི་ཡོད་པ་དང་ཁ་ཤས་ཡང་སྤྱི་འཐུས་ཁ་ཤས་ངོས་ནས་བོད་སྐད་མ་འདང་པའི་དེ་འདྲའི་དཀའ་ངལ་དེ་འདྲ་ཡོད་མཁན་དེ་འདྲ་ཡོད་ས་རེད། དེ་འདྲ་ཡོད་ན་ད་ཁག་མི་འདུག་ཟེར་ན་ད་གང་ལྟར་བོད་སྐད་ཡར་རྒྱས་གཏང་དགོས་ཀྱི་ཡོད་དུས། དེ་ཚོ་ཡང་རྣམ་པ་ཚོ་གང་ལྟར་དྲི་བ་ཡག་པོ་ཅིག་བཏང་རོགས་གནང་། དམིགས་བསལ་གྱིས་ད་ད་ལྟ་ཟླ་བ་ཁ་ཤས་ཤིག་རིང་ལ་ང་ཚོ་ཅིག་དཔེར་ན་རྒྱལ་སྤྱི་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། རྣམ་པ་ཚོ་དོ་སྣང་གནང་ཡོད། དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་བོད་དོན་གྱི་གནས་ཚུལ་དེ་ག་བ་ག་བ་སླེབས་ཀྱི་ཡོད་མེད་དང་། ད་ག་ནང་བཞིན་སྤེན་པ་ཚེ་རིང་དང་འབྲེལ་བའི་ཐོག་གནས་ཚུལ་མང་པོ་ཅིག་བྱུང་ཡོད། དེ་ཚོ་ཚང་མ་རྣམ་པ་ཚོ་ཁོ་སྤེན་པ་ཚེ་རིང་དང་འབྲེལ་བའི་གནས་ད་སྤེན་པ་ཚེ་རིང་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་ང་ཚོ་ག་རེ་ཆགས་དགོས་ཟེར་བ་ན། བདམས་ཐོན་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སྲིད་སྐྱོང་གི་རྐུབ་བཀྱག་དང་འབྲེལ་བ་ཆགས་བསྡད་ཡོད་དུས་རྣམ་པ་ཚོ་གིས་དྲི་བ་བཏང་དགོས་ཡས་དེ་གལ་ཆེན་པོ་རེད་མ་གཏོགས། ད་སྤེན་པ་ཚེ་རིང་དང་འབྲེལ་བའི་དྲི་བ་བཏང་དུས་སྐབས་ལ་སྤེན་པ་ཚེ་རིང་མི་སྒེར་ལ་དྲི་བ་བཏང་བ་དེ་རྩ་བ་ཉིད་ནས་མ་རེད། ང་ཚོ་སྤེན་པ་ཚེ་རིང་གི་སྐྱེ་དམན་དང་སྤུ་གུ་དང་སྐྱེ་དམན་གྱི་ལོ་རྒྱུས་ག་རེ་སྤུ་གུ་ལོ་རྒྱུས་ག་རེ། དེ་ཚོ་ང་ཚོ་སུ་གང་སྐད་ཆ་དྲི་གི་ཡོད་མ། ཁོ་རང་ཚོ་ཁེ་ན་ཌ་ལ་ཁང་པ་གསར་པ་ག་པར་ཉོས་ཡིན་པས། ཁང་པ་ལ་པེ་ཤག་ག་ཚོད་སྤྲད་ཡིན་པས། དེ་པེ་ཤག་ག་ནས་ལེན་དེ་ང་ཚོ་སུ་གང་དྲི་བ་བཏང་གི་ཡོད་མ་རེད་ཡ། དེ་སོང་ཙང་དེ་འདྲ་ཡིན་དུས་ཅིག་ད་ལན་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་མདོ་སྨད་ཀྱི་སྤྱི་འཐུས་10ཡོད་རེད། མདོ་སྨད་སྤྱི་འཐུས་ཡོད་ན་དབུས་གཙང་གི་སྤྱི་འཐུས་10ཁྱེད་རང་ཚོ་ཡིན་པ་ནས་ངེས་པར་དུ་ཚོ་གང་ལ་དཔེར་ན་སྤེན་པ་ཚེ་རིང་གིས་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་ཟེར་ཏེ་སྐད་ཆ་བྱེད་ན་ཚ་བོ་བཤད་ཡོད། དེའི་སྒང་ལ་ཡིན་གཅིག་མིན་གཅིག་དྲི་བ་བཏང་དགོས། ད་ག་ནང་བཞིན་སྤེན་པ་ཚེ་རིང་ཁ་སང་ནིའུ་ཡོག་མགྲོན་ཁང་ནང་མར་ཕྱིར་འབུད་བཏང་ཡིན་དུས་འབུད་རྒྱག་ག་རེ་བྱས་ཅིག་བྱས་གནས་ཚུལ་ཅིག་བྱུང་བ་རེད། དེ་ཚོ་ཡིན་ན་ཡང་ཡིན་གཅིག་མིན་གཅིག་དྲི་བ་བཏང་དགོས། ག་རེ་བྱས་ནས་དྲི་བ་བཏང་རེད་ཟེར། ད་ག་ནང་བཞིན་གྱི་ཆོས་བརྒྱུད་དཔེར་ན་མི་འབོར་ཞིབ་བཤེར་གྱི་ནང་ལོགས་ལ་ཡང་ཆོས་བརྒྱུད་དང་འབྲེལ་བའི་དྲི་བ་ག་རེ་བྱས་ནས་བཅུག་གི་ཡོད་རེད། འདི་འབྲེལ་བ་ག་རེ་ཡོད་རེད་ཟེར་ཅིག། དེ་དང་འབྲེལ་བའི་ནང་སྲིད་ཀྱི་ཟེར་རེད། ནང་སྲིད་ཀྱི་དྲུང་འཕར་ནས་གཅིག་གིས་སྤྱི་ཚོགས་ནང་ལ་སྐད་ཆ་གཅིག་བཤད། དེའི་རྗེས་ལ་ཡང་དགོངས་དག་ཅིག་ལབ། དེ་ཚོ་ག་རེ་བྱས་ནས་དེ་འདྲ་ཡོང་གི་ཡོད་རེད་རོ། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་སྤར་ཡས་ཀྱི་ད་ཁ་སང་ཡང་དཔྱ་ཁྲལ་ལག་དེབ་དང་པོ་དེ་ལ་དཔྱ་ཁྲལ་ལག་དེབ་སྤར་དགོས་མོ་དེ་འདྲའི་ཡི་གེ་ད་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་རེད་རོ། དངོས་གནས་བོད་མི་སྒྲིག་འཛུགས་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་པ་ཡིན་ཁོ་ཁ་སང་པ་ཡིན་ན་ང་ཚོས་ལོས་སྤྲད། གཞུང་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོས་རོགས་པ་བྱས་ཏེ་ང་ཚོ་གི་ལས་འགན་རེད། ད་ག་ནང་བཞིན་ད་ང་ཚོས་རོགས་དཀའ་ངལ་འཕྲད་པའི་སྐབས་སུ་ད་སྤེན་པ་ཚེ་རིང་གིས་རོགས་པ་ད་བྱེད་ཐུབ་ཀྱི་མ་རེད། ང་དགོས་ཡོད་ར། སོང་ཙང་དེ་འདྲས་ཨ་ནི་དཔེར་ན་ད་ལྟ་རྒྱ་གར་སུད་ཚོང་པ་དཔེར་ན་རྒྱ་གར་ད་ག་ནང་བོད་མི་སུད་ཚོང་པ་དེ་ཚོ་ཆ་མཚོན་པ་ཡིན་ན། སྤྱི་ཟླ་7པའི་གི་པེ་ཤ་དེ་7པའི་མགོ་ལ་རག་དགོས་རེད། 8པའི་པེ་ཤ་དེ་8པའི་མགོ་ལ་རག་དགོས་རེད། དེ་ཡིན་ནའི་ད་ལྟ་ཡིན་ནའི་བོད་མི་སུད་ཚོང་པ་ཚོ་ལ་པེ་ཤ་བུ་ལོན་ད་ད་ལྟ་ཡིན་ན་རག་མི་འདུག་བ། ན་ནིང་ཡིན་པ་ནི་ད་ག་རང་དཔེར་ན་བོད་མི་སུད་ཚོང་པ་ཁ་ཤས་ག་རེ་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། པེ་ཤ་ཚོ་ཏག་ཏག་མ་རག་པ་བྱས། ཚོང་སོ་ཏྲ་ད་ཚོང་ཚང་མ་བཏོན་ཚར་བའི་རྗེས་ལ་པེ་ཤ་རག་གི་འདུག་གསུང་གི་འདུག་ད་ཚོང་ཚང་མ་བཏོན་ཚར་བའི་རྗེས་ལ་པེ་ཤ་རག་མ་རག་ག་རེ་ཡོད་རེད་དེ་ར་བསོད་ནམས་ལགས། རེད་རེད། མི་སུ་ཡིན་ན་ཁང་པ་ཉོ་བའི་སྐབས་མཚམས་ལ་པེ་ཤ་དཀའ་ངལ་རེད། ད་གཡར་བ་ཁང་པ་ཉོས་ཚང་མ་ཟེར་ན་ད་པེ་ཤ་གཡར་མ་གཡར་ཆོག་ག་རེ་ཡོད་རེད། དེ་འདྲའི་ནང་ཆགས་བསྡད་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་དེ་ཚོ་དང་འབྲེལ་བའི་ཐོག་ནས་དབུས་གཙང་སྤྱི་འཐུས་ཡིན་པ་ཡིན་ན་རེད། མདོ་སྨད་སྤྱི་འཐུས་ཡིན་པ་ཡིན་ན་རེད། མདོ་སྟོད་སྤྱི་འཐུས་ཡིན་པ་ཡིན་ན་རེད། ད་ཆོས་བརྒྱུད་སྤྱི་འཐུས་ལ་ང་ཞུ་དགོས་ཡ་མེད། ཆོས་བརྒྱུད་སྤྱི་འཐུས་དུས་རྟག་ཏུ་འགན་འཁྱེར་གྱི་དངོས་གནས་དྲི་བ་བཏང་གི་འདུག་ར། དངོས་གནས་བྱས་ན་ད་དྲི་བ་དེ་གས་དེ་ཆོལ་ཁའི་སྤྱི་འཐུས་ཚོ་བཏང་དགོས། ཆོལ་ཁའི་སྤྱི་འཐུས་མང་ཆེ་མི་སྐྱ་རེད། མི་སྐྱ་དཀའ་ངལ་མི་སྐྱ་ཡག་ཤེས་ཀྱི་རེད་ན་ད་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་གོ་ར་ཅིག་ལོག་བྱས། མི་མང་གི་དཀའ་ངལ་མང་ཆེ་ཆེ་ཆོས་བརྒྱུད་སྤྱི་འཐུས་ཚོ་གི་དངོས་གནས་སུམ་དྲི་བ་བཏང་གི་འདུག་དེ་བྱེད་དུས་དངོས་གནས་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་སོ་སོ་ཆོས་བརྒྱུད་ཀྱི་དྲི་བ་མ་བཏང་པ། ཆོས་བརྒྱུད་སྤྱི་ཚོགས་ནང་གི་དྲི་བ་བཏང་དུས་ལྷག་པར་དུ་ཁོ་རང་ཚོ་འགན་འཁྱེར་གྱི་ཡོད་པའི་རྟགས་མཚན་གསལ་བོ་ཞིག་ཡིན་དུས། ངས་ད་ལན་རྣམ་པ་ཚོ་ལ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནི་མ་ང་ཚོ་ད་སྐད་ཆ་མང་པོ་ཆགས་ཟིན། ད་རྗེས་མ་ད་ཕྱིས་སུ་ང་ཚོ་སྐད་ཆ་ཉུང་ཉུང་བཤད་ཀྱི་ཡིན་ར། འོ་འདི་ཡིན། ཨོ་ཐུགས་རྗེ་ཆེ་གནང་། ད་བསྟན་འཛིན་ལུང་རྟོགས་ལགས་གསལ་བཤད་དཔེ་མ་སྲིད་ཀྱི་དམངས་གཙོ་གི་ད་ལྟ་གྲུབ་སྒང་ལ། དེ་ཚོ་ང་ཚོ་མི་མང་ལ་སློབ་སྦྱོང་སྤྲད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་བ། ད་འདི་དང་འབྲེལ་བའི་གི་ད་ལྟ་པེ་ཤག་སྒང་ལ་ཕན་སྒང་ལ་འབྲེལ་བའི་གི་གཞུང་གི་པེ་ཤག་སྒང་ལ་འབྲེལ་བའི་སྐད་ཆ་བཤད་པ་ཡིན་ན་ད་ལྟ། ད་ ད་འདི་མི་མང་ཚོ་ལ་གོ་རྟོགས་རང་བྱས་སུ་འདི་བྱས་ཆེད་དུ་ཡིན་མ་གཏོགས་ཅིག་གཞན་པ་ཡང་མི་གང་ཟག་ཅིག་ལ་ཡ་དེ་འདིར་ནས་མ་དགའ་བ་དེ་དེ་འདྲས་མ་རེད། འདི་མ་འོངས་པ་ལ་ང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་ཡ་ཅིག་བྱ་དགོས་རེད། དཔེར་ན་ཕན་ལབ་ཡ་དེ་དཔེ་ཤག་ད་ང་རང་ཚོ་ད་ད་ལྟ་རང་བཙན་ལག་དེབ་ནས་ཡར་སྤར་མར་སྤར་ལབ་ཡ་དེ་ཚོ་ད་འདི་ཆགས་བསྡད་ཡོད་རེད། ནང་ཁུལ་ནས་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཕན་ལབ་ཡ་དེ་ཚོ་དཔེ་མ་སྲིད་ཀྱི་གཟབ་གཟབ་མ་བྱས་ན་ད་དཔེ་ཤག་ལབ་ཡ་དེ་ནས་རྙོག་དྲ་ཆགས་ཀྱི་ཡོད་རེད། སྔོན་མ་དང་པོ་རྙོག་དྲ་འདི་ད་ལྟ་འདི་ཝ་ཤིང་ཊོན་གྱི་ང་རང་ཚོ་གི་འདི་བོད་པའི་གི་ཨོ་ཕིས་དེ་ཉོ་བའི་སྐབས་ལ་རྙོག་དྲ་ག་རེ་ཆགས་ལབ་ན། ཁྲིམས་ཀྱི་ཐོག་ནས་ཏག་ཏག་འགྲོ་སྟངས་དེ་འགྲོ་གི་མི་འདུག་ད་རྙོག་དྲ་དེ་འདྲས་ཆགས་རོགས། ད་ག་འདྲ་རྙོག་དྲ་བསླང་ཡས་དེ་སྤྱི་ཚོགས་ནང་ལ་རྙོག་དྲ་བསླང་ཡས་དེ་དེ་འདྲས་ཆགས་རོགས། དེ་དང་གཅིག་པ། ད་ལྟ་འདི་གི་ང་རང་ཚོ་གི་Prime Minister Relief Fund ལབ་ཡས་དེ་གི་པེ་ཤག་དེ་ཚོ་ད་ཁག་ཡོད་མ་རེད། གཞུང་པེ་ཤག་མེད་དུས་སྒང་ལ་པེ་ཤག་དེ་འགྲོ་སོང་བཏང་ཡས་དང་དེ་འདྲས་སྒང་ལ་དམིགས་ཡུལ་ལྟ་བ་འདི་ཀུན་སློང་འདི་ཡག་པོ་ཅིག་འཁྱེར་རེད་རོ། ང་རང་ཚོ་བོད་གཞུང་ལ་སྐྱབས་བཅོལ་འདི་ལ་ཡང་བེད་སྤྱོད་བཏང་ཡས་ཅིག་འཁྱེར་རེད་25%་རོ། ཡིན་ན་འདི་ཁྲིམས་ཀྱི་ཐོག་ལ་བྱེད་པ་ཡིན་ན་ཁྲིམས་འགལ་ནང་ཁྲིམས་འགལ་དཔེ་མ་སྲིད་ཀྱི་ཚབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ལབ་ན། ཕན་ལབ་ཡས་དེ་ལ་restricted fund, unrestricted fund ལབ་ནས་གཉིས་ཡོད་རེད། འཛམ་བུ་གླིང་གི་ཁྲིམས་ཁོ་རང་ན་འཛམ་བུ་གླིང་གི་ཁྲིམས་དེ་ག་འདྲས་འགྲོ་གི་ཡོད་རེད་ལབ་ན། ད་ལྟ་ཞལ་འདེབས་སློང་ཡས་དེ་ཚོ་ཆེ་རི་ཊི་ལབ་ཡས་ད་ལྟ་དཔེར་ན་ཆེ་རི་ཊི་ཆེན་པོ་དེ་ཚོ་སྐད་གྲགས་ཆེན་པོ་དེ་ཚོ་Red Cross ཡིན་ན་རེད། ད་ལྟ་ད་ཆེ་རི་ཊི་མང་པོ་འདུག་བ། དེ་འདྲས་ང་རང་ཚོ་དེ་ན་Heart and Stroke Foundation རོ། འོ་དེ་འདྲས་འདྲ་བོ་དེ་འདྲས་ཡོད་རེད། ད་Cancer Society དེ་ཚོ་དཔེ་ཆེན་པོ་རེད་བ། ད་འཛམ་བུ་གླིང་གི་ནང་ལ་རོ་ཕན་ཆེན་པོ་དེ་འདྲ། དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཕན་རེ་རེ་སློང་དུས་སྒང་ལ་ཁོ་ཚོ་གི་དུས་ཚོད་བཟོ་གི་རེད། སྤྱི་ཟླ་ཏ་རིག་1་ནས་སྤྱི་ཟླ་བདུན་པ་ཏ་རིག་སྤྱི་ཟླ་8་པའི་ཏ་རིག་1་ནས་སྤྱི་ཟླ་9་པའི་ཏ་རིག་1་བར་དུ་དུས་ཚོད་འདི་མ་གཏོགས་ལྷག་ཡོད་མ་རེད། ད་འདི་གི་མོ་ཊིབ་འདི་ཨ་ནི་དམིགས་ཡུལ་འདི་འདི་པེ་ཤག་འདི་འདིའི་ཆེད་དུ་ཡིན་ད། ད་དཔེར་ན་ཀེན་སར་ནི་ཀེན་སར་གྱི་ཉམས་ཞིབ་ཀྱི་ཆེད་དུ་ཡིན་ད་ལབ་ནས་ད་ག་རང་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ག་བ་ག་ས་བེད་སྤྱོད་བཏང་ཆོག་གི་མ་རེད། Unrestricted fund འདི་ཡང་ཆེ་རི་ཊི་ཁ་ཤས་ཅིག་ཡོད་རེད། པེ་ཤག་འདི་ང་ཚོ་གི་ཌོ་ནེ་ཤན་ཊར་གེཊ་འདི་འདི་ག་ཙམ་ཡིན། འབུམ་5་ཡིན། འབུམ་5་ནས་འབུམ་3་འདི་ལ་འདི་བཏང་མཁན་གཉིས་འདི་ང་ཚོ་ཉེས་མེད་ཀྱི་ད་འགྲོ་སོང་གཅིག་ཛ་དྲག་དང་རྐྱེན་ངན་འདི་འདྲ་གི་རྐང་འདི་འདྲ་ཅིག་ལ་བཏང་གི་ལབ་ནས་སྔོན་ནས་ཌིས་ཀློ་སི་བྱེད་ཀྱི་ཡོད་རེད། ད་ང་ཚོས་ད་ལྟ་འདི་ལ་Prime Minister Relief Fund འདི་ཚོ་དཔེར་ན་རྒྱ་གར་གྱི་འདི་ཚོ་གི་ཧ་གོ་བ་ན་ང་ཚོའི་གི་པེ་ཤག་ང་ཚོའི་མིང་སྒང་ལ་ཁྱི་དེ་རྒྱུ་བེད་སྤྱོད་བཏང་བྱས་པེ་ཤག་ལེན་བཞག་རྒྱུ་འདི་ང་ཚོ་བོད་གཞུང་གི་བེད་སྤྱོད་ག་རེ་བྱས་བཏང་འདུག་བོད་གཞུང་ལ་སྐྱོན་འཛུགས་བྱས་པ་ཡིན་ན་བོད་གཞུང་མྱང་གི་རེད། དངོས་གནས་ལ་ཡིན་ད། དེ་ཚོ་རིགས་དེ་མ་འོངས་པ་ལ་མ་ཡོང་ན་ཡག་པོ་ཡོད་རེད། དཔེར་ན་འདི་ཞལ་འདེབས་འདི་ཨ་རི་གཅིག་པུ་གཅིག་གིས་ལབ་བྱས་ཨ་ནི་25%་དེ་ཨ་རི་ནས་ལབ་གི་འདུག་མི་དེ་འདྲ་གིས། ཨ་ནི་འདི་25%་ང་ཚོ་བཏང་ན་འགྲིག་གི་རེད་ལབ་གི་འདུག་ལབ་པ་ཡིན་ན་ཞལ་འདེབས་སྤྲད་མཁན་དེ་ཨ་རི་གཅིག་པུ་མ་རེད་བ། འཛམ་བུ་གླིང་ག་ས་ག་ནས་ཕྱོགས་མཐའ་ཁག་ནས་སྤྲད་ཡོད་རེད་བ། འོ་འདི་འདྲས་ཡིན་དུས་སྒང་ལ་འདི་འདྲའི་རིགས་དེ་ཚོ་ཁྲིམས་ཀྱི་ཐོག་ནས་དཔེ་མ་སྲིད་ཀྱི་ཉེན་ཁ་ལྗིད་པོ་ཆགས་ཀྱི་ཡོད་རེད། དེ་ཚོ་ཁྲིམས་ཀྱི་ཐོག་ལ་གཞུང་ཁོ་རང་མྱང་ཡས་བཟོ་གི་རེད་བ། ད་དེ་འདྲའི་རིགས་དེ་ཚོ་སླེབས་སོང་ན་རྙོག་དྲ་དེ་ཚོ། དེ་ཚོ་ཁྲིམས་ཀྱི་ཐོག་ལ་འདི་ང་ཚོ་དཔེ་གཟབ་གཟབ་བྱེད། ང་རང་ཚོ་བོད་པ་ནང་ཁུལ་གྱི་ཁྲིམས་འདྲ་བོ་མ་རེད། ཁྲིམས་ལབ་ཡས་འདི་འདི་ལུང་པ་ལ་ལྟ་ད། མ་བྱེད་ལབ་ཡས་འདི་བྱེད་ད། ག་རེ་ཀོན་སི་ཀུན་སི་ལབ་རོ། ག་རེ་རག་གི་འདུག་དེ་ནི། འདི་ལ་ག་རེ་རག་གི་འདུག་གྲུབ་འབྲས་ཐོན་གི་རེད། གྲུབ་འབྲས་གསལ་བོ་ཞིག་ཐོན་གི་རེད་ད། དེ་ལ། འོ་དེ་ལ་མི་དེ་ཚོ་རོ། བཙོན་ཁང་ནང་ལ་ཉེས་རྡུང་བཏང་མཁན་ཡོད་མ་རེད། འོ་ད་རྒྱ་གར་འདྲ་བོ་ལྕགས་ཀྱི་ཕི་སེ་ལེགས་དོ་འདི་འདྲ་བཏང་མཁན་ཡོད་མ་རེད་ད། ཡིན་ནའི་བཙོན་ཁང་ནང་འགྲོ་གི་ཡིན་ལབ་པ་ད་དཔེ་ཁོ་རང་ཚེ་གས་འགྲོ་གི་རེད་ད་ཁོང་ཚོ། ག་རེ་ཡོད་རེད། སེམས་ཀྱི་ཐོག་ལ་དཀའ་ངལ་ཞེ་པོ་ཡོད་རེད་ད། དཀའ་ངལ་མང་པོ་ཅིག་ཡོད་རེད་བཙོན་ཁང་གི་ནང་ལ། སོ་སོ་སེམས་ཀྱི་འདོད་པ་ལ་བྱེད་ཡ་ཡོད་རྒྱུ་གཅིག་ཡང་ཡོད་མ་རེད་ད་ཕ་གི་ལ། ཁ་དཔེ་སྙན་པོ་ཡོད་རེད་ད། ཕ་གི་གི་ལས་ཀ་བྱེད་མཁན་ཨེཌ་མི་ནི་སི་ཊ੍ེ་ཊར་དང་པུ་ལིས་དང་ཚང་མས་Hey, have a nice day, bye ལབ་ཀྱི་རེད། ད་have a nice day ཡོང་ཡ་ཁོ་རང་ཡོད་མ་རེད། ཕ་གི་འདི་གི་ནང་ལོགས་འདི་ན་ཁང་པ་སྟོང་པ་འདི་གི་ནང་གང་ཡང་མེད་རྒྱུ་ཁོ་རང་། དགུན་ཁ་གཅིག་གྲང་ཡོང་དུས་སྒང་ལ་ཞལ་ལག་གྲང་མོ་འདི་འདྲའི་སྒང་ལ་མཚམས་མཚམས་བཞག་གི་རེད་བ། ཏག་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 ཡོད་མ་རེད། གལ་མཐུན་རྐྱེན་འདི་འདྲ་ཏག་ཏག་ཡོད་མ་རེད། ད་ག་རེ་དགོས་ལབ་ཡིན། སྐྱིད་པོ་have a nice day ལབ་ཀྱི་རེད། སྐད་ཆ་དཔེ་སྙན་པོ་བཤད་ཀྱི་རེད། མྱ་ངན་ཏག་ཏག་ཉོ། ཁྲིམས་ལབ་ཡ་འདི་ག་རེ་བྱས་ནས་གལ་ཆེན་པོ་རེད། ང་རང་ཚོ་ད་ཅིག་མི་གི་འཕེལ་རིམ་འདི་མི་གི་བྱུང་རིམ་འཛམ་བུ་གླིང་ནས་ཆགས་ནས་བྱས་ད་ལྟ་བར་དུ་ཆགས་ཡ་འདི་ཁྲིམས་འདི་གལ་ཆེ་ཤོས་འདི་ག་རེ་བྱས་ནས་ཆགས་རེད་ལབ་ན། རྒྱུ་མཚན་དེ་ལ་ལྟ་ནས་ཆགས་ཡོད་ད། དེ་འདྲས་མ་བྱས་ན་དེ་འདྲས་བྱེད་ཀྱི་རེད། དེ་འདྲས་མ་བྱས་ན་དེ་འདྲས་བྱེད་ཀྱི་རེད། ད་ད་ག་ནང་ད་ང་ཚོ་གི་ད་ལྟ་དོན་ཚན་39་དེ་ ད་རྣམ་པ་ཚོ་ཡག་པོ་བསམ་བློ་བཏང་ཨ། དང་པོ་ཉིད་ལ་གང་ཟག་དང་འདི་འདྲའི་སྒང་ལ་བསམ་བློ་མ་བཏང་། ཆོལ་ཁ་སྒང་ལ་བསམ་བློ་མ་བཏང་། དང་པོ་འདི་བསམ་བློ་བཏང་། ང་ཚོའི་རྒྱལ་ཁབ་འདི། དོན་ཚན་39་འདི་གཙང་མ་མ་བཟོས་པ་ཡིན་ན། ཡང་ན་གཙང་མ་བཟོས། ཡང་ན་ནུས་མེད་བཟོས། ཡང་ན་ག་རེ་ཡིན་ན་ད་གང་ལྟར་རི་སེཊ་འདི་མ་བྱས་པ་ཡིན་ན། འདི་ན་ཚ་འདི་རྐྱེན་ག་ནས་ཆགས་རེད་རོ། འདི་གི་རྐྱེན་འདི་རོ་ག་ནས་ཆགས་རེད་ལབ་ན། འདི་ནོར་འཁྲུལ་འདི་ཚང་མ་ཕྱོགས་ཚང་མ་ཆགས་རེད། སྤྱི་འཐུས་གསུམ་ཆ་གཉིས། མདོ་སྟོད་མདོ་སྨད་དབུས་གཙང་སྤྱི་འཐུས་གསུམ་ཆ་གཉིས་ནས་འོས་ཤོག་བླུགས་བཞག་པའི་འདི་བྱེད་རྒྱུ་འདི་ཁོ་ཁྲིམས་མཐུན་ཆགས་ཚར་ད། དོན་ཚན་39་འདི་ང་ཚོས་ཀྱི་ཁྲིམས་མཐུན་འདི་ག་འདྲ་བཟོ་དགོས་རེད། བིལ་པཱས་ག་འདྲ་བྱེད་དགོས་རེད། སྤྱི་འཐུས་གྲོས་ཚོགས་ནས་པཱས་བྱས། དེ་ནས་འོས་ཤོག་བླུགས། དེ་ནས་བིལ་པཱས་བྱས་ནས་ཁྲིམས་མཐུན་ཆགས་དགོས་རེད། ཟམ་གདོང་རིན་པོ་ཆེ་གི་བཀའ་མོལ་ཞིག་འདུག་ཨ། སྔོན་མ་གི་བཀའ་བློན་ཁྲི་པ་སྐབས་ལ་སྤྱི་འཐུས་ཀྱི་སྒང་ལ་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་སྐབས་ལ། སྤྱི་འཐུས་ཀྱི་ཐག་གཅོད་དེ་མཐའ་མ་ཐག་གཅོད་དེའི་སྒང་ལ་ཡོད་མ་རེད། ཁྱེད་རང་ཚོ་བདམས་བྱ་རྒྱུ་དེ་སྤྱི་འཐུས་འདི་རེད། འདི་སྒང་ལ་བྱེད་ཡ་གང་ཡང་ཡོད་མ་རེད་གསུངས་འདུག་སྐབས་རབ་དང་རིམ་པ་བཏང་ཡོང་སྟོན་དགོས་དང་མི་འདི་ནི། འདི་དེ་དཔེ་མཚོན་བྱེད་དུས་ང་ཚོའི་གི་ནོར་འཁྲུལ་ཆགས་ཚར་རྒྱུ་དེ་ལ་ནོར་འཁྲུལ་ག་རེ་བྱས་ནས་བཀབ་ཀྱི་ཡོད་རེད། རི་སེཊ་བཟོ་དགོས་རེད་ད་དེ། མ་འོངས་པ་ལ་ལག་པ་ཕྱིས་ས་མེད་པ་ཅིག་མ་བཟོས་པ་ཡིན་ན། ང་ཚོའི་ཁྲིམས་འདི་ཅལ་ཏ་ཡེ་ཅལ་ཏ་ཡེ་ལབ་བསྡད་བསྡད་པ་ཡིན་ན། ད་ཁ་ཤས་ཀྱིས་སྒོམ་སྲིད་ཀྱི་རེད། ད་མ་མཁྱེན་པ་དེ་འདྲས་མང་ང་བྱས་དེ་འདྲས་ཡོད་དུས་ག་ལ་མཁྱེན། ཨོ་ད་སྐུ་ངོ་སྤེན་པ་ཚེ་རིང་འདི་ཨ་ནི་སྲིད་སྐྱོང་ཆགས་ཀྱི་མ་རེད་བསམ་ནས་དངངས་སྐྲག་དང་ཞེད་སྣང་དེ་འདྲས་ཡོད་སྲིད་ཀྱི་རེད། དེ་འདྲས་ཡོད་མ་རེད། མི་མང་གི་བདམས་ཐོན་སྲིད་སྐྱོང་ཅིག་བརྒྱ་ཆ་100་ནས་100་སྲིད་སྐྱོང་རེད། དེ་བྱེད་དུས་ག་རྣམ་པ་ཚོ་འདི་སྒང་ལ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ང་ཚོས་ཀྱི་རྒྱལ་ཁབ་ཀྱི་དོན་དག་ལ་བྱེད་ཀྱི་ཡོད་རེད། རྒྱལ་ཁབ་ཀྱི་དོན་དག་བཤད་ཀྱི་ཡོད་རེད། དེ་ལ་སུ་གཅིག་གི་དོན་དག་སྒེར་གྱི་དོན་དག་དང་སྒེར་ལ་ཟུར་ཟ་བྱེད་བྱ་བ་དང་དེ་འདྲའི་གང་ཡང་མ་རེད་ཞུ་ཡ་ཡིན། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་བསྟན་འཛིན་ལུང་རྟོགས་ལགས་མཐའ་སྡོམ་གྱི་ག་རེ་གསུང་ཡ། འདི་རྗེས་ལ་ཨ་ནི་ངེད་ཀྱི་ཚེ་ལྷ་མོ་ལགས་མཐུད་ཡ་ཊ་རའི་བྱེད་དགོས། གལ་སྲིད་མི་གཉིས་གཉིས་ཡིན་ན་ཡང་མཐུད་སྲིད་ཀྱི་རེད་བ། ཅིག་བྱས་ན། འོ་དེ་འདྲས་ཅིག་ཞུས་ན་བསམ་སོང་། དེ་ནས་སྐར་མ་5་ནས་མཇུག་བསྡུས་བྱས་ན་རོ། རེད་རེད། ད་ད་ག་རང་རེད། གང་ལྟར་ད་ང་ཚོ་ངོས་ནས་བསམ་བཏང་དགོས་ཡ་ཅིག་བསམ་བཏང་དགོས་ཡ་ཅིག་དཔེར་ན་རྡ་རམ་ས་ལ་ལ་བཞུགས་མཁན་ཚོའི་ངོས་ནས་བསམ་བཏང་དགོས་ཡ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། རྡ་རམ་ས་ལ་ལ་ཡར་ནས་མར་ཅིག་གསལ་བསྒྲགས་འདྲ་བོ་ཞིག་བཏང་། རྒྱ་ཆེ་མང་ཚོགས་ཀྱི་ཁ་ལ་ཉན་གྱི་རེད་བསམ་བསམ་དང་དེ་འདྲའི་དགོངས་ཀྱི་ཡོད་ན་དེ་ནོར་འཁྲུལ་རེད་ཅེས་དེ་གསལ་བོ་ཞུ་ཡས། ག་ཟེར་ན། ང་ཉེ་ཆར་ཊོ་རོན་ཊོ་ལ་འདུག་ཕྱིན་པ་རེད། ཊོ་རོན་ཊོ་ཕྱིན་པའི་སྟབས་བསྟུན་བྱས་ང་མང་ཚོགས་མང་པོ་ཞིག་ཐུག་པ་རེད། མང་ཚོགས་ཚོ་དངོས་གནས་ཆབ་སྲིད་ཀྱི་ཐོག་ལ་དཔེ་ཚོར་བ་རྣོན་པོ་རེད་ཤག་རེད་བ། འདི་དགོས་ཀྱི་ཡོད་རེད་ལ། དཔེ་ཆབ་སྲིད་རྒྱ་གར་འདྲ་བ་ཡིན་ན། རྒྱ་གར་ནང་འདི་འདྲ་བཤད་སྲོལ་ཡོད། ཡུ་པི་བི་ཧ་རི་ཚང་མ་ཆབ་སྲིད་མ་ཤེས་པ་ཡོད་མ་རེད་ཟེར་ཤག་ཡུ་པི་བི་ཧ་རི་མི་དེ་ཚོ་ཇ་འཐུང་ས་ག་པར་ཕྱིན་པ་ཡིན་ན་ཆབ་སྲིད་མགོ་མ་ཚོས་ཡོད་མ་རེད་ཟེར། འདི་ནང་བཞིན་བྱས་རྗེས། ཁ་སང་ང་ཊོ་རོན་ཊོ་ཕྱིན་པའི་མྱོང་ཚོར་ག་རེ་བྱུང་ཞུས་པ་ཡིན་ན། ང་ཊོ་རོན་ཊོ་ཚོ་ད་མི་རྒན་པ་དགུང་ལོ་ཡ་མཐོ་བོ་ལ་དབུ་སྐྲ་དཀར་བོ་ཆགས་བསྡད་མཁན་དེ་འདྲས་ཐུག་སོང་། ཡང་ཅིག་དགུང་ལོ་གཞོན་པ་དབུ་སྐྲ་ནག་པོ་ཆགས་བསྡད་མཁན་དེ་འདྲས་ཐུག་སོང་། ཡང་དགུང་ལོ་ཆུང་ང་སོ་དཀར་བོ་དཀར་རྐྱང་དེ་འདྲས་འདུག་དེ་ཚོ་ཡིན་དུས་ད་གང་འདྲ་སུ་ཐུག་པ་ཡིན་ན་ཡང་ཡིག་ཆ་ཨང་33་པོ་ཐོག་ལ་གསུང་ཡོང་གི་འདུག་ག་བ་ག་ས་ལ་གསུང་བྱས་གང་ལྟར་ཚང་མ་དཔེ་ཚོར་བ་རྣོན་པོ་བྱས། ཨ་ནི་རོབ་ཙམ་ཧ་གོ་བསྡད་མཁན་ཞིག་རེད་ཤག་མ་གཏོགས། ཧ་མ་གོ་མཁན་དེ་འདྲས་ད་དཔེ་ཉུང་ཉུང་རེད་ཤག་སོང་ཙང་ང་ཚོ་རྡ་རམ་ས་ལ་བཞུགས་མཁན་ཚོས་མཁྱེན་དགོས། ཁྱེད་རང་ཚོ་ཡིན་ན་མར་ཤོག་གུ་དཀར་བོ་ཅིག་ལ་ཅིག་བྲིས་བྱས་དེ་ནས་མར་བཏང་བཞག་པ་ན་ང་ཚོ་ཚང་མ་ཡིས་ཁས་ལེན་གྱི་རེད། དེ་མ་དགོངས་རོགས་བྱེད་རོགས། ད་ལྟ་ད་གཞིས་ཆགས་ཁག་ཏུ་ང་མི་ཤེས། གཞིས་ཆགས་ཁག་ཏུ་མང་པོ་ཅིག་གཞིས་ཆགས་ཁག་ཏུ་མང་ཆེ་ཅིག་མི་རྒན་པ་བྱས། ཁོ་རང་ཚོས་ཀྱི་བོད་མི་སྒྲིག་འཛུགས་ནས་མར་ཤོག་གུ་ཚང་མ་སྐུ་མདུན་གྱི་བཀའ་འདྲ་བོ་ཅིག་ལ་རྩིས་བྱས་སྙིང་རྗེ་མང་པོ་ཅིག་དེ་འདྲ་གནང་གི་ཡོད་རེད་ལ། དེ་འདྲ་ཡིན་དུས་དེ་གནང་རྒྱུ་དེ་ཡང་རྡ་རམ་ས་ལ་བཞུགས་མཁན་ཚོས་བེད་སྤྱོད་ལོག་པ་བཏང་ཡ་ཉེན་ཁ་དང་། དཔེར་ན་ཁ་སང་བརྙན་ཐུང་ཞིག་ཡོད། རྣམ་པ་ཚོ་ངའི་ངོ་དེབ་སྒང་ལ་རྣམ་པ་ཚོ་གཟིགས་ཀྱི་རེད། བརྙན་ཐུང་འདི་ནང་ལ་དཔྱ་ཁྲལ་ལག་དེབ་སྤར་ཡའི་སྐོར་ཁོ་རང་ཚོ་སྤོ་ལགས་དང་ཨ་མ་ལགས་ཚོགས་འདུ་དང་ཚོ་ཁོང་ཚོས་ག་རེ་ལབ། ད་ང་ཚོ་དཔྱ་ཁྲལ་ལག་དེབ་སྒོར་མོ་ག་ཚོད་སྤར་དང་མ་སྤར་སྐད་ཆ་ཞིག་དང་། དངོས་གནས་བྱས་པ་ན་ག་འདྲས་རེད་ཞུས་པ་ཡིན་ན། ཤོག་གུ་ནང་ལ་ག་རེ་ཡོད་རེད། དང་པོ་ཉིད་ལ་དཔྱ་ཁྲལ་ལག་དེབ་སྤར་དགོས་དང་དགོས་སམ་མི་དགོས་ཟེར་དྲི་བ་དང་པོ་དེ་ཡོད་རེད། རེད་བ། དྲི་བ་གཉིས་པ་དེ་ལ་ནི་བརྒྱ་ཆ་མང་དུ་སོང་སོང་ལ་བགྲོ་གླེང་བྱེད་པ། དང་པོ་ཉིད་ལ་ཡ་དཔྱ་ཁྲལ་ལག་དེབ་ང་ཚོ་སྤར་དགོས་དང་མི་དགོས་འདིའི་སྒང་ལ་བགྲོ་གླེང་ཅིག་བྱེད་དགོས་ཀྱི་ཡོད། འགྲོ་སྟངས་བྱས་པ་ཡིན་ན། དཔེར་ན་སྤར་དགོས་དང་མི་དགོས། དགོས་ན་ག་རེ་བྱས་ནས་དགོས་རེད། མི་དགོས་ན་ག་རེ་བྱས་ནས་མི་དགོས་རེད། སྤར་དགོས་པ་ཡིན་ན་ད་ལྟ་སྤར་དགོས་རེད། ཡང་མ་འོངས་པ་ལ་སྤར་དགོས་འདུག་རོ། ཨ་ནི་ད་ལྟ་ག་ཚོད་སྤྲད་ཀྱི་འདུག་དེ་ཚོ་ཚང་མ་བགྲོ་གླེང་བྱེད་དགོས། དེ་འདྲ་མ་བྱེད་པ་བྱས་ལམ་སང་མར་མཆོངས་བྱས་ད་སྤར་གཞིས་ཆགས་འགྲོ་སྤར་རེད་ད་ཡིན་པ་རེད་བ་འགྲོ་བྱ་ཁ་སང་སྤོ་ལགས་གསུང་གི་འདུག་ཁ་སང་བརྙན་ཐུང་དེ་ཕལ་ཆེར་ཧུན་སུར་གཞིས་ཆགས་རེད་ཤག་ཁ་སང་ང་ཧུན་སུར་ལ་བསྡད་པ་སོང་ཙང་ངས་ཧུན་སུར་མི་རྒན་མང་པོ་ཞིག་ངས་མཐོང་མྱོང་ཡོད་རེད། དེ་ན་བརྙན་ཐུང་དེ་མི་མང་ཧུན་སུར་མི་རེད་ཤག་ད་འདི་ག་རེ་མཚོན་དགོས་ཤག་ཁོང་ཚོ་གི་ཤོག་གུ་འདི། སྤེན་པ་ཚེ་རིང་གི་ཤོག་གུ་འདྲ་བརྩི་གི་ཡོད་མ་རེད། ཁོང་ཚོ་ག་རེ་བརྩི་དགོས་ཟེར་ན། ད་བོད་གཞུང་གི་ཡིན་ན་མ་ཁོང་ཚོ་སྐུ་མདུན་གྱི་ཡིན་ན་མ་ཅིག་ཅིག་རེད། ཁོ་འདི་དགོངས་ཀྱི་ཡོད་རེད་སྙིང་རྗེ་རེད་བ། འདི་དགོངས་ཀྱི་སོང་ཙང་མ་གཏོགས་ཁོང་ཚོ་གི་བོད་གཞུང་དང་སྐུ་མདུན་ཁ་ཁ་འདྲ་བོ་ཞིག་བྱས་ནི་སྐུ་མདུན་གྱི་སྐུ་སྒེར་ཡིག་ཚང་ཐོག་ནས་མར་ཡོང་ཡ་ཅིག་ད་བོད་ཟླ་ ང་ཚོ་སྤྱི་ཚོགས་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཟེར་བྲིས་ཤོག་གུ་ཚང་མ་སྤེན་པ་ཚེ་རིང་གིས་ཐག་བཅད་བཏང་གི་ཡོད་པ་དེ་མ་གཞིས་ཆགས་དེ་བ་དགོངས་ཀྱི་ཡོད་མ་རེད། རྒན་པ་ཚོས་འདི་བསམ་བཏང་གི་ཡོད་མ་རེད། སོང་ཙང་དེ་ཡིན་དུས་དེ་བེད་སྤྱོད་ལོག་པ་བཏང་བྱས་ནི་མ་ཤོག་གུ་འདྲ་མི་འདྲ་དེ་འདྲ། ཤོག་གུ་འདྲ་མི་འདྲ་དེ་འདྲ་བཏང་ཡོང་གི་འདུག་དེ་ཚོ་ཏག་ཏག་དེ་སོང་ཙང་། ད་ཕྱི་རྒྱལ་ཁག་བཞུགས་མཁན་བོད་རིགས་སྤུན་ཟླ་མང་ཆེ་ཅིག་ཕྱི་རྒྱལ་ཁག་བཞུགས་མཁན་ཚོ་སྤྱི་ཚོགས་དྲ་རྒྱ་གི་མཐུན་རྐྱེན་དེ་ཕྱི་རྒྱལ་ལ་སྤྱི་ཚོགས་དྲ་རྒྱའི་མཐུན་རྐྱེན་བཟང་པོ་རེད། བཟང་པོ་དང་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ད་རིན་པ་གླ་ཆ་དཔེ་ཆ་འགྲོ་ཡིན་པ་ཏིས་ཅུང་ཉུང་ཉུང་ཡིན་དུས་མང་པོ་ཅིག་གིས་སྤྱི་ཚོགས་དྲ་རྒྱ་ལ་ལྟ་ཀློག་བྱས་བྱས་མགོ་ཚོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་རྡ་རམ་ས་ལ་ལ་མར་ཤོག་གུ་ལྷེབ་ལྷེབ་ཅིག་གང་བཏང་བཞག་པ་འདི་ང་ཚོས་ངོས་ལེན་བྱེད་ཀྱི་རེད་བསམ་ན་དེ་རྣམ་པ་ཚོ་ནོར་བ་རེད་ཞུ་ཡས་གཅིག་བྱས། གཉིས་ནས་རྒྱ་ཆེ་མང་ཚོགས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཚོར་བ་དེ་ཚད་མཐོན་པོ་རེད། དམིགས་བསལ་གྱི་རེ་ཤི་ཡ་དང་ཡུཀ་རེན་དམག་བརྒྱབ་པའི་རྗེས་ལ་ང་ཚོ་སྤྱི་ཚོགས་ཐོག་ཚོར་བ་རྣོ་རུ་ཅིག་ཕྱིན་ཡོད་རེད། ད་ག་ནང་བཞིན་ཉེ་དུས་པེ་རིས་ལ་བྱུང་བའི་གི་དུག་ལོག་དཀར་པོའི་གི་གསར་བརྗེ་ལས་འགུལ་འདི་གིས་ང་ཚོ་སྤྱི་ཚོགས་ནང་ག་ལ་གང་འཚམ་ཅིག་གཉིད་སད་བཞག་ཡོད་རེད། དཔེར་ན་ང་ཨ་རི་དང་སྡེ་བ་ཐུག་ཡོང་དུས་ང་ཉི་མ་པེ་རིས་ལ་བསྡད་མྱོང་བ་ཡིན་དུས་མང་པོ་ཅིག་གིས་ཧང་ལ་སངས་བྱས་ད་ད་ལན་དངོས་གནས་པེ་རིས་ཀྱིས་ཞེ་པོ་ལས་ཀ་ཡག་པོ་བྱས་སོང་། མི་མང་པོ་ཞེ་པོ་ཅིག་གཉིད་སད་འདུག་ཚང་མ་ད་ཅིག་རང་ཁ་རང་གསོའི་གི་བསམ་བློ་འདི་འཐབ་རྩོད་ཀྱི་ཐོག་ལ་ཡིན་པ་ཡིན་ན་རང་ཁ་རང་གསོ། ནམ་རྒྱུན་ང་ཚོ་སོ་སོའི་མི་ཚེ་ལ་ད་མང་ཆེ་རང་ཁ་རང་གསོ་གནང་གི་ཡོད་སོ་སོ་ཡིན་ནའི་ད་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ནང་ལ་མང་པོ་ཅིག་ཨ་རི་ལ་རྒྱབ་གཉེར་དང་རྒྱ་གར་ལ་རྒྱབ་གཉེར་དང་ག་དུས་ཡིན་ན་ཨ་རི་གིས་ཅིག་ལབ་ཀྱི་རེད་ཟེར་སྒུག་བསྡད། ང་ཚོ་སྒང་ལ་བསྡད་མཁན་ཚོ་ཡིན་པ་ནི་ཡིན་གཅིག་མིན་གཅིག་ཨ་རི་དང་འགྲོ་བ་བྱེད་ཅིག་བསམ་བཏང་ཡ། ད་འདི་མང་ཚོགས་སྒང་ལ་བསྡད་མཁན་ཚོ་ཡིས་ག་རེ་གནང་མ་གནང་ཁོ་རང་འདོད་ཡིན་ན་མང་ཚོགས་ནང་ལ་ད་མང་པོ་ཅིག་བསམ་བློ་ནང་ལ་ཡ། ནམ་རྒྱུན་ང་ཚོ་ཉིན་རེའི་འཚོ་བའི་ནང་ལ་རང་ཁ་རང་གསོ་ཙམ་མ་ཡིན་པར་ཆབ་སྲིད་ཀྱི་འཐབ་རྩོད་ཐོག་ལ་ཡིན་པ་ཡིན་ན་རང་ཁ་རང་གསོ་བྱེད་དགོས་ཀྱི་འདུག་བསམ་བསམ་ཚོར་བ་དེ། པེ་རིས་ཀྱི་དོན་རྐྱེན་དེ་ལ་བརྟེན་ནས་བྱུང་ཡོད། དམིགས་བསལ་གྱི་ར་ཤི་ཡ་གིས་ཡུཀ་རེན་ལ་དམག་བརྒྱབ་པའི་སྐབས་སུ་ཡུཀ་རེན་ཁོ་རང་གིས་རང་ཁ་རང་གསོ་གི་ཐོག་ནས་དཀའ་ལས་བརྒྱབ་རྗེས་ད་ལྟ་ཟླ་བ་6་ཕྱིན་པ་ཡིན་ན་ཡང་ཡུཀ་རེན་དང་ར་ཤི་ཡ་གི་དམག་འཁྲུག་ཆེན་པོ་ད་ལྟ་ཡིན་ན་མཇུག་སྒྲིལ་མེད་པ་དང་། ད་ཁ་སང་སྐད་ཆ་དེ་འདྲ་གོ་ཡ་བྱས་ན་ཏར་ཀི་གི་སྲིད་འཛིན་གྱིས་ཁོ་རང་གཉིས་བར་ལ་བར་འདུམ་འདྲ་བོ་བྱས་རྗེས་གཅིག་བྱས་ན་མགྱོགས་པོ་མཇུག་སྒྲིལ་གྱི་རེད་ཟེར་གནས་ཚུལ་དེ་འདྲ་གོ་ཡ་ཡོད། ད་ག་ནང་བཞིན་ཁ་སང་ད་ལྟ་པུ་ཏིན་གྱི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ད་ཀླད་པ་རེད། ཀླད་པ་རེད་ལབ་ཀྱི་ད་ཀླད་པ་ད་གཙོ་བོ་ལམ་སྟོན་པ་རེད་ཟེར་བ། ལམ་སྟོན་པ་ཡིན་མཁན་ཨ་ལེག་ཛན་ཌར་ཌུར་པིན་ཟེར་ཅིག་གི་མི་སྐད་གྲགས་ཆེན་པོ་ཅིག་གི་བུ་མོ་འདི་ཁ་སང་ར་ཤི་ཡ་ནང་ལ་བསད་པ་རེད། དེ་བསད་སྟངས་ག་འདྲ་བྱུང་བ་ཟེར་ན་ཨ་ལེག་ཛན་ཌར་ཌུར་པིན་དང་ཁོ་རང་གི་བུ་མོ་འདི་ཕ་གི་ལ་ཁོང་ཚོ་གི་ཨར་ཊི་ལབ་ད་སྒྱུ་རྩལ་བའི་གི་ད་ཚོགས་འདུ་འགྲོ་བ་ན་སྒྱུ་རྩལ་བའི་གི་དུས་སྟོན་ཅིག་ལ་ཕྱིན། ཕ་གིར་ཕྱིན་ཚར་བའི་རྗེས་ད་མར་ལོག་འགྲོ་བའི་སྐབས་སུ་ཡང་མོ་ཊ་ནང་ལོགས་ལ་ཨ་ནི་འབར་རྫས་གཏོར་བྱས། དངོས་གནས་བྱས་ན་ཨ་ལེག་ཛན་ཌར་པཱ་ལགས་དེ་གྲོངས་དགོས་པ་ཡིན་ན་པཱ་ལགས་དེ་མ་གྲོངས་པ་ནི་པཱ་ལགས་དེ་ད་སྐྱེ་མཚམས་དེ་ལ་ཁོ་རང་གི་མོ་ཊ་དེ་བརྗེ་པོ་བརྒྱབ་བྱས་མོ་ཊ་ནང་ལོགས་ལ་ཁོ་རང་བུ་མོ་དེ་ཞོན་ཡིན་ཟེར། ཞོན་དུས་སྐབས་ལ་ད་མོ་ཊ་དེ་ཡང་འབར་རྫས་གཏོར་བྱས་ཁ་སང་བུ་མོ་དེ་གྲོངས། བུ་མོ་དེ་ཁ་སང་རང་རེད། ཁ་སང་ཁེ་ཉིན་ང་ཉི་མ་གཅིག་མ་འགྲོ་སོང་ཙང་དེ་གྲོངས་བྱས་ད་ར་ཤི་ཡའི་ནང་ལ་ཡང་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས། འདི་རྒྱབ་ལོགས་སུ་ཡོད་རེད། དེ་ཨ་ནི་ག་ཟེར་ན་ཡུཀ་རེན་རེད་ག་རེ་རེད། ད་དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ད་འཛམ་བུ་གླིང་གི་ནང་ལ་ད་ད་ལྟའི་ཆ་ལ་ཡ་མི་ཞེད་སྣང་ཚ་ཤོས་དེ་པུ་ཏིན་རེད། པུ་ཏིན་གྱི་ད་ཐག་ཉེ་བོ་དེ་ག་ད་ཡུཀ་རེན་སླེབས་ཚར་ཞིག་ཟེར་གནས་ཚུལ་འདི་རེད། དངོས་གནས་བྱས་ན་ར་ཤི་ཡ་དང་ཡུཀ་རེན་གཉིས་དམག་འཁྲུག་སྟོབས་ཆེ་བ་ཡིན་ན་ད་དཔེ་གླང་ཆེན་དང་ཙི་ཙི་འདྲ་བོ་ཆགས་ཏེ་ཡིན་པ་ཡིན་ན་ཡུཀ་རེན་གྱི་ད་ཁོ་རང་ས་ཆ་ནང་ལ་ར་ཤི་ཡའི་དམག་རྒྱག་མིན་ལ་མ་གཏོགས་ད་ར་ཤི་ཡ་སུ་ཚུར་འཛུལ་བྱས་འཛུལ་བ་མ་ཟད་པུ་ཏིན་གྱི་རྩ་འདི་བ་དེ་སླེབས་ཐུབ་པ་འདི་དེ་འདྲའི་སླེབས་བྱས་ད་ད་ལྟའི་ཆ་ལ་ཡ་ཁ་སང་ཨ་ནི་ཁ་སང་ན་ར་ཤི་ཡ་གི་ས་ཁང་ནང་འདི་བམ་གཏོར་མཁན་དེ་ནི་ཡུཀ་རེན་ནས་སླེབས་ཏེ་བུ་མོ་ཅིག་རེད་ཤག་བུ་མོ་དེ་ཡུཀ་རེན་ནས་ཚུར་སླེབས། ཟླ་བ་སྤྱི་ཟླ་7་པ་དེ་བ་ལ་དེ་སླེབས་ཤག་ཟླ་བ་གཅིག་གཉིས་འདུག་རེད་ཤག་དེ་གནས་ཚུལ་དེ་འདྲ་འགྲོ་དེ་སོང་ཙང་ད་དེ་ཚོ་ལ་བལྟ་བྱས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་དངོས་གནས་འཐབ་རྩོད་ཀྱི་ཐོག་ལ་ཡ་རང་ཁ་རང་གསོ་གི་འཐབ་རྩོད་བྱེད་དགོས་ས་རེད་མ་གཏོགས་ད་དངོས་གནས་ཅིག་ཨ་རི་ལ་རྒྱབ་རྟེན་རྒྱ་གར་ལ་རྒྱབ་རྟེན་ད་ཡོང་ས་མ་རེད་ཟེར་བསམ་བློ་དེ་ད་སྤྱི་ཚོགས་ནང་ཆེར་ཆེར་འགྲོ་ཡ་དེ་དེ། ད་ཅིག་ང་ཚོ་ཡ་དགེ་འདུན་གྱི་སྤྱི་ཚོགས་ནང་ལ་ནི་འདི་ཚོར་བ་དེ་ཡོད་རེད་ལ། བ་ལ་ཡ་གཤམ་ལ་ཡོད་དེ་དམངས་ཀྱི་སྤྱི་ཚོགས་ནང་ལ་འདི་ཚོར་བ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད། ད་དེ་འདྲའི་ཅིག་གི་དུས་ཚོད་ལ་ང་ཚོ་ཅིག་རྡ་རམ་ས་ལ་ནས་ཡ་ཤོག་གུ་དཀར་པོ་ཞིག་སྒང་ལ་ཡ་ཁུངས་མེད་ལུང་མེད་དེ་འདྲ་བྲིས་ནས་མར་བཀྲམ་དོན་དེ་སུས་ཁས་ལེན་གྱི་རེད་རེད་བ། དྲང་པོ་བཤད་ན། དཔེར་ན་ཁ་སང་ང་དཔྱ་ཁྲལ་ལག་དེབ་པར་དགོས་དང་མི་དགོས་ཟེར་ཤོག་གུ་དཀར་པོ་ཞིག་དང་དེ་ཤོག་གུ་དཀར་པོ་ཞིག་རྣམ་པ་ཚོ་གཟིགས་པ་ཡིན་ན། ཤོག་གུ་དཀར་པོ་དེ་རྡ་རམ་ས་ལ་ནས་ཡིན་པའི་དཔང་རྟགས་སྐོར་ཅི་ཡང་མི་འདུག་དངོས་གནས་བྱས་ན་ཤོག་གུ་འདི་སྒང་ལ་ལས་ད་ཅིག་ལས་དམ་འདྲ་བོ་ཞིག་དགོས་དགོས་དེ་སྒང་ལ་ལས་དམ་རྩ་བ་ཉིད་ནས་མི་འདུག་ཨ་ནི། དེ་ག་རྒྱག་མཁན་སུ་ཡིན་མིའི་མིང་བྲིས་ས་སྐོར་མི་འདུག་དེ་འདྲའི་ཤོག་གུ་དཀར་པོ་ཅིག་བཀྲམ་བཞག་པ་ཡིན་ན། དེ་ཤོག་གུ་དཀར་པོ་དེ་རྒྱག་མཁན་བོད་པ་ཡིན་པའི་དང་པོ་ཉིད་ལ་ཧ་གོ་ས་མ་རེད། བཀྲམ་མཁན་བོད་པ་ཡིན་པའི་ཧ་གོ་ས་མ་རེད། དེ་འདྲ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་བ། སོང་ཙང་དེ་འདྲའི་གི་དུས་ཚོད་ཅིག་སླེབས་དུས་ངས་ཞུ་ཡས་ད་གཙོ་བོ་ཁ་སང་སྒང་ལ་བསྡད་མཁན་ཚོའི་ངོས་ནས་ཡ། རྒྱ་ཆེ་མང་ཚོགས་དེ་གི་ཁྱེད་རང་ཚོ་ལ་ཡ་ཅང་ང་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་ངོས་འཛིན་བྱེད་རོགས་བྱེད་མ་གཏོགས་ཁྱེད་རང་ཚོ་དཔོན་པོ་འདྲ་བོ་ཅིག་ང་ཚོས་ཁྱེད་ཚོ་ག་རེ་བཤད་བཤད་ཉན་གི་འདི་རྩ་བ་ཉིད་མ་དགོངས་རོགས་བྱེད། འདི་ཞུ་ཡས་གཅིག་དང་གཉིས་ནས། དེང་སང་སྤྱི་ཚོགས་ནང་ལ་ཡ་ད་བོད་པ་ཚང་མ་གི་བོད་པ་ཚང་མ་ལ་མི་འགྲིག་གང་ལྟར་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཡོད་དེ་བོད་པ་མང་ཆེ་གི་ལག་པ་ལ་ཡ་ཀུ་ཤུ་ཁ་པར་རྟགས་ཅན་ཡང་མིན་ན་སེམ་སུང་གི་རྟགས་ཅན་ཁ་པར་ཡོད་པ་རེད། དེ་འདྲའི་ཚང་མ་སོ་སོ་གསར་འགོད་པ་ཆགས་བསྡད་ཀྱི་ཡོད་དུས། ཚང་མ་ལག་པ་ལ་གནས་ཚུལ་རེ་རེ་འཁྱེར་ཡོད་དེ། ང་དཔེར་ན་ང་ཚོ་འདྲ་བོ་ཡིན་ན་རྟག་པར་ཅིག་ང་ཚོ་ཟུར་ལ་གནས་ཚུལ་དེ་འདྲ་བསྐུར་ཡོང་གི་འདུག་ང་ཚོ་ལ་གནས་ཚུལ་བསྐུར་རེས་དེ་ག་རེ་བྱས་ནས་བསྐུར་གྱི་ཡོད་རེད་ཞུས་པ་ཡིན་ན། ང་ཚོས་འདི་ག་ལ་ཐག་གཅོད་བྱེད་ཀྱི་རེད་བསམ་པའི་ཁོ་ཚོ་རེ་བ་ག་རེ་བྱེད་ཀྱི་ཡོད་པ་ཡིན་ན། ཁོ་ཚོས་ག་རེ་བྱས་ནས་བསྐུར་གྱི་ཡོད་ཟེར་ན། ཁོ་ཚོའི་གི་སྐད་ཆ་འདི་ང་ཚོས་ཁོ་ཚོའི་ཚབ་བྱས་མང་ཚོགས་ནང་ལ་བཤད་ཐུབ་ཀྱི་རེད་བསམ། ཁོ་ཚོ་ང་ཚོ་ལ་ཡ་བསྐུར་གྱི་ཡོད་རེད། ད་གང་ལྟར་མ་འདི་རེད་བ། དེ་ཡིན་དུས་ད་ང་ཚོའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡ་གི་རེ་བ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོའི་རྩ་བའི་བླ་མ་ཡིད་ཆེས་ཡོད་དེ། ཁོང་ད་ཆབ་སྲིད་ཀྱི་རྒན་ཡོལ་ཕེབས་ཟིན་པ། ད་ད་ལྟ་ཡོད་པ་དེ་གས་དེ་ལ་ད་དངོས་གནས་མང་ཚོགས་ཀྱི་རེ་བ་ཆུང་ཆུང་འགྲོ་ཡ། གང་ནས་མ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཅིག་མང་ཚོགས་ལ་ཕན་པའི་ལས་ཀ་བྱེད་ཡ་ཚབ་ལ་མང་ཚོགས་བློ་ཕམ་དགོས་ཡའི་ལས་ཀ་དང་། མང་ཚོགས་ལ་དབང་པེ་ཤག་ཕོག་ཡ་དང་། སྤེན་པ་ཚེ་རིང་ལ་དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ས་ཆ་ག་བར་འགྲོ་བ་ཡིན་ན་སྐད་ཆ་བཤད་གཅིག་མ་གཞི་བཤད་ཡ་མི་འདུག་བ། ག་དུས་ཡིན་པ་ན་ཀ་བ་གསུམ་གྱི་བརྗིད་ཉམས་སྟངས་འཛིན་འདི་མ་གཞི་བཤད་དགོས་མི་འདུག་བ། དྲང་པོ་ཞུས་པ་ཡིན་ན། དངོས་གནས་སྤེན་པ་ཚེ་རིང་དཔེར་ན་ཨ་རིར་འགྲོ་བ་ན་ཨ་རི་དང་འབྲེལ་བའི། ཨ་རི་ལ་འགྲོ་བའི་སྐབས་སུ་ཨ་རི་དང་འབྲེལ་བའི་སྐད་ཆ་བཤད་དགོས། ཨ་རི་དང་བོད་དོན་དང་ཨ་རི་གཞུང་དང་བོད་དོན་གནས་ཚུལ་ག་རེ་ག་རེ་ཡོད་མེད་དང་། ཨ་རིའི་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་བར་ལ་འབྲེལ་བ་ག་རེ་ཡོད་མེད། ཨ་ནི་ཨ་རི་ལ་ཡོད་དེ་བོད་པ་ཚོ་ལ་ཅིག་བོད་པའི་འཚོ་བ་སྐྱེལ་སྟངས་དང་འབྲེལ་བའི་དང་དཀའ་ངལ་ག་རེ་ཡོད་མེད་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་རི་ལ་ཡོད་བོད་པ་རོགས་པ་འདི་བཤད་དགོས། ད་ག་ནང་བཞིན་ཁེ་ན་ཌ་ལ་ཕེབས་པའི་སྐབས་སུ་ཁེ་ན་ཌ་དང་ཨ་རིའི་བར། ཁེ་ན་ཌ་དང་བོད་མིའི་སྒྲིག་འཛུགས་བར་འབྲེལ་བ་ག་འདྲ་ག་འདྲ་ཡོད་མེད་དང་། ད་ལྟ་ག་པར་སླེབས་བསྡད་ཡོད་མེད་དང་། མ་འོངས་པ་ག་རེ་སླེབས་བསྡད་ཡོད་མེད། འཆར་གཞི་ག་འདི་ཚོ་ག་ལ་བཤད་དགོས། གཙོ་བོ་མང་ཚོགས་འདི་ཉན་སྙིང་བྲོ་གི་རེད། ཡིན་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཨ་རི་ལ་འགྲོ་ན་ཡང་ཀ་བ་གསུམ་གྱི་བརྗིད་ཉམས་སྟངས་འཛིན་བྱེད་ཀྱི་རེད། ཁེ་ན་ཌ་ལ་འགྲོ་ན་ཡང་ཀ་བ་གསུམ་གྱི་བརྗིད་ཉམས་སྟངས་འཛིན་བྱེད་ཀྱི་རེད། ཀ་བ་གསུམ་གྱི་བརྗིད་ཉམས་སྟངས་འཛིན་དེ་དེབ་ནང་ལ་ཡོད་རེད། ང་ཚོ་བཤད་དགོས་མ་རེད། ང་ཚོ་དྲང་པོ་བྱས་ན་རེད་བ། ཀ་བ་གསུམ་གྱི་བརྗིད་ཉམས་སྟངས་འཛིན་ཟེར་ན་མ་ན་སྤྱི་འཐུས་ལྷན་ཚོགས་ཀྱི་དབང་ཆ་དང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་དེ་རེད། བཀའ་ཤག་གི་དབང་ཆ་བཀའ་ཤག་གི་ལས་འགན་རེད། ཁྲིམས་ཞིབ་ཁང་གི་དབང་ཆ་ཁྲིམས་ཞིབ་ཁང་གི་ལས་འགན་རེད། ཁྲིམས་ཞིབ་ཁང་གི་ལས་འགན་ནི་ཡག་པོ་སྒྲུབ་ཀྱི་ཡོད་མ་རེད། དབང་ཆ་ནི་བེད་སྤྱོད་ལོག་པ་བཏང་དགོས་དེ་ང་ཚོས་ཧ་གོ་དགོས་པ་རེད། ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ང་ཚོ་ཞེ་པོ་ཞེ་པོ་བཤད། སྤྱི་འཐུས་ལྷན་ཚོགས་པེ་ཤག་ཡོངས་སུ་རྫོགས་པ་དེ་བཀའ་ཤག་ནས་ཚུར་ཡོང་གི་ཡོད་རེད། ཡིན་ནའི་སྤྱི་འཐུས་ལྷན་ཚོགས་ལས་འགན་ཧུར་ཐག་པ་དང་སྒྲུབ་བསྡད་ཡོད་རེད། ད་བཀའ་ཤག་ལས་འགན་ཧུར་ཐག་པ་དང་སྒྲུབ་དགོས་དེ་ང་ཚོ་ཧ་གོ་གི་རེད། ཡིན་ན་སྤེན་པ་ཚེ་རིང་ས་ཆ་ག་པར་ཕྱིན་པ་ཡིན་ན་སྐད་ཆ་བཤད་གཅིག་རེད། ཀ་བ་གསུམ་གྱི་བརྗིད་ཉམས་སྟངས་དེ་མ་གཏོགས་བཤད་ཡག་ཡོད་རེད་མི་འདུག་བ། དེ་ང་ཚོ་ཉན་འདོད་ཟེར་ཡོད་མ་རེད། ང་ཚོ་ག་རེ་ཉན་སྙིང་བྲོ་གི་ཟེར་ན། རྒྱལ་སྤྱིའི་སྒང་ལ་བོད་དོན་ག་པར་སླེབས་བསྡད་ཤག་ང་ཚོ་འདི་ལྟ་སྙིང་བྲོ་གི་རེད་ད། གོང་ས་མཆོག་གི་སྐུ་ཡི་བདེ་འཇགས་ཐོག་ལ་ག་རེ་ག་རེ་ཆགས་བསྡད་ཤག་གོང་ས་མཆོག་དང་འབྲེལ་བའི་རྒྱལ་སྤྱིའི་ནང་ལ་གཏམ་བཟང་གསར་པ་ག་རེ་ག་རེ་འདུག་རྒྱ་ནག་དང་འབྲེལ་བའི་ཐོག་ནས་ང་ཚོ་ལ་གཏམ་བཟང་ག་རེ་རག་གི་འདུག་བོད་ནང་གི་གནས་ཚུལ་ང་ཚོ་དེང་སང་ག་རེ་ག་རེ་ཆགས་བསྡད་ཤག་རྒྱལ་སྤྱིའི་སྒང་ལ་བོད་དོན་ག་རེ་ག་རེ་ཆགས་བསྡད་ཤག་ཨ་རིའི་ཐོག་ལ་བོད་དོན་ག་རེ། ཁེ་ན་ཌ་ལ་ག་རེ་ཆགས། ང་ཚོ་འདི་ཉན་སྙིང་བྲོ་གི་རེད་མ་གཏོགས། ང་ཚོ་ག་དུས་ཡིན་ནའི་ཀ་བ་གསུམ་གྱི་བརྗིད་ཉམས་སྟངས་འཛིན་ང་ཚོ་ཉན་སྙིང་བྲོ་གི་ཡོད་མ་རེད། འདི་ང་ཚོ་དེབ་ནང་ལྟ་ཡ་ཡོད་རེད། ནས་སྤེན་པ་ཚེ་རིང་ག་པར་ཕྱིན་པ་ཡིན་ན་ཡང་། ག་པར་ཕྱིན་པ་ནི་འདི་མ་བཤད་ཡ་མི་འདུག་གཅིག་བྱས་ན་ཁོ་རང་ལོ་20་རིང་ང་འདིའི་ནང་ལ་ཚུད་བསྡད་པ་སོང་། འདི་ལྷག་གོ་ཀླད་པ་དྲག་རྒྱས་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་མ་འདི་རེད། དཔེར་ན་སྲིད་ཟུར་བློ་བཟང་སེང་གེའི་སྐབས་སུ་ཡིན་པ་ཡིན་ན། སྲིད་ཟུར་བློ་བཟང་སེང་གེ་ཡིན་ན་ག་པར་ཕེབས་པ་ན་རྒྱལ་སྤྱི་དང་འབྲེལ་བའི་བཀའ་མོལ་གསུང་ཡོང་གི་རེད། དཔེར་ན་ཉེ་ཆར་ཀྲོ་རོན་ཀྲོ་ལ་སྲིད་སྐྱོང་གི་མཛད་སྒོ་སྐབས་སུ་ཡིན་པ་ཡིན་ན་རེད། སྲིད་སྐྱོང་གིས་རྒྱལ་སྤྱིའི་བཀའ་མོལ་གསུངས་ཡོད་རེད། རྒྱལ་སྤྱིའི་ནང་ལ་ག་འདྲ་ག་འདྲ་འགྲོ་གི་ཡོད་མེད། ཁོ་རང་གིས་བོད་དོན་མི་ལ་འགྲེལ་བཤད་རྒྱག་དུས་སྐབས་ལ་ག་འདྲ་ག་འདྲ་རྒྱག་གི་ཡོད་མེད་རོ། རྒྱ་གར་མཐོ་སློབ་འདི་ཚོ་བཤད་པ་ཡིན་ན། ང་ཚོ་མང་ཚོགས་ཀྱི་ཀླད་པ་དེ་ཡར་འདུག་རྒྱ་ཆེ་རུ་འགྲོ་གི་རེད། ད་རྒྱ་ཆེ་རུ་འགྲོ་བའི་ཕན་གྱི་རེད་ད། ཀླད་པ་ཇི་ཙམ་ཆེ་བ་དེ་ཚོས་ཀྱིས་ཨ་ནི་ང་ཚོ་ཅིག་ཆུང་ཆུང་དཀའ་ངལ་ཆུང་ཆུང་ཚོ་ང་ཚོ་བརླག་འགྲོ་གི་རེད། ད་གང་ལྟར་ཚོར་བ་མེད་པ་ཆགས་རོགས་སོང་ཙང་། འདི་ཚོ་ཐོག་ལ་ཡང་རྡ་རམ་ས་ལར་བཞུགས་མཁན་ཚོའི་ངོས་ནས་ཡང་། རྡ་རམ་ས་ལར་བཞུགས་མཁན་ཚང་མས་ངོ་དོ་སྣང་བྱེད་བྱེད་རོགས། ཡིན་གཅིག་མིན་གཅིག་གཅིག་གིས་དཔེར་ན་གཞུང་ཞབས་པ། དཔེར་ན་ད་གཞུང་ཞབས་པ་དང་ལས་བྱེད་ཚོ་ཡིན་པ་ཡིན་ན། ང་རང་དང་ཁ་ཐུག་འབྲེལ་བ་ཡོད་པའི་རྡ་རམ་ས་ལ་ནང་ལ་ལས་བྱེད་དཔེར་ན་བཅུ་གྲངས་ཁ་ཤས་ཤིག་ཡོད་ང་ལ། ཉིན་གཅིག་ཚང་མ་གཅིག་པ་གཅིག་རྐྱང་སྐད་བཤད་ཡོང་འདུག་ཁ་སང་དཔེར་ན་མི་འབོར་ཞིབ་བཤེར་རྒྱག་མི་ལ། ང་ཚོ་ད་མི་འབོར་ཞིབ་བཤེར་མ་རྒྱག་རང་རྒྱག་སྤེན་པ་ཚེ་རིང་རླུང་ཚ་བོ་ཞུ་གི་རེད། མི་དེ་ག་རེ་བྱེད་མ་བྱེད་མགོ་ཚོས་མ་རེད། འོ་དེ་འདྲ་ཤ་སྟག་རེད་ཤག་ཨ་ནི་གཞིས་ཆགས་དེ་བ་ལ་རྒྱག་མི་ལ་དོ། ང་ཚོ་མ་རྒྱག་པ་ཡིན་ན་ཡང་ཐོབ་ཐང་བཅད་ཀྱིན་ལབ་དོ། དེ་འདྲ་རེད། དེ་བྱེད་དུས་ད་སེམས་པ་ནང་ལ་ཅིག་གི་སྤྱི་པའི་ལས་དོན་ཅིག་ལ་ཡང་ནུས་པ་མཉམ་སྤུངས་ན། སྤྱི་པའི་ལས་དོན་ཅིག་ལ་སྤྱི་དོན་བསམ་ནས་ལས་ཀ་བྱེད་མཁན་ད་ཉུང་ཉུང་ཞིག་རེད། ད་ཚང་མ་ཞེད་སྣང་དང་དངངས་སྐྲག་གི་ཐོག་ནས་ཡང་མི་འབོར་ཞིབ་བཤེར་ལ་མཉམ་ཞུགས་བྱས་ད་དེ་འདྲ་མ་གཏོགས། དངོས་གནས་འོ་མི་འབོར་ཞིབ་བཤེར་བྱེད་དགོས་རེད་ཟེར་ཅིག་དགེ་མཚན་མཐོང་ཡས་ཆོས་ར། སྒེར་གྱི་དགེ་མཚན་མཐོང་ཡས་དང་སྤྱི་པའི་དགེ་མཚན་མཐོང་བྱས་མཉམ་ཞུགས་བྱེད་མཁན་དེ་དཔེ་མི་སྲིད་པའི་དཀོན་པོ་རེད་དོ། ད་ང་ད་ཐུག་ཡས་འདི་ཤེས་དགོས་རེད་ད་ཡང་། ད་ཡིན་ན་སྤེན་པ་ཚེ་རིང་ཁོ་རང་ཚོ་ལ་ཡང་དཔེ་ལེགས་འཁྲབ་མཁན་རེད་ཅིག་ཡག་པོ་ཞུ་ད་ལབ་མཁན་དེ་འདྲ་ཡོད་ས་རེད། ཁ་སང་དཔེར་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ཅིག་ལ་ངས་ད་ཉན་མེད་ད། གཏམ་གསལ་ལ་ཡང་ཁ་སང་ཐད་གཏོང་ཅིག་ནང་ལ་ཁྱུག་ཅིག་བཏང་གི་འདུག་ར། འདི་ནང་ལ་ག་རེ་བཤད་ཀྱི་འདུག་ན། ཨ་ནི་ཡང་མི་མང་པོ་ཅིག་གིས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་སྤེན་པ་ཚེ་རིང་ལས་ཀ་ཞེ་པོ་བྱས་སོང་དེ་འདྲ་ལབ་ཀྱི་འདུག་ཟེར། སྤེན་པ་ཚེ་རིང་ཁོ་རང་མར་བཤད་ཀྱི་འདུག་དེ་བྱེད་དུས་ད་སྤེན་པ་ཚེ་རིང་དེ་ལ་སྐད་ཆ་བཤད་མཁན་དེ་སུ་རེད་ཟེར་ན། ཁོ་རང་ལ་ད་ཅིག་དཔེ་ལེགས་འཁྲབ་མཁན་ཚོ་མ་གཏོགས་དངོས་གནས་ཚུལ་བཤད་ཀྱི་མེད། ད་གསལ་པོ་ཞེ་པོ་ར་དེ་ཚོ་ཚང་མ། རེད་བ། དེ་འདྲའི་སྒང་ལ་འགྲོ་བསྡད་པ་ཡིན་ན་གྱོང་དེ་སུ་ལ་རག་རེད་ཟེར་ན། རྒྱ་ཆེ་ས་ནས་བཤད་པ་ན་བོད་མི་ས་ཡ་དྲུག་གི་འཐབ་རྩོད་ལ་གྱོང་རག་རེད། ཆུང་ས་ནས་བཤད་པ་ན་སྤེན་པ་ཚེ་རིང་ཁོ་རང་ལ་གྱོང་རག་རེད། རྗེས་མ་ཁོ་རང་ལོ་5་ཡི་རྗེས་ལ། ལོ་5་ཡིན་ན་ལོ་10་ག་ཚོད་བསྡད་ཚར་བའི་རྗེས་ལ་ཨ་ནི་ཁོ་རང་དངོས་གནས་སུ་ཨ་ཁ་སྔོན་མ་ང་བསྡད་པའི་སྐབས་སུ་ངའི་རྩ་ལ་སྐད་བཤད་མཁན་ཚང་མ་ང་ལ་དཔེ་ལེགས་འཁྲབ་མཁན་ཤ་སྟག་རེད་འདུག་མ་གཏོགས་སྐད་ཆ་དྲང་པོ་བཤད་མི་འདུག་བསམ་བསམ་གྱི་ཚོར་བ་དེ་ད་དེ་དུས་ཡོང་གི་རེད། དེ་འདྲའི་ཁྱད་པར་གྱི་ན་ཅི་འདྲ་སོང་ཙང་། ངས་ཞུ་དགོས་ད་ད་ལྟ་འདི་འདྲ་ཞིག་གང་བཞག་གིན་ཡོད་ས་དེ་ང་ཚོ་ང་རང་སྒེར་གྱི་སྐད་ཆ་བཤད་དགོས་ད་ང་རང་སྒེར་གྱི་ཐད་གཏོང་རྣམ་པ་ཚོ་ལ་ང་ཚོ་ཞུ་གིན་སོང་ཙང་། དེ་ཚོ་ཐོག་ལ་དེ་འདྲའི་དེ་སྒང་ལ་ཞུ་མཁན་ཚོའི་ངོས་ནས་ན་ སྤྱི་འཐུས་རྣམ་པ་ཚོ་ཡིན་མ་ཚང་མས་ཀྱི་རྒྱལ་སྤྱི་དང་ད་ལྟ་ང་ཚོ་ཉི་མ་སྐུ་མདུན་གྱིས་གསུང་གི་ཡོད་རེད། འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་གསུང་དེ་ད་ལྟ་དེ་ཚོ་རེད། འགྱུར་བ་འགྲོ་གི་ཟེར་ན་ཧོབ་ཏ་མེད་ལ་འོ་ག་ད་རྒྱ་ཆེན་འགྱུར་ར་འགྱུར་ཟེར་ཚིག་གི་འདི་སྐོར་ར་རྒྱབ་ནས་སླེབས་བྱས་ཨ། འོ་ག་ད་རྒྱ་ཆེན་འགྱུར་ར་འགྱུར་བ་ཅན་གྱི་ལ་ཡི་གེ་ཅིག་སླེབས་བྱས་ཡིག་འབྲུ་ཅིག་སླེབས་བྱས་ཞི་ཅིན་ཕིང་གི་སྣ་ཁུག་དེ་ནས་མར་ཐོན་བྱས་དེ་ནས་ཚུར་རྡ་རམ་ས་ལ་བབས་པས་དེ་འདྲས་གང་ཡོད་མ་རེད་ད་ར། འགྱུར་བ་ཟེར་དེ་ག་རེ་ཟེར་དགོས་ན་སྤྱི་ཚོགས་ནང་གི་ཁོར་ཡུག་དེ་འགྱུར་བ་འགྲོ་གི་རེད་ཟེར། དཔེར་ན་ད་ལྟའི་ཆ་མཚོན་པ་ཡིན་ན་ད། ད་ལྟའི་དུས་ཚོད་ཡིན་པ་ན་རྒྱ་གར་ཞེ་པོ་ཅིག་དཀའ་ངལ་སྒང་ལ་འཕྲད་བསྡད་ཡོད་རེད། ག་ཟེར་ན་རྒྱ་ནག་གིས་ཐེ་ཝན་ལ་ཚུར་བརྙས་ཞེ་པོ་ཅིག་བཙལ་ཡོང་བ་ད་ག་ནས་ཐེ་ཝན་གྱིས་ཁ་སང་ཉེ་ཆར་རང་རྒྱ་གར་ལ་འབྲེལ་བ་བྱེད་རོགས་པ་བྱེད་རོགས་བྱེད་ཐེ་ཝན་གྱིས་དངོས་སུ་གསུངས་ཡོད་རེད། ད་ཐེ་ཝན་གྱི་ཁ་ནས་མར་བཤད་ཡོད་ད་ག་འདྲ། ད་ག་ནང་བཞིན་ལྕམ་ནེན་སི་པེ་ལོ་སི་ཨ་རི་ལ་ཕེབས་དེའི་རྗེས་ལ། རྒྱ་ནག་མེ་ག་ཚོད་འབར་སོང་། དེའི་རྗེས་ལ་ཡང་ཨ་རི་གི་ད་ལྟ་སྐུ་ཚབ་ཚོགས་ཆུང་གཅིག་ཐེ་ཝན་ལ་ཕེབས། ད་ཁ་སང་རང་ཨ་མི་རི་ཀ་གི་ཨིན་ཌི་ཡ་ན་ལ་ཡིན་ཏོ་ཨིན་ཌི་ཡ་ན་ལ་མངའ་སྡེ་དེའི་གོ་ཝར་ནར་དེ་གོ་ཝར་ནར་མཉམ་དུ་ལ་ཡང་མི་གཉིས་ཐེ་ཝན་ལ་སླེབས། ད་གཟིགས་དང་རྣམ་པ་ཚོ་ར། ད་འགྱུར་ལྡོག་འདུག་སེ་འགྲོ་གི་རེད། ད་རྒྱ་ནག་ཁ་སང་དགོང་དག་འདྲ་བོ་བྱས་པ་ཡིན་ན་ཐེ་ཝན་གྱི་མཚོ་གླིང་སྒང་ལ་རྒྱ་ནག་གི་དམག་མི་གི་ད་དམག་གྲུ་ལ་ར། དམག་གྲུ་དེ་ནི་དྲུག་བདུན་ཞིག་སྐོར་ར་རྒྱག་གི་འདུག་ཟེར་དེ་འདྲའི་གནས་ཚུལ་དེ་འདྲ་གོ་ཡ་ཡོད། རེད་བ། ད་དེ་སྤྱི་ཚོགས་འགྱུར་བ་འགྲོ་ཟིན་འདི་ཟེར་བ་ད་དུས་ཚོད་འདི་འདྲའི་ཞིག་སྒང་ད་ང་ཚོའི་བོད་པའི་ལངས་ཕྱོགས་དེ་བོད་པའི་ལངས་ཕྱོགས་དེ་ག་རེ་ཟིན་མིན་གོ་མེད་ཚོར་མེད་བྱས་ནས་བསྡད་ཡིན། དཔེར་ན་རྒྱ་གར་གྱི་ར་ཤི་ཡ་དང་ཡུཀ་རེན་བར་ལ་གོ་མེད་ཚོར་མེད་བྱས་ནས་རྒྱ་གར་བསྡད་པ་རྒྱ་གར་ལ་ཁེ་བཟང་ག་རེ་རག་ཡ་རེད། དེ་ཚོ་ང་ཚོ་བསམ་བཏང་དགོས། ད་དེ་ཚོ་ད་འགྱུར་བ་འགྲོ་ཟིན་འདི་ཟེར་དགོས། ད་དེ་འདྲའི་གི་ཁོར་ཡུག་ནང་ད་ང་ཚོའི་ཁེ་བཟང་ག་རེ་ལེན་དགོས་རེད་བ། ང་ཚོ་ཐེ་ཝན་ཕྱོགས་བྱེད་དགོས་རེད་ཡང་མིན་རྒྱ་མི་ཕྱོགས་བྱེད་དགོས་རེད། ད་རྒྱ་ནག་ལ་ཕོག་ཐུག་འགྲོ་དགོས་ཟེར་ཁ་བཙུམ་ནས་འགྲིག་གི་རེད་པས་ང་ཚོ། ང་ཚོ་ཐེ་ཝན་ལ་ང་ཚོ་སྐུ་ཚབ་དོན་གཅོད་ཡོད། ཐེ་ཝན་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་ཞིག་གཡུང་དྲུང་བོན་གྱི་ཕལ་ཆེར་ཆོས་ཚོགས་ཐེ་ཝན་ལ་ཡོད་ཀྱི་རེད། ཨ་ནི་བོད་པ་མང་པོ་ཞིག་ཕ་གིར་ཐེ་ཝན་ལ་ཡོད་རེད། དེ་ཚོའི་སྒང་ལ་ད་ང་ཚོ་བསམ་བཏང་དགོས། ད་ཅི་གོང་ས་མཆོག་གིས་དུས་རྟག་ཏུ་འགྱུར་བ་འགྲོ་གི་རེད་ཟེར་དེ་རེད་མ་གཏོགས་འོ་ག་ཡ་ད་རྒྱ་ཞིག་འགྱུར་ར་འགྱུར་བ་ཚིག་ཟེར་ཚིག་དེ་འདྲ་ཞིག་སྐོར་ར་རྒྱབ་བྱས་ཞི་ཅིན་ཕིང་གི་སྣ་ཁུང་ནས་ཡར་འཛུལ་ཨམ་ཅོག་ནས་ཐོན་དེ་འདྲ་ཟེར་གྱི་ཡོད་མ་སོང་ཙང་དེ་ཚོ་ང་ཚོ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཞིག་ཨ་ནི་མཐའ་མ་དེ་ལ་ངས་ག་རེ་ཞུ་ཡོད་ཞུ་ད་ད་ལྟ་ང་ཚོ་ག་རེ་བཤད་ཡོད་པ་དེ་ག་རེ་བཤད་སྐོར་ཞུ་བ་ཡིན་ན་ང་ཚོ་ང་དང་བསོད་ནམས་སྒྲོལ་མ་ག་རེ་བཤད་པ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་12་དང་13་གྱི་འདི་གཞི་བཞག་ཅིག་ང་ཚོ་བཤད་དགོས་རེད། དོན་ཚན་12་13་ནང་ག་རེ་ཡོད་རེད་ཞུ་བ་ན། དོན་ཚན་12་ཀྱི་ནང་12་དང་13་ནང་ལོགས་ལ་ཡུལ་མིའི་ལས་འགན་ཟེར་ཆོག་ད་ཡུལ་མིའི་ལས་འགན་ཟེར་སྐབས་སུ་ཡ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཟེར་ཏེ་ཨ་ནི་དཔྱ་ཁྲལ་ལག་དེབ་སྤྲད་ཟེར་དེ་ཚོ་ཁ་ཤས་འདི་ང་ཚོས་ཀྱི་ད་ལས་ཀ་དེ་བྱེད་ཀྱི་ཡོད་པ་སོང་ཙང་ང་ཚོ་གི་ཐོབ་ཐང་དེ་བྱེད་དགོས་ད། དོན་ཚན་12་ནང་ལ་ང་ཚོ་གི་སྨྲ་བརྗོད་རང་དབང་ཐོབ་ཐང་དང་དཔེར་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12་ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་ན་ནི། ང་ཚོ་གི་ཐོབ་ཐང་ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་ན་དཔེར་ན། སྨྲ་བརྗོད་རང་དབང་ཐོབ་ཐང་། ཚགས་པར་བཙུགས་ཡའི་ཐོབ་ཐང་། ཚོགས་པ་བཙུགས་ཡའི་ཐོབ་ཐང་། འགྲོ་འདུག་གི་རང་དབང་། གཞུང་ལ་ཡ་ལས་ཀ་བྱེད་ཆོག་ཡ། ཨ་ནི་ང་ཚོ་ཁ་མཆུ་རུ་རྒྱག་པ་ཡིན་ན་ཅིག་ཁྲིམས་ཁང་ནས་ང་ཚོ་ལ་མ་ཁྲིམས་རྩོད་པ་རེད་ཐོབ་ཐང་མང་པོ་ཞིག་ཡོད་རེད། གཙོ་བོ་སྨྲ་བརྗོད་རང་དབང་དང་སྨྲ་བརྗོད་རང་དབང་ཐོབ་ཐང་དེ་འདི་ཐོབ་ཐང་ག་རེ་བྱས་ལེན་དགོས་ཞུ་ན་ང་ཚོ་སོ་སོའི་དེ་ལ་ཡུལ་མིའི་ལས་འགན་ལས་ང་ཚོ་སྒྲུབ་དགོས་པ་དང་གང་ལྟར་དེ་རེད་ད། ང་ཚོས་ཡུལ་མིའི་ལས་འགན་དེ་སྒྲུབ་ཀྱི་ཡོད་པ་སོང་ཙང་ང་ཚོས་ཐོབ་ཐང་དེ་ལེན་གྱི་ཡོད་རེད་མ་གཏོགས། ང་ཚོས་ལས་འགན་དེ་མ་སྒྲུབ་ཐོབ་ཐང་དེ་ལེན་བྱས་འདི་ཏག་ཏག་བསྡད་ཀྱི་མི་འདུག་ང་ཚོས་ལས་འགན་དེ་སྒྲུབ་ང་ཚོ་ཚོའི་ཐོབ་ཐང་དེ་སྤྲད་བསྡད་དགོས་རེད་སོང་ཙང་། དེ་སོང་ཙང་ང་ཚོ་གཉིས་ཀྱིས་བཤད་དགོས་ཡ་རྒྱུ་མཚན་དེ་རེད་མ་གཏོགས། རྣམ་པ་ཁ་ཤས་འདུག་ཁྱེད་ཚོ་ཁ་ཤས་ཅིག་བཤད་སྙིང་བྲོ་བ་ཡིན་ན་ནི་བཤད་སྙིང་བྲོ་བ་ཡིན་ན་བཤད་མ་གཏོགས་གདོང་པ་བསྟན་མ་ཐུབ་ཨ་ནི། སྤྱི་ཚོགས་དྲ་རྒྱ་སྒང་ལ་གདོང་པ་དེ་རྫུན་མ་བཞག་པར་དེ་རྫུན་མ་བཞག་མིང་དེ་རྫུན་མ་བཞག་ཨ་ནི་ཡི་གེ་སྡུག་རེ་སྡུག་ཟེར་བྲིས་ཏེ་ཨ་ནི་ཕེ་སི་བུག་ལ་སོ་སོ་གི་ཕེ་སི་བུག་ལོག་བྱས་སྒོ་བརྒྱབ་ལ། ཕེ་སི་བུག་ལོག་བྱས་དང་ཕེ་སི་བུག་དེ་སྒོ་བརྒྱབ། ཨ་ནི་ང་ཚོ་ལ་སྡུག་རེ་འདི་འདྲ་བྲིས་འདུག་འོ་འདི་འདྲ་བྲིས་འདི་ཚོ་བྲིས་ཆོག་ཡོད་མ་ད་འདི་ཨ་ནི་ཁ་ཤས་མཆན་འདི་འདྲ་བྲིས་འདུག་ཁྱོད་ངོ་ཚ་གི་མི་འདུག་ཁྱོད་བློ་ཁོག་མི་འདུག་ཨ་ནི་དངོས་གནས་བློ་ཁོག་འདི་འདྲ་ཡོད་ན་སོ་སོ་ངོ་དེབ་ག་ཅི་ནས་སྒོ་བརྒྱབ་བ་རོ། དྲང་པོ་བཤད་ན་རོ། ཡ་ཁ་སང་སུ་རེད། གཏམ་ཚེ་ཡིན་ན་གཅིག་གིས་བ་ལ་མི་གཅིག་གིས་མཆན་བྲིས་ཁྱོད་འདི་བློ་ཁོག་མི་འདུག་ངས་ཁོ་རང་ལ་ཅིག་བལྟས་ཁོ་རང་ངོ་དེབ་ཚང་མ་ལོག་བྱས་བྱས་ཤོར་རུང་། ཨ་ནི་སོ་སོའི་ངོ་དེབ་དེ་སྒོ་བརྒྱབ་ར་ལྟ་ས་མེད་པ་བཟོས། ཨ་ནི་མི་གཞན་པ་ལ་ཁྱོད་བློ་ཁོག་མི་འདུག་ལབ་ད་ཏག་ཏག་དེ་ཡིན་རེད་དེ་ཚོ་ཨ། དེ་འདྲ་བྲིས་བསྡད་ཤག་དེ་ཚོ་དངོས་གནས་ཡིད་མ་ཆེས་ར་སྐད་ཆ་བྱེད་སྟངས་ཚོ། དངོས་གནས་མི་ལ་བློ་ཁོག་མི་འདུག་ལབ་ན་སོ་སོའི་གདོང་པ་མར་སྟོན། སོ་སོའི་དངོས་གནས་མིང་དེ་མར་བཞག་ང་འདྲ་བོ་ན་ད་ངའི་གདོང་པ་དེ་རྣམ་པ་ཚང་མས་ཧ་གོ་གི་ཡོད། མཐོང་དུས་ངའི་མིང་བསྟན་འཛིན་ལུང་རྟོགས་རེད། དེ་ག་ལ་ཕི་རི་ཌོམ་རྣམ་པ་རྒྱལ་རེད། ང་བསྡད་ས་ཁེ་ན་ཌ་ལ་བསྡད་ཀྱི་ཡོད། ང་སྔོན་མ་དགོན་པ་གཞིས་ཆགས་ནས་མེན་པར་གཞིས་ཆགས་དེ་ནས་ཚུར་ཧུན་སུར་རྫོང་ཁག་ཁྲི་སྟོན་ལ་ཏོག་ཙམ་བསྡད། དེའི་རྗེས་ལ་ང་སེ་ར་བྱེས་བྱེས་པ་གྲྭ་ཚང་ལ་དངོས་གནས་སུ་སོ་སོ་གི་མི་ཚེ་ཕྱེད་ཀ་རང་ནང་པ་སངས་རྒྱས་པའི་གཞུང་ཆེན་ལ་སློབ་གཉེར་བྱས། དངོས་གནས་མགོ་བཀྱག་ཡ་བྱས་ནས་འགྲོ་ཡ་ར། ད་ད་ལྟ་དུ་ཁེ་ན་ཌ་ལ་ཚུར་ཚུལ་དང་མཐུན་པའི་ཐོག་ནས་སླེབས་བསྡད་ཡོད་ར། དེ་འདྲ་ཡིན་དུས་ངོ་ཚ་དགོས་གལ་མེད་པ་ག་ཅིག་ང་ངོ་གདོང་པ་སྦས་བ། ད་ལྟ་སྐད་ཆ་བཤད་བསྡད་པའི་སྐབས་སུ་ཡིན་ན་སོ་སོ་ཡིན་ན་ག་ཚོད་ཐུབ་ཐུབ་ཀྱིས་བཅའ་ཁྲིམས་དང་མཐུན་པ་ནས་སྐད་བཤད་ཀྱི་ཡོད་མ་གཏོགས་བཅའ་ཁྲིམས་དང་མ་མཐུན་པ་སྣང་བ་གང་དྲན་བཤད། ཨ་ནི་ཆོས་ལུགས་ཀྱི་བླ་ཆེན་ལ་ཁ་བཏང་ངས་དེ་འདྲ་གལ་བྱེད་ཀྱི་མེད་ར། ང་ཚོ་ཚང་མ་ད་ག་རང་རེད་ར། སོང་ཙང་འདི་གཅིག་རྣམ་པ་ཚོ་ཁ་ཤས་དང་མིང་སྦས་པར་སྦས་གདོང་པ་སྦས་འདྲ་མི་འདྲ་བྱེད་བསྡད་ཤག་ཏོ། ཁྱེད་རང་ཚོ་ཡི་གེ་ཡར་རྒྱས་འགྲོ་ཡི་ཏོག་ཏོག་ཕན་གྱི་ཡོད་མ་གཏོགས་ང་ཚོ་ལ་ཅི་ག་གནོད་ཀྱི་མི་འདུག་ད་ཡང་གནོད་ཀྱི་རེད་བསམ་ནས་བྲིས་ཀྱི་ཡོད་ན་མང་ཙམ་བྲིས་རོགས་བྱེད་འདི་ཞུ་ཡི། ཡ་ད་འདི་བསོད་ནམས་ལགས་ཐུགས་རྗེ་གནང་། བསྟན་འཛིན་ལྷུན་གྲུབ་ལགས་ད་ལྟ་འདི་ཌི་སི་ཀ་ཤན་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ཡག་པོ་ཞིག་འགྲོ་ཟེར་བ། མཐའ་མ་འདི་ཞུ་བསམ་སོང་ད་ལྟ། ད་ལྟ་ང་ཚོ་དང་པོ་ཉིད་ལ་འདི་ང་རང་འདི་མ་བརྗེད་ཉིད་ལ་འདི་ཅིག་ཞུ་ན་བསམ་སོང་། དང་པོ་ད་ང་སྐད་ཆ་ཚང་མ་འཁྲུགས་ཟེར་བ་ད་ལྟ་འདི་ཚེ་ལྷ་མོ་ལགས་ཇོན་བྱེད་ཐུབ་མ་སོང་། དེ་གི་ཚང་མ་འདི་སྒང་ལ་ཀོན་སེན་ཊྲེ་ཤན་སླེབས་རོགས་ཚང་མ་བང་འཁྲུག་འགྲོ་འདུག་ད་ཚེ་ལྷ་མོ་ལགས་ཇོན་བྱེད་ཐུབ་མ་སྡུག་ཤོས་འདི་ལ། ད་མཐའ་སྡོམ་འདི་ང་རང་ཚོ་རྣམ་པ་ཚོ་འདི་ད་རིང་འདི་དེ་ལ་ཡ་བསྟན་འཛིན་ལྷུན་གྲུབ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་གི་འདི་འཆར་གཞི་མེད་པའི་ཐོག་ནས་ངའི་ཕེ་སི་བུག་ནང་སླེབས་བཞག་རྒྱུ་རེད། ད་འདི་ད་ལྟ་རང་ཨོན་ད་སི་པོཊ་ཆགས་རྒྱུ་རེད། འདི་སྔོན་ལ་ང་རང་ཚོ་སྐད་ཆ་བཤད་ཡ་ཡིན་ལབ་ཡ་འདི་ཁ་སང་སྐད་ཆ་ཆགས་རེད་མ་གཏོགས་ཅིག་གི་ཨ་ནི་ཐད་གཏོང་འདི་སུ་ཡིན་མིན་ཧ་གོ་གི་ཡོད་མ་རེད། ད་ད་ལྟ་སྐལ་བཟང་འདི་ཐད་གཏོང་འདི་ཇོན་བྱེད་མ་ཐུབ་ཙང་གི་ཚེ་ལྷ་མོ་ལགས་ཨ་ནི་ངས་ག་ཅིག་བརྒྱུད་ནས་ཇོན་བྱས་ཊྲའི་བྱེད་དེ་ཡོང་ཡོད་མ་རེད་བ། ད་མཐའ་སྡོམ་འདི་ང་རང་ཚོ་དངོས་གནས་དོན་ཚན་39་འདི་མི་མང་རྣམ་པ་ཚོ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡང་མེད་ན་འདི་ནུས་མེད་བཏང་དགོས་རེད། ཡང་མེད་ན་ད་འདི་གི་རྙོག་དྲ་འདི་ཡང་མེད་ན་ནི་འདི་བཞག་ཡའི་རྒྱུ་མཚན་འདི་རྐང་བཙུགས་ནས་སྤྱི་ཚོགས་འཁྲུག་ཡའི་ཆེད་དུ་ད་ཇུས་སྟོན་གྱི་ཡོད་པ་ཀུན་སློང་ཡིན་པ་ཡིན་ན་ཡང་ན་དེ་འདྲའི་ཡོང་སྲིད་ཀྱི་རེད། ག་རེ་ནས་ཡོང་སྲིད་ཀྱི་རེད་བ། ད་དེ་འདྲའི་བསམ་བློ་བཏང་ཡ་རེད་བ། གཞན་པ་འདི་བཞག་བཞག་པ་ཡིན་ན་མཐའ་དེ་མ་སྐྱོང་བ་ཡིན་ན། ཨ་ནི་གཉིས་པ་འདི་ད་ལྟ་ང་རང་ཚོ་གི་ད་ད་ལྟ་ཉེ་བའི་གི་འདི་ལ་སྤྱི་འཐུས་གྲོས་ཚོགས་འདི་ཚོགས་ཡོང་དུས་སྤྱི་ཟླ་9་པ་ནང་ལ་རོ། དེའི་གི་ཐོག་ལ་ཡིན་གཅིག་མིན་གཅིག་ད་ལྟ་ད་སྤྱི་བཏང་གི་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གསར་དུ་བསྐྱལ་བའི་བཀའ་མོལ་དཔེ་མ་སྲིད་ཀྱི་ཌིབ་དེ་འདྲའི་གནང་སོང་ར། དེ་གའི་ཐོག་ལ་ཨ་ནི་མི་མང་ཚང་མ་གི་ཐུགས་ཁུར་བཞེས་བྱས་ཨ་ནི་སོ་སོ་སྤྱི་འཐུས་ཚང་མ་ལ་ཡ་འདི་ཞུ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ཅིག་ག་རེ་ཡིན་ན་ད་འདི་འདྲ་འདི་བྱེད་ཐུབ་པ་ཡིན་ན། འོ་འདི་འདྲ་ཅིག་ཡིན། རྣམ་པ་ཚོ་ཨ་ནི་ད་ག་རང་ཡིན་ད། རྣམ་པ་ཚང་མ་ཐུགས་རྗེ་ཆེ། དེ་རིང་ཐད་གཏོང་འདི་ལ་ལྟ་མཁན་དཔེ་མི་སྲིད་མང་པོ་དང་500་མ་ཟིན་སོང་། དེ་དཔེ་མི་སྲིད་མང་པོ་རེད་ར། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཅིག་གི་བླ་ཆེན་ཁག་གི་གསུང་ཆོས་ཚོ་ནི་དམིགས་བསལ་རེད་ར། ལྟ་མཁན་ཡོད་པ་རེད་ར། དེ་མ་གཏོགས་ཆབ་སྲིད་ཐད་གཏོང་འདི་འདྲ་ལ་མི་500་ལྟ་ལས་དེ་ཞེ་པོ་ཅིག་རེད་ད། ད་ཡང་ཁ་ཤས་ཀྱིས་ཁ་ཤས་ཕར་ཚུར་སྤྱི་ཚོགས་དྲ་རྒྱ་ནས་གསལ་བསྒྲགས་བྱེད་ཀྱི་འདུག་སྐད་ད་ག་རྒྱུ་མ་ནས་ང་ཚོ་ལྟ་མཁན་ཞིག་རང་མི་འདུག་ལབ་མཁན་ཁྱབ་བསྒྲགས་བཏང་ནས་བརྩི་གི་འདུག་དེ་འདྲས་ད་ང་ཚོ་འདི་འདྲས་གལ་ཆེ་མེད་རོགས། སུ་ན་འགྲོ་འགྲོ་སུ་ག་ལ་ང་ནི་སུ་གང་ལབ་དགོས་རེད་མེད་ར། སོང་ཙང་རྣམ་པ་ཚང་མ་ལ་ཨ་ནི་ཅིག་གི་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་ད་སྤྱི་ཟླ་9་པ་ཕལ་ཆེར་ཆགས་ལ་ཉེ་བ་ཡིན་དུས་རྣམ་པ་ཚང་མ་གིས་མ་གཞི་ད་ང་སང་ཉིན་གནངས་ཉིན་ཡང་ང་ཚོ་དུས་ཚོད་ཡོད་ན་ཐད་གཏོང་སྒང་ལ་ཡོང་ཆོག་གི་རེད། ཡང་ང་ཚོ་འདི་སྒང་ལ་ཡང་སྐད་ཆ་དེ་འདྲ་བཤད་ཆོག་རེད་བ། ཁ་སང་ངས་མཐའ་མ་ད་དྲི་བ་ཁ་ཤས་ཅིག་ལ་ལན་ཕུལ་ཆོག་རེད་བ། བསོད་ནམས་ལགས། ཁ་སང་ངེད་ཀྱི་ངོ་དེབ་སྒང་ལ་དྲི་བ་ཡོད་ན་དྲིས་ནས་བཞག་ཟེར། ཁ་སང་ངས་ལབ་ཡ་ཁྱེད་རང་མཐོང་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་མི་མང་པོ་ཞིག་གིས་ད་དྲི་བ་མང་པོ་ཞེ་པོ་ཞིག་བཞག་ཡོད་ས་རེད། ངས་ཅིག་བལྟ་དགོས། ཁྱབ་བསྒྲགས་འདི་ཁ་སང་ངས་དེ་ནས་མར་བཏང་ཡོད་རེད། ད་ཡང་ཁྱབ་བསྒྲགས་དེ་མཐོང་ཡ་མེད་ཡོད་པ་ཆགས་འདི་ཤི། འདིར་དྲི་བ་མང་པོ་ཞེ་པོ་ཞིག་ད་ཡིན་ནའི་དྲི་བ། ཚེ་རིང་སྒྲོལ་མ་ལགས་ཀྱིས་ཡིག་ཆ་ཨང་33་དྲང་པོ་མིན་པ་ཚང་མས་མཁྱེན་གསལ་རེད། ཡིན་ཡང་ད་ལྟའི་དུས་ཚོད་དེའི་ནང་མི་ཚང་མ་མིག་གི་ཐོག་ནས་དུག་ཆུ་འཐུང་མཁན་རྐྱང་རྐྱང་རེད་ཟེར་གི། ད་དེ་མོ་རང་དགོངས་ཚུལ་རེད། དྲི་བ་མ་རེད་ར། དེ་གཅིག་བྱས། དེ་ནས་དྲི་བ་གཅིག Looking forward to see you all live and debate in good manner which are in computer. ད་དེ་དྲི་བ་མ་རེད་ར། དེ་ཡང་སྤེན་ཚེ་སོ་སོས་བཟོས་པ་དེ་དྲི་བ་མ་རེད་ར། དེ་ཁྱེད་ཚོ་རྒྱབ་ལ་ཁ་རྒྱག་པ་མང་པོ་འདུག་སྲིད་སྐྱོང་མཆོག་ཕེབས་དུས་ས་བརྒྱབ་སོང་བས་ཟེར། ད་དེ་ཁོ་རང་གི་དགོངས་ཚུལ་རེད་ར། ཨ་ནི་ཁོ་རང་ནི་པར་ཁོ་རང་མི་འདུག་ངོ་དེབ་ཚང་མ་སྒོ་རྒྱབ་རྒྱུ་མི་ཞིག་རེད་ཤག་འདི་ལོག་མ་ལོག་གལ་མི་འདུག་གཅིག་དེ་ཡ་ཁྱེད་རང་གིས་ད་ལྟའི་བཀའ་ཤག་གི་ལས་དོན་ཡག་ས་ནས་ག་རེ་མཐོང་གི་འདུག་ཟེར་དྲི་བ་ཞིག་ད་འདི་གཅིག་ཞུས་པ་ཡིན་ན་བསམ་སོང་ར། ངེད་ཀྱིས་ད་ལྟའི་བཀའ་ཤག་གི་ཁ་སང་སྔོན་མ་ངས་ཞུས་པ་ཡིན། སྤེན་པ་ཚེ་རིང་གིས་ཡར་སླེབས་ནས་ལས་ཀ་ཡག་པོ་གཅིག་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། ཁོ་རང་གི་འོས་བསྡུ་གི་ད་གསལ་བསྒྲགས་ལ་རང་ང་ཚོ་གི་འདི་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཡར་སླེབས་ན་བུད་མེད་བཀའ་བློན་གསུམ་བསྐོ་གི་ཡིན་ཟེར་ཁོ་རང་གིས་བཤད་ཡོད་རེད་ད། དེ་ཁོ་རང་གིས་བསྐོ་སོང་ཟེར་དེ་ངས་ག་དུས་ཡིན་ན་བསྟོད་ར་བཏང་གི་ཡོད་རེད། ཁོ་རང་གིས་བུད་མེད་བཀའ་བློན་གསུམ་མིང་འདོན་གནང་པ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་པ་འདི་ཁོ་རང་གིས་ལས་ཀ་ཡག་པོ་ཞེ་པོ་བྱས་ཡོད་རེད། དེ་མ་གཏོགས་གཞན་པ་ད་ལྟའི་ཆ་ལ་ཡ་ལས་དོན་ཡག་ག་འདི་བྱས་ཟེར་ན་ང་ལ་བསྟན་ཡས་གལ་མེད། ག་རེ་ཟེར་ན་ད་ལྟ་བར་དུ་སྤེན་པ་ཚེ་རིང་གིས་ད་ལོ་གཅིག་དང་ཕྱེད་ཀ་གཉིས་མ་ཟིན་ཅིག་ནང་ལོགས་ལ་ལས་ཀ་དམིགས་བསལ་བྱས་བཞག་པ་གལ་ཡོད་མ། ཁ་སང་ཁོ་རང་གིས་རྣམ་པ་ཚོ་བཅར་འདྲི་ཚོ་ད་ཚང་མ་ཁོ་རང་གིས་ད་ལྟ་བང་སྒྲིག་མ་ཚར་བསྡད་ཤག་ནང་ལོགས་ལས་བྱེད་བསྐོ་མ་ཚར་བསྡད་ཤག་མ་གཏོགས་ ངས་འདི་བྱིན་བྱིན་ལབ་ཡ་དེ་འདྲ་གང་ཡང་མི་འདུག་བ། ཁོ་རང་གིས་ལབ་ཡ་མི་འདུག་ང་ཡ་དེ་མཐོང་ཡ་མེད་རེད་བ། ཁོ་རང་མ་བྱས་ན་ངས་མཐོང་མ་རེད་བ། ཡ་འདི་གཅིག་རེད། ཨ་ནི་ཀ་དག་ཅན་གྱི་དྲི་བ་ཟེར་བ་མེ་ཏོག་བཀྲ་ཤིས་ལགས་སུ། དཔོན་གཞུང་གིས་བྱ་མི་སྒྲོག་པའི་སྲིད་བྱུས་དང་རྒྱ་ལུ་རྒྱལ་དར་ཁུར། གསུམ་བཅུའི་དུས་དྲན་སྐབས་སུ་རྒྱ་དམར་ལ་ངོ་རྒོལ་བྱས་པར་དགའ་སྡུག་ཡོད་དམ་ཟེར། ད་འདི་ད་སྤེན་པ་ཚེ་རིང་གིས་བྱ་མ་སྒྲོག་པའི་སྒོ་ང་ལེན་གྱི་སྲིད་བྱུས་དེ་ཟེར་གྱི་ཟེར། ད་བྱ་མ་སྒྲོག་པའི་སྒོ་ང་ལེན་སྲིད་བྱུས་དེ་སྤེན་པ་ཚེ་རིང་གི་སྲིད་བྱུས་ཡིན་ན། ད་ལྟ་བྱང་ཨ་རི་གི་མི་ཞིག་དང་ཁོ་གི་སྲིད་བྱུས་འདི་ངས་ཧ་གོ་མེད་ར། ཡིན་ནའི་གསུམ་བཅུའི་དུས་དྲན་སྐབས་སུ་ཡ་རྒྱ་གླུ་བཏང་བྱས་རྒྱལ་དར་འཁྱེར་བྱས་རྒྱ་དམར་ལ་ངོ་རྒོལ་བྱས་འདི་ང་ཚོའི་གི་ལས་འགན་རེད་ར། ད་བོད་ནང་བཞུགས་མཁན་ལ་ང་ཞུ་ཡས་གང་ཡང་མེད་དེ། བཙན་བྱོལ་ནང་ལ་སྐྱེས་པའི་བོད་པ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། ཁ་ཚ་right of birth ལབ་ཞིག་འདུག་སྐྱེས་བབ་ཀྱི་ལས་འགན་ཟེར་བོད་སྐད་ནང་ལ་བསྒྱུར་བ་འོན་ཏེ་ཆགས་ཀྱི་ཡོད་རེད་ད། བཙན་བྱོལ་ནང་ལ་སྐྱེས་མཁན་བོད་པ་བོད་མི་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། སྐྱེས་ཚར་བ་ནས་བཟུང་སྟེ་ང་ཚོ་ལས་འགན་གཅིག་ག་རེ་ཡོད་ཟེར་ན། རྒྱ་མི་ལ་ངོ་རྒོལ་རྒྱག་ཡས་དེ་ང་ཚོའི་ལས་འགན་དང་པོ་དེ་རེད་ད། རྒྱ་མི་ལ་ངོ་རྒོལ་མ་རྒྱག་པ་ང་ཚོ་དངོས་གནས་ང་ཚོ་བོད་ལ་སྐྱེ་དགོས་ར། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་ལ་ང་ཚོ་སྐྱེ་དགོས། ཡིན་ན་སྟབས་མ་ལེགས་ང་ཚོ་རྒྱ་གར་ནང་སྐྱེས་རེད་བ་ད། དེ་སུས་བཟོས་པ་དེ་རྒྱ་མིས་བཟོས་རེད་ད། སོང་ཙང་ང་ཚོ་རྒྱ་གར་ནང་ལ་རྒྱ་གར་དང་བལ་ཡུལ་འབྲུག་ད་དེ་བ་ག་བ་སྐྱེས་པ་ཡིན་ན་སྐྱེས་ཚར་བའི་སྐྱེས་པ་ཚུན་ཆད་ནས་ང་ཚོ་ལ་ཐོག་མའི་ལས་འགན་གཅིག་ག་རེ་རེད་ཞུས་པ་ཡིན་ན། བོད་ཀྱི་རྒྱལ་དར་འཁྱེར་བྱས་རྒྱ་མི་ལ་ངོ་རྒོལ་རྒྱག་དེ་ང་ཚོའི་ལས་འགན་རེད་ད། དེ་དགའ་བ་དང་མ་དགའ་བ་བཤད་ས་བ་ཡོད་མ་རེད། དགའ་བ་མཐོང་མཁན་ན་དགའ་བ་མཐོང་རོགས་བྱེད། དེ་ང་རང་གི་ལྟ་ཚུལ་འདི་ཡིན། བྱེད་གཅིག་བྱས། ད་ལྟའི་སྐབས་བོད་རྒྱ་མིའི་ཆ་ཤས་ཡིན་པ་ཁས་ལེན་མཁན་བོད་པ་སུ་འདྲ་ཞིག་ཡིན་ཀྱང་བོད་པའི་སྲིད་སྐྱོང་འོས་བབ་མེད་རེད་དྲན་བཞིན་ཡོད། དེ་འདྲ་ཡིན་དུས་དེའི་སྐོར་དགོངས་ཚུལ་ཞུ་ཡིན། ད་བདེན་པ་རང་རེད་དེ། ད་ལྟའི་དུས་སུ་བོད་རྒྱ་མིའི་ཆ་ཤས་ཡིན་པ་ཡིན་ལབ་ན་རེད། མ་འོངས་པ་ལ་བོད་རྒྱ་མིའི་ཆ་ཤས་ལ་སུས་ལབ་པ་ཡིན་ན་དེ་སྲིད་སྐྱོང་རྐུབ་བཀྱག་སྒང་ལ་དེའི་ཐོབ་ཐང་དེ་རྩ་བ་ཉིད་ནས་ཡོད་མ་རེད། ད་བཟང་སྤྱོད་ཀྱི་ཐོག་ནས་ཞུ་གི་ཡོད་ད་ཡིན་རེད་བ། ད་ཁྲིམས་ཀྱི་ཐོག་ནས་ཁོ་གནས་ཚུལ་ཁག་ཁག་ཅིག་བཟང་སྤྱོད་ཀྱི་ཐོག་ནས་ད་ག་རང་རེད་ཞུ་ཡས་གཅིག་དང་། སྤེན་པ་ཚེ་རིང་སྲིད་སྐྱོང་ལས་གནས་དབྱུང་གཏོང་རྒྱུའི་སྐོར་གྱི་ལས་འཆར་ནང་གསུང་རོགས། ད་དེ་ཚོ་ཡོངས་གྲགས་བཤད་སྐད་ཆ་དེ་འདྲ་ཁྱད་མ་རེད་རོ། དེ་གཅིག་བྱས། ཨ་ནི་དེ་ནས་ཡིག་ཆ་ཨང་39་པ་དེ་དགའ་ལྡན་ཕོ་བྲང་ཚང་ལ་འབྲེལ་བ་ཡོད་རེད་དོ། སུ་གང་གིས་ད་དེ་གསལ་བོ་མི་འདུག་ད་འབྲེལ་བ་ཡོད་རེད་པས་སོ་ཞིག་ལབ་ཀྱི་ཡོད་ས་ལབ་ཡ་འགྲོ་དེ་ར་སོང་ཙང་དེ་ཡིག་ཆ་ཨང་339་པ་དེ་དགའ་ལྡན་ཕོ་བྲང་ལ་འབྲེལ་བ་གང་ཡང་ཡོད་མ་རེད་བསམ་གྱི། ག་ཟེར་ན་ཡིག་ཆ་ཨང་339་པ་བཞག་མཁན་དེ་ག་རེ་ཟེར་ན་སྤྱི་འཐུས་བཞག་རྒྱུ་ར་སོང་ཙང་དེ་འབྲེལ་བ་གང་ཡང་ཡོད་པ། ད་ཡིན་ན་མི་གསུམ་དེ་ཡར་འཛུལ་ཡོད་ཟེར་དེ་དགའ་ལྡན་ཕོ་བྲང་ཚང་ལ་འབྲེལ་བ་ཡོད་རེད་ཟེར་ན་དེ་ང་ཧ་མ་གོ་ཟེར་ལབ་ཡིན་རོ་ཡ། ཅི་ཞེ་ན་ཡང་ཁོང་ཚོ་ལ་ཡར་འཛུལ་དགོས་རེད་ལབ་མཁན་དགའ་ལྡན་ཕོ་བྲང་ནང་ལོགས་ལ་ལས་ཀ་བྱེད་མཁན་དེ་འདྲ་ཡང་རྐུན་མ་ལ་རྒྱབ་བྱས་ཁྱེད་ཚོ་ཡར་འཛུལ་གོང་ས་མཆོག་ལ་ང་ཚོ་གི་སྙན་སེང་ཞུ་ཆོག་གི་རེད་ཟེར་དེ་འདྲ་ཁོང་ཚོ་ལ་རྩ་ར་པར་མཁན་དེ་ཡོད་ཆོག་པ་རེད། ད་དེ་ང་ཧ་གོ་མེད། དྲང་པོ་ཞིག་འདི་གཅིག་རེད། དྲི་བ་དེ་ཕལ་ཆེར་དང་པོ་ཉིད་ད་དྲི་བ་ཡིན་ན་དྲིས་ལན་དེ་ད་ག་རང་ཡིན་ས་རེད། ཨ་ནི་ངེད་ཀྱིས་ཁ་སང་དཔྱ་ཁྲལ་ལག་དེབ་སྤར་ཡའི་སྐོར་ལ་མོས་མཐུན་ཡོད་དམ་མེད་ཟེར་ནས་དྲི་བ་ཅིག་བཏང་ཡོད་ར། འདི་སྒང་ལ་ད་ལྟ་ཆུ་ཚོད་20་མ་ཡོད་འགྲོ་མི་འདུག་སྟེ་མི་500་མ་ཟིན་ཅིག་གིས་བསམ་ཚུལ་བྲིས་ཤག་འོ་འདི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཅེས་ལབ་ཡ་ཡིན་ར། འོ་འདི་ད་ག་རང་རེད་ཤག་ཐུགས་རྗེ་ཆེ་གནང་། ང་ཚོ་རྗེས་མ་ལ་མཇལ་ཡོང་ར། ལགས་སོ་ལགས་སོ། བསོད་ནམས་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཨ་ནི་ང་ཚོ་གཟིགས་མཁན་ཚང་མ་ད་400་ཚར་འདུག 420་ཞིག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཏོག་ཙམ་ཅིག་ག་ལབ་ད་དེ་འདྲའི་ཅིག་དུས་ཚོད་མང་པོ་ཅིག་ཟ་སོང་ཨ། དེ་བར་དུ་ལ་ཚེ་ལམ་ལ་དགོངས་དག་ད་བྱོན་བྱེད་ཐུབ་མ་སོང་ཨ། ཨ་ནི་གལ་མི་འདུག་ད་རྗེས་ལ་ཡང་ང་ཚོ་ལྷོད་ལྷོད་བྱས་ནས་དེ་བྱས་ན་འགྲིག་གི་རེད་བ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།